ད་ད་གིན་ངོ་སྤྲོད་ཨ་ནི་མདོར་ཙམ་ཞུས་པ་ནང་བཞིན་བྱས་ནས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་ད་མདོ་སྔགས་ཀྱི་ཆོས་ཀྱི་འཁོར་ལོ་ད་གིན་དེ་འདྲ་དེ་འདྲ་བསྐོར་ཡོད་རེད་ཅེས་ནས་ཞུས་ཚར་བ་རེད་བ། ད་དེའི་ནང་ནས་དང་པོ་དེ་ད་གལ་ཆེན་པོ་ཞེ་པོ་ཆགས་པ་ཡིན་པ་རེད། དང་པོ་དེ་ཨ་ནི་ཡུལ་ཁྱད་པར་ཅན་ཨ་ནི་རྒྱ་གར་འཕགས་པའི་ཡུལ། གནས་ཁྱད་པར་ཅན་ཨ་ནི་ཝཱ་ར་ཎ་སི་ས་ར་ནཱ་ཐ་ཟེར་བྱས་ནས་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཡང་ན་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་ཟེར་གྱི་འདུག་བ། དེ་བྱས་ས་ར་ནཱ་ཐ། ད་དེ་ལ་ཡང་སྟོན་པ་ཕུན་སུམ་ཚོགས་པ་བདག་ཅག་གི་སྟོན་པ་བྱས། དེ་ནས་འཁོར་ཕུན་སུམ་ཚོགས་པ་འཁོར་ལྔ་སྡེ་བཟང་པོ་ཀུན་ཤེས་ཀོ་ཀོ་དེ་ན་ལ་སོགས་པའི་ལྔ་སྡེ་བཟང་པོ་བྱས། དེ་ལ་གསུང་ཡག་གི་ཆོས་དེ་བདེན་པ་བཞི་གི་ཆོས་བྱས་ནས་འདི་བྱས། ད་འདི་ད་ལྟ་དྲན་གསོ་དང་འབྲེལ་ནས་ཅིག་ཞུས། ད་དེ་ནས་ད་དེའི་ནང་གི་ཆོས་ཀྱི་གཙོ་བོ་འདྲ་པོ་དེ་བདེན་པ་བཞི་གི་ཆོས་དེ་ཆགས་བསྡད་ཡོད་རེད། ད་ང་ཚོ་བསམ་བློ་བཏང་སྟངས་དེ་དེ་འདྲ་འདུག་བ། བསམ་བློ་གཅིག་བཏང་ཡོང་དུས་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་བདེན་བཞིའི་ཆོས་གསུངས་རེད་ལབ་ནས་ཁོ་བསམ་བློ་ཞིབ་ཕྲ་མ་བཏང་ན། ཨ་ལས་བདེན་བཞིའི་ཆོས་ཅིག་གསུངས་རེད་པས། ད་གསུངས་རེད་ཟེར་འདི་འདྲ་འདྲ་རེད་ཟེར་ལབ་ན་ད་ག་རང་རེད་བ། ད་ཡང་བསམ་བློ་ཏོག་ཙམ་ནག་པོ་རེ་ཅིག་བཏང་གི་ཡིན་པ་ཡིན་ན། དཔེར་ན། འཛམ་བུ་གླིང་འདི་ནང་ལ་སྟོན་པ་ཆོས་གསུང་མཁན་དང་ད་ག་ད་ཨ་ལས་དང་པོ་གོ་བདེ་པོ་བཤད་ན་འཛམ་གླིང་འདི་ནང་ལ་དཔེ་ཤེས་ཡོན་ཅན་ཞེ་པོ་འདི་འདྲས་ཕེབས་ཡོད་རེད་བ། ད་ཤེས་ཡོན་ཅན་ནང་ནས་ཀྱང་དངོས་གནས་དྲང་གནས་ཀྱི་རྦད་ཁོ་རང་མི་མང་པོ་གིས་ཨ་ནི་གུས་བཀུར་ཞུ་སའི་ལམ་སྟོན་པ་ཆེན་པོ་སྟོན་པ་འདྲ་མི་འདྲ་མང་པོ་ཕེབས་ཡོད་རེད་བ། དེ་ཡིན་དུས་ང་ཚོ་ཡིན་ན་ཡང་བདག་ཅག་གི་སྟོན་པ་ཟེར་དུས་ད་ག་ཟེ་དགེ་སློང་ཅིག་ཕེབས་པ་སོགས་ཅིག་མ་ཡིན་པ་བྱས། འཛམ་བུ་གླིང་འདི་ནང་ལ་ནང་པ་སངས་རྒྱས་པའི་ཆོས་ཚུལ་སྟོན་མཁན་གྱི་སྟོན་པ་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་ཕེབས་ཡོད་པ་ཅིག་གིས་དང་པོ་ངོས་ལེན་བྱེད་དགོས་འདུག་དེ་བྱུང་བ་ཡིན་ན་ཨ་ནི་བདག་ཅག་གི་སྟོན་པ་དེ་ཨ་ལས་དང་པོ་ཆོས་པ་ཡིན་མིན་སྐད་ཆ་མེད་པ་བྱས། མི་དཔེ་ཤེས་ཡོན་ཅན་དང་རྣམ་དཔྱོད་ཅན་དང་གང་འཚམ་གྱི་ད་ལམ་སྟོན་པ་ཅིག་ཡིན་པ་ཅིག་ངོས་ལེན་ཅིག་ཐུབ་དགོས་རེད་བ། དེ་གཅིག་བྱས། ད་གནད་འགག་གཉིས་པ་ངས་ག་རེ་མཐོང་ལབ་དུས། བདག་ཅག་གི་སྟོན་པ་འདི་འདྲའི་ཅིག་ཡིན་པ་ཡིན་དུས་ང་ཚོ་མ་སོང་ན་སོ་སོ་སོ་ལ་ཀོན་སེབ་ཟེར་གི་རེད་བ། དབྱིན་ཇིའི་སྐད་ནང་ལ་ད་ག་འདྲ། སོ་སོ་གི་འཛམ་གླིང་འདི་ན་སླེབས་ནས་ངས་ལམ་སྟོན་འདི་འདྲ་ཅིག་བྱས་ཡོད་ཟེར་ནས་སོ་སོའི་ལྟ་གྲུབ་འདྲ་པོ་ཅིག་སོ་སོ་ཞིག་སྟོན་ཡ་ཅིག་ཡོད་རེད་བ། བྱས་ཙང་ངས་ག་རེ་དྲན་གི་ལབ་ན་བདག་ཅག་གི་སྟོན་པ་དེ་འཛམ་བུ་གླིང་ལ་ཕེབས་ནས་སྟོན་པ་གཞན་དག་གིས་བསམ་བློ་འཁོར་མ་ཐུབ་པ་ཅིག་དང་གསུང་མ་ཐུབ་ཡ་ཅིག་གིས་ཁོ་རང་རང་གི་རྣམ་དཔྱོད་ཀྱི་རྩལ་གྱི་སྟེང་ནས་རང་རང་སོ་སོའི་ལྟ་གྲུབ་བརྟན་པོ་ཞེ་པོ་ཅིག་དཔེ་ཁ་ཕ་གི་གཞི་རྟེན་ཤེས་རབ་ལ་བཅོལ་ནས་ཨ་ནི་ཅིག་གསུངས་རེད་བསམ་པ་ད་གསུངས་ཡིན་པ་ཅིག་དེ་ང་ཚོ་ངོ་འཕྲོད་དགོས་འདུག་དེ་འདྲ་ཡིན་པ་ཡིན་ཙང་བདེན་པ་བཞི་གི་ཆོས་ཟེར་དུས་བདེན་པ་བཞི་དེ་འདི་རེད་ཟེར་དེ་ཙམ་མ་ཡིན་པ་བྱས། བདེན་བཞི་དེ་གི་ཆོས་དེ་བཅོམ་ལྡན་འདས་ཀྱིས་གསུངས་ཡོང་དུས་ཤེས་རབ་ཅིག་ལ་བརྟེན་ནས་གསུངས་པ་དང་། གསུང་ས་གི་གདུལ་བྱ་དེ་ལ་ཡང་བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་ནས་གསུངས་པ་དང་། དེ་འདྲའི་གི་གསུང་ཡག་གི་ཆོས་དེ་ལ་ཡང་ཐོས་པ་དང་བསམ་པའི་ཐོག་ནས་བསམ་བློ་འདྲ་ཅིག་བཏང་ཡིན་ན། སློབ་སྦྱོང་འདྲ་ཅིག་བྱེད་ཀྱི་ཡིན་ན་ཞེ་པོ་ཅིག་བྱེད་རྒྱུ་ཡོད་པ་ཅིག་འཇུག་སྒོ་ཡོད་པ་ཅིག་ད་གང་ལྟར་དེའི་ལྟ་གྲུབ་ཅིག་ཡོད་རེད་བ། དེ་ལ་འཇུག་སྒོ་ཡོད་པ་ཅིག་ད་དེ་གནད་འགག་འདུག་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། བཅོམ་ལྡན་འདས་ཀྱིས་བདེན་པ་བཞི་གི་ཆོས་དེ་མར་གསུངས་ཡོང་དུས། ཕྱོགས་གཅིག་ནས་བཅོམ་ལྡན་འདས་ཁོ་རང་གདུལ་བྱ་ལ་ཡ་བྱམས་པ་དང་སྙིང་རྗེ་གི་བརྩེ་བ་ཞེ་པོ་ཅིག་ཡོད་པ་བྱས། ཡང་བྱམས་བརྩེ་ཡོད་ལབ་པ་ཡིན་པ་ལ་དེ་ང་རང་ཚོ་མ་སོང་ན་blank faith ལབ་པ་ནང་བཞིན་blank compassion དེ་འདྲ་མ་ཡིན་པ་བྱས། ཕོ་གཅིག་གི་based on intelligence ཕ་གི་ཤེས་རབ་ཅིག་ལ་བརྟེན་པའི་བྱམས་བརྩེ་ཅིག་བྱས། ད་ཤེས་རབ་ལ་བརྟེན་པའི་བྱམས་བརྩེ་ཡིན་ཙང་བྱམས་བརྩེ་གི་ཐོག་ནས་སེམས་ཅན་ལ་ཕན་ཐོགས་ཡག་གི་བསམ་བློ་ཡོད་པ། ད་ག་འདྲས་ཐོགས་དགོས་རེད་ཟེར་ཏེ་ཕན་བཏགས་ཡག་གི་ཐབས་ལམ་སྒང་ལ་སླེབས་ཡོང་དུས་རྣམ་དཔྱོད་ཅན་གྱི་ཐབས་ཅིག་སྟོན་ཡོད་པ། དེ་འདྲ་ཅིག་དང་པོ་ངོས་ལེན་བྱས། ད་རྣམ་དཔྱོད་ཅན་གྱི་ཐོག་ནས་རྣམ་དཔྱོད་ཀྱི་ཐོག་ནས་ཐབས་དེ་མར་ཅིག་བསྟན་ཡོང་དུས་བསྟན་ཡག་དེ་ནང་ལ་དང་པོ་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་ཡོད་རེད་ད་ཟེར་ཡོང་དུས་མང་པོ་ཡོད་པའི་ནང་ནས་གཅིག་དང་པོ་ཐོན་ཡོང་གི་ཡོད་རེད་བ། རེད་བ། ད་བདེན་བཞི་གསུངས་ཡོད་རེད་ལ་ད་བདེན་བཞི་ག་རེ་ཟེར་ཏེ་ཨ་ནི་མིའི་སེམས་ཁམས་ཀྱི་འགྲོ་སྟངས་དང་མིའི་ཨ་ནི་བས་ད་ཅིག་གི་འདོད་པ་ནང་བཞིན་གྱི་འདོད་པ་འགྲུབ་ཡག་གི་ཐབས་ལམ་ཅིག་ཡིན་པ་ཅིག་མིའི་བསམ་བློ་ནང་ལ་མ་འཁོར་ཡ་གཅིག་དང་འདོད་པ་མེད་མཁན་གཅིག་བཅོམ་ལྡན་འདས་ཀྱིས་ཁོ་རང་གི་གསར་པ་བཟོས་ནས་རིག་པ་བཏང་ནས་ཅིག་ཡོད་རེད་པ། ད་ཚན་རིག་པ་ཡིན་པ་ཡིན་ན་མི་ལ་ཕན་གྱི་ཡོད་མེད་སྐད་ཆ་མ་རེད། སོ་སོ་གི་ཅིག་རྣམ་དཔྱོད་ཀྱི་ཐོག་ནས་ང་འདི་ཤེས་སོང་ཤེས་བྱ་རེ་རེ་རེ་བཤད་ཡོང་དུས་ཅིག་སྟོན་ཡ་ཅིག་ཡོད་རེད་པ། སྟོན་པའི་དེ་ཡང་དེ་འདྲ་རང་མ་ཡིན་པ་ཅིག་ཡིན་རྒྱུ་ཤེས་རབ་ཀྱི་སྟེང་ནས་རྣམ་དཔྱོད་བེད་སྤྱོད་བཏང་ནས་གསུངས་པ་ཡིན་པ་ལ་གསུང་ཡ་དེ་དགོས་པ་སྒྲུབ་ཡ་ཡོད་པ་ཅིག་ཕ་གི་སྤྱི་ཚོགས་ལ་ཕན་ཐོགས་ཡོད་བསྡད་པ་ཅིག་དེ་འདྲ་ཅིག་བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། ང་ཚོ་མིའི་བསམ་བློ་ད་མི་ཟེར་དགོས་མ་རེད། སྤྱིར་སེམས་ལྡན་སེམས་དང་ལྡན་པའི་སྐྱེས་བུ་ཅིག་ཡིན་ཚར་དུས། ཁོ་སེམས་ནང་ལོགས་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་ཅིག་རང་གི་ངང་གིས་ཡོད་རེད་པ། ཐ་ན་འབུ་སྲིན་ཚུན་ཆད་ལ་བསམ་བློ་དེ་ཡོད་རེད་པ། ལྷག་པར་དུ་འགྲོ་བ་མི་ཟེར་དུས་ཙམ་པ། དཔེར་ན་ང་ཚོ་ཚན་རིག་ཐོག་ནས་སྐད་ཆ་བཤད་ཡོང་དུས། ཅིག་གི་ཀླད་པ་ཡིན་པ་ཡིན་ན་ཡང་ཏོག་ཙམ་མི་འདྲ་བ་ཅིག་དེ་དང་མཉམ་དུ་བསམ་བློ་གཏོང་ཡག་གི་བློ་གྲོས་ཨིན་ཊེ་ལི་ཇེན་གྱི་ནུས་པ་དེ། དུད་འགྲོ་ལ་སོགས་པ་སེམས་ཅན་གཞན་དག་དང་བསྡུར་ན་ཧ་ལས་ཅིག་གི་མང་པོ་ཅིག་ཡོད་རེད་བ། དེ་ཡིན་དུས་བསམ་བློ་ནང་ལོགས་ལ་དཔེ་ང་ཚོ་འགྲོ་བ་མིའི་གི་བསམ་བློ་ནང་ལོགས་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་ཤུགས་དྲག་ཡོད་པ་མ་ཟད། བདེ་བ་སྒྲུབ་པའི་སྒྲུབ་ཐབས་ཀྱི་ཐོག་ལ་ཡང་དཔེ་ཞེ་པོ་ཅིག་བསམ་བློ་བཏང་ཐུབ་མཁན། སྡུག་བསྔལ་སེལ་ཡག་གི་སེལ་ཐབས་ཀྱི་ཐོག་ལ་བསམ་བློ་མང་པོ་བཏང་ཐུབ་མཁན། རེད་བ། ད་བསམ་བློ་བཏང་ནས་བདེ་བ་སྒྲུབ་པའི་ཐབས་ངོ་མ་རག་གི་ཡོད་དང་རག་གི་མེད་དེ་གནས་ཚུལ་ལོགས་ཀ། སྡུག་བསྔལ་སེལ་ཡག་གི་ཐབས་ངོ་མ་ཅིག་རག་གི་རེད་རག་གི་མ་རེད་དེ་གནས་ཚུལ་ལོགས་ཀ། ཡིན་ན་ཡང་བསམ་བློ་དེ་ཞེ་པོ་ཅིག་གི་བཏང་ཡག་གི་ནུས་པ་ཡོད་མཁན་ཅིག་དེ་ཅིག་འདུག་བ། ལྷག་པར་དུ་ང་རང་ཚོ་ཆོས་ཚིག་བེད་སྤྱོད་བཏང་ན་རྟོག་པ་ལབ་ཡ་དེ་རྣམ་རྟོག་ལབ་ཡ་དེ། ཕལ་ཆེར་དུད་འགྲོ་དེ་ཚོ་རྣམ་རྟོག་ཞེ་དྲག་མེད་མཁན་འདྲ་ཅིག་འདུག་བ། དུད་འགྲོ་རིགས་དེ་ཚོ། ཁོ་ཟ་ཡ་དེ་ཟ་བཏུང་ཡ་བཏུང་ཉལ་རྩ་ར་བྱས་ནི་འདུག་བྱས་ནས་འདུག་སྟེ། ང་ཚོ་མི་དེ་ལ་དཔེ་རྣམ་རྟོག་མང་པོ་བསམ་བློ་གཏོང་ཡ་གི་ནུས་པ་ཞེ་པོ་ཅིག་ཡོད་པ་ནང་བཞིན་འཁོར་ཡ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་འགྲོ་བ་མི་ལ་སྤྱིར་སེམས་ཅན་སྤྱི་ཡོངས་ལ་ཡོད་པའི་ལུས་ཀྱི་སྡུག་བསྔལ་དེ་གས་དེ་ཡོད་པ་བྱས། དེའི་སྒང་ལ་དམིགས་བསལ་གྱི་སེམས་ཀྱི་ནང་ལ་རྣམ་རྟོག་མང་བའི་རྐྱེན་གྱིས་འདོད་པ་ཚ་བོ། ཇི་ཙམ་གྱིས་འདོད་པ་ཆེ་བའི་ཚུལ་གྱིས་འདོད་པ་དེ་མ་འགྲུབ་དུས་ཙམ་པ་ཨ་ནི་དཀའ་ངལ་འཕྲད་ཡ། སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་དཀའ་ངལ་མང་པོ་ཅིག་ག་འདྲས་སླེབས་ཀྱི་འདུག་ལབ་ན། ཨ་ནི་རང་གི་འདོད་པའི་དོན་མ་འགྲུབ་ནས། ཡིད་ཀྱི་པའི་འདོད་པའི་མ་འགྲུབ་ནས། སྤྱིར་བཏང་དཔེ་ཆ་ནང་ལ་འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ་དེ་འདྲ་གསུང་གི་ཡོད་དེ་དངོས་གནས་དྲང་གནས་རེད། བྱས་འདི་ཡིན་དུས་འདི་ང་རང་ཚོ་འགྲོ་བ་མི་སྤྱིའི་གི་སྒང་ནས་སྐད་ཆ་བཤད་པ་ཡིན་ན། གང་ལྟར་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་དེ་ང་རང་ཚོ་ཡོད་པ་རེད། དེ་ཡིན་དུས་དེ་སེལ་ཡག་གི་བསམ་བློ་འཁོར་གྱི་ཡོད་རེད་ལ་ཐབས་ཤེས་ཅིག་དགོས་ཀྱི་ཡོད་རེད། ད་ཡང་ང་རང་ཚོ་སེམས་ནང་ལ་བདེ་སྐྱིད་དོན་གཉེར་གྱི་བློ་དེ་ཞེ་པོ་ཡོད་རེད་ད། རེད་བ། བདེ་སྐྱིད་དོན་གཉེར་གྱི་བློ་ཡོད་རེད། བདེ་སྐྱིད་དེ་ལ་ཡང་ལུས་ཀྱི་བདེ་སྐྱིད་སེམས་ཀྱི་བདེ་སྐྱིད་འཕྲལ་གྱི་བདེ་སྐྱིད་ཕུགས་ཀྱི་བདེ་སྐྱིད་གནས་སྐབས་མཐར་ཐུག་ཞེ་པོ་ཡོད་རེད། ཡང་བདེ་སྐྱིད་དེ་སྒྲུབ་པའི་ཐབས་ལ་ཡང་འབད་བརྩོན་ཞེ་པོ་བསྟེན་དགོས་རེད། ད་ལྟ་བར་དུ་སྐྱེ་བ་འབུམ་ཕྲག་མང་པོ་ནས་ད་ལྟ་བར་དུ་འབད་བརྩོན་བསྟེན་པ་རེད། དཔེར་ན་ཆ་བཞག་ན་སྤྱོད་འཇུག་ནང་ལ། ཡིད་ཁྱོད་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོས་དེ་ལྟ་བུའི། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་བསྒྲུབས། སྐྱེ་བ་འབུམ་ཕྲག་མང་པོ་ནས་ང་བདེ་སྐྱིད་བྱུང་ན་བསམ་ནས་བསམ་བློ་བཏང་ནས་དཀའ་ལས་བརྒྱབ་ནས་འབད་བརྩོན་བསྟེན་པ་རེད་དེ། དགོས་པའི་བདེ་སྐྱིད་དེ་འཕྲལ་སེལ་གྱི་བདེ་སྐྱིད་དེ་ཡོད་རེད་དེ། དངོས་གནས་སྡུག་བསྔལ་མེད་པའི་བདེ་སྐྱིད་དེ་མེད་པ་བྱས། བདེ་སྐྱིད་དོན་དུ་གཉེར་ནས་རག་ཡག་དེ་སྡུག་བསྔལ་རྐྱང་རྐྱང་རག་བསྡད་ཅིག་དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་འདི་གནས་ཚུལ་ཆ་ཚང་ཞིབ་འཇུག་གནང་འདུག་ད་ངས་བལྟས་ན། བཅོམ་ལྡན་འདས་ཀྱིས་འགྲོ་བ་མིའི་གི་སེམས་ཁམས་ཀྱི་གནས་སྟངས་ག་འདྲ་ཡིན་པ། སེམས་ཀྱི་ངོ་བོ། སེམས་ཀྱི་བྱེད་ལས། སེམས་ཀྱི་དབྱེ་བ་ཆ་ཚང་ཅིག་མཁྱེན་པ་གནང་། དེའི་སྒང་ལ་སེམས་ཀྱི་བསམ་བློ་ག་འདྲ་ག་འདྲ་བཏང་གི་ཡོད་མེད་ཀྱི་གནས་ཚུལ་དེ་ཡང་མཁྱེན་པ་གནང་། དེ་འདྲ་ཅིག་གི་སྒང་ནས་ཨོ་ད་འགྲོ་བ་མི་ལ་ཡ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་དེ། བདེ་སྐྱིད་སྒྲུབ་ཤེས་ཀྱི་མི་འདུག་སྡུག་བསྔལ་སེལ་ཐུབ་ཀྱི་མི་འདུག་དེའི་རྩ་བ་དེ་དེ་འདྲ་ཅིག་སྒང་ལ་ཐུག་གི་འདུག་ཟེར་ནས་ཞིབ་འཇུག་བྱས་ནས་སྡུག་བསྔལ་གྱི་རྩ་བ་གང་ཡིན་པ། བདེ་སྐྱིད་ཀྱི་རྩ་བ་གང་ཡིན་པ་ཆ་ཚང་ཅིག་རང་གིས་པས་མཁྱེན། མཁྱེན་པས་མ་ཟད་ཉམས་སུ་བླངས། ཉམས་སུ་བླངས་ནས་ཉམས་མྱོང་སྐྱེས། ཉམས་མྱོང་སྐྱེས་ནས་གཞི་ནས་ད་དེ་འདྲའི་ཐབས་དེ་འགྲོ་བ་རྣམས་ལ་བསྟེན་ཐུབ་པ་ཡིན་ན། ང་རང་ལ་ཐབས་འདི་གིས་འདི་ག་འདྲ་པོ་ཅིག་ཕན་ན་འགྲོ་བ་རྣམས་ལ་ངེས་པར་དུ་ཕན་གྱི་རེད་བྱས་ནས། རང་གི་ཉམས་མྱོང་འདི་དཔེ་ལ་འཁྱེར་བྱས་ཨ་ནི་གནང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་བཅོམ་ལྡན་འདས་ཀྱིས་འོ་ད་ཁྱེད་རང་ཚོ་བསམ་བློ་ནང་ལ་བདེ་བ་འདོད་པའི་སྡུག་བསྔལ་མི་འདོད་པའི་བསམ་བློ་ཅིག་ཁྱེད་རང་ཚོ་ལ་འདུག་བ། སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་པ་ཡིན་ན། སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་པ་ནང་བཞིན་སྡུག་བསྔལ་ངོ་འཕྲོད་ཡག་དང་སྡུག་བསྔལ་དེ་ག་ནས་ཡོང་གི་ཡོད་མེད་གནས་ཚུལ་དེ་ཤེས་ཡག་གི་དོན་དག་ལ་ཁྱེད་རང་ཚོ་བདེན་པ་བཞི་གི་ནང་ནས་བདེན་པ་དང་པོ་གཉིས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་མགོ་ཚོས་དགོས་རེད། ཨ་ནི་སྡུག་བསྔལ་བདེན་པ་ཟེར་ན་དེ་འདྲ་རེད། ཀུན་འབྱུང་བདེན་པ་ཟེར་ན་དེ་འདྲ་རེད་ཟེར་ནས་ཨ་ནི་མར་ངོ་སྤྲོད་ཅིག་གནང་། ད་ཁྱེད་རང་ཚོ་བསམ་བློ་ནང་ལ་བདེ་བ་ཅིག་བྱུང་ན་བསམ་པའི་བསམ་བློ་ཞིག་འདུག་བ། ཁྱེད་རང་ཚོ་བདེ་སྐྱིད་འདོད་ཀྱི་འདུག་ན་ཨ་ནི་བདེ་སྐྱིད་སྒྲུབ་པའི་ཐབས་ལམ་དེ་དེ་འདྲ་རེད། ཨ་ལས་ངེད་ལ་བདེ་སྐྱིད་ཟེར་ན་དེ་འདྲ་ཅིག་ལ་ཟེར་གྱི་རེད། འོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འགོག་བདེན་དེ་བདེ་སྐྱིད་ངོ་མ་དེ་ངོ་སྤྲོད་བྱས། མྱང་འདས་ཆོས་མྱང་འདས་འགོག་བདེན་དེ་བྱས། ད་བདེ་སྐྱིད་ངོ་མ་འདི་ཡིན་པའི་རྒྱུ་མཚན་ཆ་ཚང་མར་བཀོད་ནས་ར་འཕྲོད་ཚར་དུས་བདེ་སྐྱིད་དེ་སྒྲུབ་པའི་ཐབས་ག་རེ་རེད་ཟེར་དུས་དེ་ནི་ཐབས་ལམ་གྱི་བདེན་པ་ཟེར་ནས་དེ་ནི་བདེན་པ་ཕྱི་མ་གཉིས་དེ་འདུག་སེ་མར་གསུངས་ནས། བཅོམ་ལྡན་འདས་ཀྱིས་གསུང་དུས་ཙམ་པ་ད་འདུག་སེ་གསུངས་པ་རེད་བ། ཀུན་ཤེས་ཀོ་ཀོ་དེ་ནི་ལ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ད་འདུག་སེ་མར་གསུངས་ཡོང་གི་རེད་བ། ད་མར་གསུངས་ཡོང་དུས་ཙམ་པ་དེའི་གནད་འགག་འདྲ་པོ་དེ་ཚོ་བྲལ་ཏེ། སྐབས་དེ་དུས་གདུལ་བྱ་དེ་དབང་རྣོན་ཞེ་པོ་ཡིན་ཙང་ར་འཕྲོད་འགྲོ་གི་ཡོད་རེད་བ། ད་ཕྱིས་སུ་གདུལ་བྱ་དེ་ཚོ་ཤེས་ཀྱི་མེད་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཐོགས་མེད་དེ་ཚོ་གིས་དེ་ནས་པའི་བདེན་བཞི་ལ་འགྲེལ་བཤད་མར་བརྒྱབ་ནས་བདེན་བཞི་གི་འགྲེལ་བཤད་དེ་ཚོ་མར་ཞིབ་པོ་ཞིག་མར་བརྒྱབ་ཡོང་དུས་ང་ཚོ་མི་ཚོ་གིས་གོ་བརྡ་འཕྲོད་ཡོང་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་གང་ལྟར་ང་ག་རེ་ལབ་འདོད་འདུག་ལབ་པ་ཡིན་ན་ང་ཚོ་སྤྱིར་བློ་གཟུ་བོར་གནས་པའི་སྐྱེས་བུ། ཨ་ནི་ཤེས་ཡོན་ལ་དོ་སྣང་ཡོད་པ། ཨ་ནི་གཅིག་གི་རྣམ་དཔྱོད་ཡོད་མཁན། དེ་སྒང་ལ་སྟོན་པའི་རྗེས་འཇུག་ཡིན་མཁན་ཅིག་གིས་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པ་རེད། དེ་བཅོམ་ལྡན་འདས་ཀྱི་ཆོས་རེད་ཟེར་དེ་ཙམ་བཞག་རྒྱུ་མི་འདུག་བཅོམ་ལྡན་འདས་ཀྱིས་བདེན་བཞི་གསུང་ཡ་འདི་དང་ང་ཚོ་འགྲོ་བ་མིའི་བསམ་བློ་གཉིས་ལ་འབྲེལ་བ་ག་རེ་འདུག་འགྲོ་བ་མི་དང་ཆོས་དེ་གཉིས་བདེན་བཞི་གི་ཆོས་གཉིས་ལ་འབྲེལ་བ་ག་རེ་ཡོད་རེད། བདེན་བཞི་གི་ཆོས་དེ་གིས་འགྲོ་བ་མི་ལ་ཕན་ཐོགས་ག་རེ་ཡོད་རེད། འགྲོ་བ་མི་གི་སེམས་ཁམས་ལ་འབྲེལ་བ་ག་རེ་ཡོད་རེད། དེ་དང་པོ་ངོ་འཕྲོད་དགོས་འདུག་དེ་ངོ་མ་འཕྲོད་ན་ཨ་ནི་ཧ་ལམ་མ་སོང་ན་ཨེ་འདྲ་ཡོང་གི་འདུག་དེང་སང་མི་མང་པོ་ཅིག་གིས་ཆོས་ལབ་དུས་ཆོས་པས་བྱེད་ཡ་རེད། ཁོང་ཚོ་ཆོས་ཀྱི་ལམ་ཁར་འགྲོ་ཡིན་ཙང་དེ་བྱས་ན་མ་གཏོགས་ཡོད་མ་རེད། ང་ཚོ་འཇིག་རྟེན་པ་ཟེར་མཁན་དེ་ལ་འབྲེལ་བ་ག་ཡང་ཡོད་མ་རེད་ཟེར་ནས་བསམ་བློ་དེ་ཕར་སླེབས་ཀྱི་འདུག་བ། དངོས་གནས་བྱས་ན་དེ་མ་རེད། བཅོམ་ལྡན་འདས་ཀྱིས་པའི་འཇིག་རྟེན་པ་དེ་སྐད་ཆ་ཡོད་མ་རེད། སེམས་ཅན་རེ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 ་ནས་ཡ་སྡུག་བསྔལ་ལས་ཐར་པའི་ཐར་པའི་ས་ལ་འགོད་ཡ། བདེ་སྐྱིད་མཐར་ཐུག་པའི་ཨ་ནི་ཡོད་བསྡད་པའི་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་སངས་རྒྱས་ས་ལ་འགོད་ཡ་དེ་འདྲའི་ཅིག་གི་དམིགས་ཡུལ་དེ་བཞག་ནས་ཆོས་དེ་གསུང་བ་ཡིན་དུས་དེ་གསུང་ཡག་གི་ཆོས་དེ་འགྲོ་བ་མི་ལ་འབྲེལ་བ་ཏན་ཏན་དགོས་རེད། འགྲོ་བ་མི་ལ་ཡ་ཨ་ནི་ཅིག་ག་ཟེར་རེད། ཅིག་ག་ཟེར་རེད། འགྲོ་བ་མི་གི་བདེ་སྐྱིད་སྒྲུབ་ཐབས་ཅིག་དང་སྡུག་བསྔལ་སེལ་ཐབས་ཅིག་ལ་ཏན་ཏན་ཅིག་སླེབས་དགོས་ཀྱི་རེད་བ། བྱས་ཙང་དེ་ཡིན་པ་ཡིན་ཙང་ཨ་ནི་ངེད་ཀྱི་དང་པོ་བདེན་བཞི་དེ་གནད་འགག་ཡིན་པ་དེ་ག་ཟེར་རེད་གཅིག་བྱས། ད་གཅིག་ག་རེ་གནད་འགག་འདུག་ལབ་ན། སངས་རྒྱས་ཀྱི་ཆོས་དེ་གཏིང་ཟབ་པོ་སྒང་སླེབས་དུས་རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་ནས་གསུངས་བཞག་པའི་སྔགས་ཀྱི་ཆོས་ཚུལ་བྱས། དེའི་འོག་ལ་རྣལ་འབྱོར་རྒྱུད། དེའི་འོག་ལ་སྤྱོད་རྒྱུད། དེའི་འོག་ལ་བྱ་རྒྱུད། སྔགས་ཀྱི་ཆོས་ཚུལ་ཞེ་པོ་ཡོད་རེད་བ་ཟབ་པོ། དེ་ཚོ་ཡག་པོ་ཅིག་ཤེས་པ་ལ་དེའི་སྔོན་ལ་ཡ་ཨ་ནི། ད་གིན་ཞུས་པའི་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ་ཟེར་དེ་བྱས། དེའི་སྒང་ལ་ཨ་ནི་རཱཇ་གིར་ལ་གསུངས་བཞག་པའི་ཤེར་ཕྱིན་གྱི་ཆོས་དེ་དེ་གས་དེ་དགོས་རེད་བ། ད་དེ་འདྲའི་གི་ཆོས་ཡོངས་རྫོགས་ཅིག་གི་ཡག་པོ་ཅིག་ཡོང་བ་ལ་བེས་གཞི་རྟེན་འདྲ་པོ་དེ་ད་ལྟ་ཝཱ་ར་ཎ་སི་གི་བདེན་བཞིའི་ཆོས་དེ་རེད། བྱས་ཙང་ཝཱ་ར་ཎ་སི་ནས་གསུངས་བཞག་པའི་བདེན་བཞི་གི་ཆོས་དེ་ལ་སློབ་སྦྱོང་ཡག་པོ་ཅིག་མ་བྱས་པ། ངོ་སྤྲོད་ཡག་པོ་ཅིག་མ་བྱུང་བ་ཡིན་ན་དེ་སྒང་གི་ཆོས་དེ་ཚོ་མདོ་དང་སྔགས་ཀྱི་ཆོས་ཟབ་པོ་དེ་ཚོ་སྤྲད་དེ་ངོ་སྤྲོད་ཐུབ་ཡ་ཞེ་དྲག་ཁག་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ནང་པ་ཞིག་གི་ངོས་ནས་དང་པོ་བདེན་པ་བཞི་ཟེར་ཡ་དེ་ཡག་པོ་ཅིག་ཤེས་དགོས་ཡ་ཅིག་འདི་བྱུང་ན་ཨ་ནི་ནང་པའི་ཆོས་མར་གཏིང་ཟབ་ཏུ་ཟབ་ཏུ་ཟབ་ཏུ་འགྲོ་ཡ་ཡོད་པ་ཅིག་ཏན་ཏན་རེད་ཤག་དེ་འདྲ་ཡིན་ཙང་ངས་དང་པོ་དེ་བདེན་བཞི་གི་ཆོས་དེ་གལ་ཆེན་པོ་ཡིན་སྟངས་དེ་ངས་ལ་དེ་ཅིག་ཞུས། ད་རེ་རེ་ནས་ངོ་སྤྲོད་དེ་ང་ཚོ་ད་ལྟ་ཞུ་ཆོག་གི་རེད་པ། ད་བདེན་པ་བཞི་འདི་ད་ངོ་སྤྲོད་ཅིག་ཞུས་པ་ཡིན་ན། ད་བདེན་བཞི་འདི་ད་གིན་ཞུས་པ་ནང་བཞིན། ཨ་ནི་སྡུག་བསྔལ་བདེན་པ་ཟེར་དེ་དང་པོ་བྱས། ཨ་ནི་ཀུན་འབྱུང་བདེན་པ་ཟེར་དེ་གཉིས་པ་བྱས། དེ་ནས་འགོག་པའི་བདེན་པ་ཟེར་དེ་གསུམ་པ་བྱས། དེ་ནས་ལམ་གྱི་བདེན་པ་ཟེར་དེ་བཞི་པ་བྱས་རེད་བ། ད་དེ་ནང་ནས་དང་པོ་སྡུག་བསྔལ་བདེན་པ་ཟེར་དེ་ལ་ད་ང་ཚོ་དང་པོ་ཉིད་ལ་ཡ་ཚིག་གི་གོ་བ་ཅིག་བཤད་པ་ཡིན་ན། དང་པོ་ཉིད་ལ་འདི་འདྲ་ཞིག་ཞུ་གི་ཡིན། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་བཞི་དེ་ལ། བདེན་པ་བཞི་ཟེར་ནས་ཚིག་བེད་སྤྱོད་གཏང་དགོས་རྒྱུ་མཚན་བརྗོད་རོགས། བའོ་ད་འགྲེང་བུ་དེ་ན་དེ་བདེན་པ་བཞི་ལབ་དགོས་རོགས། གྲངས་ཀ་གཞན་དག་ཅིག་བཞི་ལབ་བཞག་འགྲིག་མ་ལབ་པ་ཅིག་བདེན་པ་བཞི། ད་འདི་དེ་འདྲ་རེད་ཟེར་གི་འདུག་བ། ཚིག་དངོས་གནས་དྲང་གནས་འགྲོ་བ་ཡིན་པ་ཡིན་ན། སཏ་ཨཱརྱ་ཟེར་གི་འདུག་བ། འཕགས་པའི་བདེན་པ་བཞི་ཟེར་བ། འཕགས་པའི་བདེན་པ་བཞི། ག་རེ་བྱས་ནས་ཟེར་གི་ཡོད་རེད་ལབ་ན། བཅོམ་ལྡན་འདས་ཀྱིས་བདེན་པ་བཞི་གི་གནས་སྟངས་ཅིག་འགྲེལ་བཤད་བསྐྱོན་པ་རེད་བ། འགྲེལ་བཤད་བསྐྱོན་པ་ནང་བཞིན་ཨ་ནི། སོ་སོ་སྐྱེ་བོ་བྱིས་པ་སོ་སོ་སྐྱེ་བོ་མ་ཡིན་པ། བྱིས་པ་སོ་སོ་སྐྱེ་བོ་ལས་གནས་ཚད་ཡར་མཐོ་རུ་སོན་པ་ཁྱད་པར་དུ་འཕགས་པ། འཕགས་པའི་གང་ཟག་བྱས་ནས། ཁ་སང་སྐྱབས་འགྲོའི་སྐབས་ལ་དགེ་འདུན་དཀོན་མཆོག་ཅིག་ཞུས་ཡིན་པ། འོ་དེ་འདྲས། བྱས་ཙང་ཀ་འཕགས་པའི་གང་ཟག་རྣམས་ཀྱིས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གི་སྐོར་འདི་ཇི་ལྟར་གསུངས་པ་ནང་བཞིན་ཁོ་རང་ཚོས་བརྟག་དཔྱད་གནང་ནས་བྱེད་ཡོང་དུས། འོ་ཁོ་རང་ཚོས་ཀྱིས་བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་པ་ལྟར་ཏག་ཏག་རེད་ཤག་བྱས་ནས་བདེན་པ་རེད་ཤག་བྱས་ནས་ངོ་འཕྲོད་པ་ཡིན་པ་རེད། དེ་འདྲ་ཡིན་ཙང་འཕགས་པ་རྣམས་ཀྱིས་བཅོམ་ལྡན་འདས་ཀྱིས་བདེན་བཞི་ཇི་ལྟར་གསུངས་པ་ལྟར་འཕགས་པ་རྣམས་ཀྱིས་ཀྱང་ཨ་ནི་བདེན་པ་བཞི་གི་གནས་ཚུལ་ཨ་ནི་མངོན་སུམ་དུ་ཕར་མཁྱེན་པ། བདེན་པ་བཞི་གི་གནས་ཚུལ་ཇི་ལྟར་གསུངས་པ་ནང་བཞིན་དོན་ལ་གནས་པ་ཡིན་པ་དེ་མངོན་སུམ་གྱིས་མཁྱེན་པ་ཡིན་ཙང་བདེན་པ་ཞུས་པ་ཡིན་པ་འདྲ། འཕགས་པའི་བདེན་པ་ཟེར་དགོས་ཡ་དེ། ད་འདི་འདྲ་ཡིན་ཙང་འཕགས་པའི་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་ཟེར་ཡོང་དུས། ད་གིན་ཞུས་པ་ནང་བཞིན། སེམས་ཅན་སྡུག་བསྔལ་མི་འདོད་པ་ཡིན་ཙང་། མི་འདོད་པའི་སྡུག་བསྔལ་དེ་ག་རེ་རེད་ཟེར་ང་ཚོ་ཧ་གོ་གི་ཡོད་མ་རེད་ད། དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་འདི་འདྲ་འདི་འདྲ་ཅིག་ལ་སྡུག་བསྔལ་བདེན་པ་ཟེར་གི་རེད། དེ་སྡུག་བསྔལ་རེད། བཅོམ་ལྡན་འདས་ཀྱིས་འདི་འདྲ་ཅིག་སྡུག་བསྔལ་ཟེར་གི་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པའི་དེ་འདྲ་ཅིག་ལ་སྡུག་བསྔལ་རེད་གསུངས། གསུངས་པ་ནང་བཞིན་འཕགས་པ་རྣམས་ཀྱིས་གཟིགས་ཡོང་དུས་ཏག་ཏག་ཧ་གོ་ཡོང་དུས་བདེན་པ་ར་འཕྲོད་པ་ཡིན་ཙང་། སྡུག་བསྔལ་བདེན་པ་ཟེར་ད་ལབ་དགོས། བཅོམ་ལྡན་འདས་ཀྱིས་ཇི་ལྟར་སྡུག་བསྔལ་ཡིན་པ་གསུངས་པ་ལྟར་དོན་ལ་གནས་པ་སྡུག་བསྔལ་བདེན་པ་འགྲིག་སོང་ང་། ད་དེའི་དོན་དག་སྒང་ནས་ཕྱིན་པ་ཡིན་ན། ད་སྡུག་བསྔལ་བདེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ལབ་ན། ཨ་ལས་སྔོན་ལ་དཔེ་མཚོན་ཅིག་ཞུས། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྱས་ནས་སྡུག་བསྔལ་རིགས་གསུམ་གསུངས་པ་རེད། སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་ལས་སླ་ཤོས་རེད། སྤྱིར་བཏང་ནས་རྒྱ་གར་སྐད་ལ་དུག་ཁ་དུག་ཁ་ཟེར་གྱི་འདུག་བ། གང་ལྟར། སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་ཁོ་རང་སོ་སོའི་གི་ཚོར་བ་བཅས་ཀྱི་མྱོང་ཡོང་དུས་ནས་སྡུག་བསྔལ་ཡིན་པ། རེད་བ། དེའི་སྒང་ལ་ཨ་ནི་རྩ་བའི་ཆ་ནས་སྡུག་བསྔལ་གྱི་རང་བཞིན་ཡིན་པ། འོ་དེ་འདྲས་ཅིག་ལ་ཡང་སྡུག་བསྔལ་གྱི་སྡུག་བསྔལ། ད་གང་ལྟར་སྡུག་བསྔལ་གྱི་རང་བཞིན་ཡིན་པས་མ་ཟད་ཚོར་བའི་མྱོང་ཡོང་དུས་སྡུག་བསྔལ་ཡིན་པ་ངོ་འཕྲོད་ཐུབ་ཡ་ཅིག་ལ་སྡུག་བསྔལ་གྱི་སྡུག་བསྔལ། ད་དཔེར་བཞག་པ་ཡིན་ན་མགོ་ན་ཡ་འདྲ་བོ། རེད་བ། གྲོད་ཁོག་ན་ཡ་སོགས་འདྲ་བོ། ཚ་གྲང་གི་སྡུག་བསྔལ་སོགས་འདྲ་བོ། ཚོར་བ་སྡུག་བསྔལ། ལུས་ཀྱི་ཚོར་བ་སྡུག་བསྔལ། སེམས་ཀྱི་མ་སྐྱིད་པའི་སྡུག་བསྔལ། ང་རང་ཚོ་གི་ལམ་སང་ཧ་གོ་ཡ་ཅིག་རེད་བ། གཞན་དག་ལ་སྐད་ཆ་དྲི་དགོས་མ། བླ་མ་ལ་སྐད་ཆ་དྲི་དགོས་མ། སོ་སོ་སོ་འདི་མྱོང་ཡོང་དུས་ནས་ཨ་དཀའ་ངལ་འདུག་སྡུག་བསྔལ་འདུག་ཟེར་གྱི་ཡོད་རེད་བ། འོ་དེ་ཚོ་གྲས་དེ་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་རེད། དེ་ལས་སླ་བྱས། ད་འགྱུར་བའི་སྡུག་བསྔལ་ཟེར་དུས་དཀའ་ལས་ཁག་ག་དེ་རེད། ད་དེ་ལས་ཏོག་ཙམ་ཁག་ག་དེ། འགྱུར་བའི་སྡུག་བསྔལ་ཟེར་དུས་ག་རེ་ཟེར་བ་ལབ་ན། ཚོར་བ་དེ་དང་དེ་ག་རེ་ཡིན་ནའི་དེ་དང་པོ་མྱོང་ཡོང་དུས། སྡུག་བསྔལ་ཡིན་པ་ཧ་མ་གོ་བ། བདེ་བ་ཡིན་པ་བཟོ་འདྲ་ཅིག་སྣང་བ་ཤར་ཡ་ཅིག་ད་འདི་བདེ་སྐྱིད་ཞེ་པོ་ཞིག་འདུག་བསམ་པ་ཅིག་ད་བདེ་སྐྱིད་འདུག་ལབ་ཡོང་དུས་ཁོ་གཅིག་མྱོང་། གཉིས་མྱོང་། གསུམ་མྱོང་། དེ་འདྲའི་གི་བདེ་སྐྱིད་འདི་ལ་ཡང་ལོངས་སུ་སྤྱོད་ཡོང་དུས་གང་འཚམ་གཞུག་གུ་དེ་ལ་དཀའ་ངལ་ཅིག་སྡུག་བསྔལ་ཅིག་ལ་ཕར་འགྱུར་འགྲོ་མཁན་ཅིག་སྡུག་བསྔལ་ལ་ཕར་འགྲོ་མཁན་དེ་འདྲས་ཅིག་ལ་འགྱུར་བའི་སྡུག་བསྔལ་ཟེར། ད་འདི་དཔེ་མཚོན་ཅིག་སྒང་ནས་ཞུས་པ་ཡིན་པ་ཡིན་ན། དཔེར་ན་ང་རང་ཚོ་ངའི་ཡང་ད་ལག་པ་ལ་ཡ་མོ་བལ་ཕོན་ཡོད་རེད་པ། ད་བྱས་ན་མོ་བལ་ཕོན་དང་པོ་ཉོ་དུས་ཙམ་པ། སོ་སོའི་ངོས་ནས་མོ་བལ་ཕོན་དེ་ཡིད་འོང་བ་ཅིག་མཐོང་། ཚོན་ཁྲ་ཡིན་ནའི་འདྲ། མིང་ཡིན་ནའི་འདྲ། ནོ་ཀི་ཡ་ས་ག་བྱས། དེ་ནས་ཚོན་ཁྲ་ཡིན་ནའི་སོ་སོ་སྣང་བ་འགྲོ་བ་བྱས། དེ་ནས་འདིའི་ཁ་ཐུག་ལ་སྐད་གྲགས་ཏོག་ཙམ་ཡོད་པའི་བཟོ་འདྲ་བྱས། ད་སོ་སོ་དེ་རྦད་དེ་ཁོ་རང་ཡག་པོ་ཞེ་པོ་ཅིག་དེ་ང་ལ་རག་ན་སོ་སོ་སྐྱིད་པོ་ཞེ་པོ་ཅིག་ད་བདེ་བའི་ངོ་བོ་འདྲ་པོ་ཅིག་བདེ་བའི་རང་བཞིན་འདྲ་པོ་ཅིག་དེ་འདྲའི་བསམ་བློ་འཁོར་གྱི་རེད་བ། དེ་བསམ་བློ་འཁོར་ནས་མོ་བལ་ཕོན་དེ་ཉོ་གི་རེད་བ། མོ་བལ་ཕོན་དེ་འདུག་སེ་ཉོས་ཡོང་ནས་དང་པོ་ཉོ་དུས་བདེ་བ་ཡོད་རེད་བ། དེ་ནས་མོ་བལ་ཕོན་དེ། མི་མོ་བལ་ཕོན་ཉོ་བའི་ཉོ་ཡས་ཀྱི་དགོས་པ་འདི་བེད་སྤྱོད་བཏང་ཡ་རེད་བ་ད། ད་བེད་སྤྱོད་བཏང་དགོས་དུས་ཙམ་པ་ཨ་ལེ་འདི་ནང་གློག་ཅིག་བསགས་དགོས་རེད་བ། གློག་ཡོང་ནས་ཕན་གྱི་མ་རེད་བ། ཡང་ཁོ་ལ་ཨིན་ཅིག་གི་ཅིབ་སི་ཟེར་མཁན་དེ་དགོས་རེད་བ། ཅིབ་སི་ཡོང་ནས་ཕན་གྱི་མ་རེད། དེ་ལ་པེ་ཤག་རྒྱག་དགོས། པེ་ཤག་རྒྱག་དགོས་དེ་དཀའ་ངལ་རེད། ད་འདི་ནི་འདི་ཉི་མ་གཅིག་གཉིས་མ་རེད། ཡང་རྫོགས་འགྲོ་གི་རེད་བ། སང་ཉིན་དེ་པེ་ཤག་གཅིག་རྒྱག་གང་འཚམ་ཞུ་གི་དེ་ལ་མོ་བལ་ཕོན་གཉིས་ཐང་གི་ཁ་སང་ད་ང་ཉོ་ངེས་དེ་ཚོ་ད་རྟག་པར་པེ་ཤག་རྒྱག་དགོས་དུས་ཙང་ཨར་བསྟན་ཡ་མི་འདུག་ད་མེད་ན་ཏག་ཏག་རེད་ཤག་བསམ་དེ། ཡང་མོ་བལ་ཕོན་དང་པོ་མེད་ན་མེད་པའི་དཀའ་ངལ། གཅིག་སླེབས་ཚར་བའི་གཞུག་ཏུ་ཉར་ཡོང་དུས་སློབ་སྦྱོང་ར་ཅིག་བྱས་པའི་སྐབས་དུ་ཏི་ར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 ི་ཟེར་བྲིས་ཟེར། གཅིག་ག་རེ་ཡིན་ནའི་སོ་སོས་ལས་ཀ་མང་པོ་བྱས་ཡོང་དུས་ཕོན་བཏང་མཁན་མང་དྲགས་ནས་ཌིས་སི་ལེ་ད་ལྟ་མོ་བལ་ཕོན་དེ་གིས་ཌིས་ཊབ་བཏང་གི་འདུག་ཟེར་ཅིག་དེ་ནས་གང་འཚམ་ཞིག་མོ་བལ་ཕོན་ས་ལ་ཟགས་པའི་བཟོ་འདྲ་ཅིག་ཐལ་ལ་གོས་པའི་བཟོ་འདྲ་ཅིག་རྙིང་པ་ཆགས་པའི་བཟོ་འདྲ་ཅིག་ཡང་ན་ལོ་གཅིག་གཉིས་གཞུག་གུ་དེ་ཡང་གསར་པ་གསར་པ་ཐོན་ཡོང་དུས་དེ་ནས་དེའི་ཆོ་མེད་རྒྱུ་ད་དེ་ལ་ཆོ་ཤ་ར་མི་ཅིག་དང་པོ་བདེ་བ་འདྲ་པོ་ཅིག་བརྩིས་མཐའ་མ་དེ་སྡུག་བསྔལ་དང་དཀའ་ངལ་ཅིག་ཡིན་པ་ཅིག་གིས་ང་ཚོའི་སྒང་ལ་འགྲོ་ཡ་ཅིག་འདུག་བ། འོ་དེ་ད་དེ་དཔེ་མཚོན་གཅིག་རེད་བ། ད་དཔེ་མཚོན་གཅིག་དེ་ང་ཚོ་སྤྱི་ཚོགས་ཀྱི་ཉམས་མྱོང་ནང་ལ་གསལ་པོ་རེད། དཔེར་ན་ཕ་མ་འདྲ་པོ་གཅིག་ངོས་ནས་ཕ་མ་གཅིག་གི་ངོས་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། པཱ་ལགས་བུ་གཅིག་གི་ངོས་ནས་བུ་མོ་གཅིག་ལ་ཡ་བརྩེ་བ་ཆགས་ནས་བུ་མོ་འདི་ང་པའི་ཆང་ས་ཅིག་བརྒྱབ་པ་ཡིན་ན་ངའི་མི་ཚེ་བདེ་སྐྱིད་སྒང་འགྲོ་གི་རེད། བུ་མོའི་ངོས་ནས་ང་ཁྱོ་ག་འདི་འདྲ་ཅིག་རག་ན་ངའི་མི་ཚེ་བདེ་སྐྱིད་འགྲོ་གི་རེད་བྱས་ནས་བདེ་བའི་ངོ་བོ་ཕོ་མོ་གཉིས་ཨ་ནི་མཉམ་དུ་འདུས་ནས་ཆགས་པའི་གི་འདི་བྱས་པ་དེ་བདེ་སྐྱིད་འདྲ་པོ་ཅིག་བརྩིས་རེད་བ། ད་བདེ་སྐྱིད་རེད་བསམ་གི་བསམ་གི་ལ་ཆང་ས་གཅིག་བརྒྱབ། དེའི་གཞུག་གུ་དེ་ལ་ནི་སྤུ་གུ་གཅིག་སྐྱེས་གཉིས་སྐྱེས་བྱེད་ཡོང་དུས། མི་གཅིག་གི་འགྲོ་སོང་། ཁྱོ་ག་གི་འགྲོ་སོང་། སྐྱེ་དམན་འགྲོ་སོང་། སྤུ་གུའི་འགྲོ་སོང་། ནང་གི་འགྲོ་སོང་། པ་ཕའི་འགྲོ་སོང་། ཨ་མའི་འགྲོ་སོང་། སྤོ་བོ། ད་ལྟོས་ཚོད་དཀའ་ངལ་རབ་དང་རིམ་པ་འཕྲོད་ཡོང་དུས་ཙམ་པ་ད་ངས་རྦད་ཆང་ས་རྒྱག་ཡ་དེ་ད་ཁྱོན་ནས་བྱུང་མ་སོང་། དང་པོ་ད་རྦད་ཞེ་པོ་བྱུང་སོང་བསམ་དེ་འདྲ་ཅིག་འདུག་དེ་ དེང་སང་རྒྱ་གར་དེ་ཚོ་ཡིན་ནའི་ཆང་ས་རྒྱག་གིན་པས་ཟེར། ཆང་ས་ལམ་སང་རྒྱག་གིན་པས་ལབ་ཀྱི་འདུག་ཆང་ས་བརྒྱབ་ན་བུ་རི་ཧ་ལ་དེ་ལབ་ཀྱི་འདུག་བྱས་ཙང་ཀ་ཁོ་དང་པོ་བདེ་བ་ཡོད་པ་ཅིག་ལ་ག་ལེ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 ་སྡུག་བསྔལ་ཅིག་ཕ་མ་འདྲ་པོ་ཅིག་ཡིན་ནའི་སྤུ་གུ་མེད་ན་མེད་པའི་སྡུག་བསྔལ། ད་སྤུ་གུ་ཅིག་སླེབས་ཡོང་དུས་དང་པོ་དཔེ་ཅིག་སྙིང་རྗེ་པོ་རེད་ཅེས། སོ་སོའི་སྤུ་གུ་ཅིག་སོ་སོའི་གཟུགས་པོ་ནས་ཨ་མ་ཡིན་ན་ཨ་མའི་གཟུགས་པོ་ནས་བྱས་རེད། པ་ཕ་ཡིན་ན་ཁོ་རང་གི་རྫས་ཅིག་ཡོད་རེད། ཞེ་པོ་ཅིག་གི་བའི་ལོ་ཇི་ཁོ་རང་ཐོག་ནས་བརྩེ་བ་འདྲ་པོ་ཅིག་ཞེ་པོ་ཅིག་ཡོད་རེད། ད་གང་འཚམ་ཞིག་སྤུ་གུ་རྙོག་དྲ་གཅིག་བཤད་གསུམ་ཡ་ད་ད་ནི་ཡིན་ན་གང་འཚམ་ཞིག་བས་ད་ཅིག་སེམས་ལ་དཀའ་ངལ་མང་པོ་འཕྲད་ཡ། ད་དེ་ཚོ་ཚང་མ་ཁོ་དང་པོ་བདེ་བ་འདྲ་པོ་ཅིག་རེད་བསམ་གྱི་ཡོད་རེད་དེ། བདེ་བ་རེད་ཟེར་གི་ཟེར་གི་ལོངས་སུ་སྤྱོད་ཀྱི་སྤྱོད་ཀྱི་ཀ་ཅིག་གི་དུས་ཚོད་འགྲོ་གི་འགྲོ་གི་བྱས་ནས་ག་ལེ་ག་ལེ་དཀའ་ངལ་མང་པོ་ཅིག་ལ་ཡ། ཨ་ནི་འདི་འདྲའི་ང་རང་ཚོ་དཔེར་ན་ཆ་བཞག་ན་འཇིག་རྟེན་གྱི་ཐོབ་གོ་ས་ལབ་ཡ་དེ་ཡང་དང་པོ་ཐོབ་གོ་ས་མེད་ན་མེད་པའི་དཀའ་ངལ། ཐོབ་གོ་ས་ཅིག་ཡོད་པ་ཡིན་ན་དེ་ནས་ཐོབ་གོ་ས་ཡོད་པའི་ཐོག་ནས་གང་འཚམ་གྱི་ཅིག་ཡོད་ད་ཡོད་རེད་དེ་ཁོ་རང་ལ་སྐྱོན་ཡོད་ཡང་དེ་ལ་དཔག་པའི་དཀའ་ངལ་མང་པོ། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་ལོ་རྒྱུས་ནང་ལ་ཆ་བཞག་པ་ཡིན་ན་ཨེ་ཤེ་ཡ་ནང་ལོགས་ལ་རྒྱ་ནག་སྟོབས་ཆེ་ཤོས་རེད་བ། ད་རྒྱ་ནག་གི་ནང་ལ་ཡ་ཆ་བཞག་པ་ཡིན་ན་རྒྱ་ནག་གོང་མ་ལབ་དུས་ཙམ་པ་གནའ་སྔ་མོ་དབང་སྒྱུར་ཞེ་པོ་ཅིག་བྱེད་མཁན་རེད་བ། བྱས་ཙང་གོང་མ་ཁོ་རང་ཚོས་ཀྱི་སྐད་ཆ་བཤད་རྒྱུ་ནང་ལ་འདུག་བ། ཁྱེད་རང་ཚོ་གི་རྒྱ་ནག་ཁྱེད་རང་ཚོ་གོང་མ་རེད་ཟེར་དུས་ཞེ་པོ་ཅིག་གི་ཡོད་རེད་བསམ་གྱི་འདུག་བ། ང་བས་ཁབ་ཀྱི་སྒང་ལ་རེད་བ། མེའི་སྒང་ལ་བསྡད་པ་དང་ཁབ་ཀྱི་རྩེའི་སྒང་ལ་བསྡད་པ་ནང་བཞིན་གྱི་དཀའ་ངལ་ཡོད། དེ་འདྲ་འདུག་དེ་དངོས་གནས་རེད་བ། ད་ཡ་གི་གོང་མ་ཅིག་བྱས་ཚར་དུས་དེ་ནས་ཆགས་སྡང་ཕྱོགས་རིས་ཀྱི་མི་གསོད་ཁྲག་སྦྱོར་ད་གོང་མའི་ལོ་རྒྱུས་ནང་ལ་ཞེ་པོ་འདུག་བ། ད་ད་ལྟ་ཡིན་པ་ཡིན་ནའི་པི་རེ་སི་ཌེན་ཊི་ཟེར་དུས་གཅིག་རེད་དེ་ཡ་གི་པི་རེ་སི་ཌེན་ཊི་ངོ་མ་ཁོ་རང་ལ་བྱས་ན་ཊེན་ཤན་རྐྱང་རྐྱང་རེད་བ། སྡུག་བསྔལ་ཁོ་རང་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས། ཐོབ་གོ་ས་ལ་བརྟེན་པའི་བདེ་བ། རེད་བ། ཨ་ལས་ད་གིན་བདེ་སྐྱིད་དེ་ཚོ་བཤད་ཚར་བ། ཐོབ་གོ་ས་ལ་བརྟེན་པའི་བདེ་བ། འཇིག་རྟེན་གྱི་གཏམ་སྙན་གྲགས་ལ་བརྟེན་པའི་བདེ་བ། ནོར་ལ་བརྟེན་ནས་བྱུང་བའི་བདེ་བ། དེ་གས་དེ་འཇིག་རྟེན་ནང་ལ་བདེ་བ་བདེ་བ་ཟེར་ནས་ཞེ་པོ་ཅིག་གྲགས་བསྡད་ཀྱི་ཡོད་རེད། དེ་ཁོ་ག་ས་གནས་སྐབས་གནས་སྐབས་ལ་ཁོ་ལ་བརྟེན་ནས་ཅིག་གི་ལུས་སེམས་ལ་བདེ་བ་འདྲ་ཅིག་ཅིག་ཡོང་གི་ཡོད་ཙང་བདེ་སྐྱིད་ཟེར་རྩིས་བཞག་རེད་བ། ཡིན་ནའི་དངོས་གནས་དྲང་གནས་ཕར་བློ་གཟུ་བོར་ནས་བསམ་བློ་ཡག་པོ་བཏང་ཉམས་མྱོང་བསགས་ཀྱི་བསགས་ཀྱི་རིམ་པས་འགྲོ་ན་ད་དེ་བདེ་སྐྱིད་ངོ་མ་མེད་པ་དཔེ་དཀའ་ངལ་ཞེ་པོ་ཅིག་ཡོད་པ། བྱས་ཙང་དེ་ཡིན་དུས་ཙམ་པ་ཅིག་དཔེར་ན་ཁྱིམ་ཚང་གི་གནས་སྟངས་ཡིན་ན་ད་ག་རེ་ཡིན་ན་དེ་ཚོ་ཙམ་པ་རྙོག་དྲའི་སྒམ་ཆུང་རེད་ཟེར་ཅིག་ང་ཚོ་ཁ་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། ཚིག་དེ་དེ་དངོས་གནས་དྲང་གནས་ཕ་གི་ཁྱིམ་ཚང་བཟུང་ཡོང་དུས་གཞི་ནས་ཧ་གོ་གི་འདུག་བ། ཁྱིམ་ཚང་མ་བཟུང་བའི་སྔོན་ལ་ག་ཡེ་དངོས་གནས་ཞེ་པོ་ཡོད་རེད་བསམ། ཁྱིམ་ཚང་བཟུང་ཡོང་དུས་ཨ་ནི་རྙོག་དྲ་རབ་དང་རིམ་པ་ཡོང་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་དེ་འདྲ་ཡིན་པ་ཡིན་ཙང་ད་བཅོམ་ལྡན་འདས་ཀྱིས་ག་རེ་གསུང་གི་འདུག་ལབ་ན། འཇིག་རྟེན་གྱི་གནས་སྐབས་ཀྱི་འཁོར་བའི་གནས་སྐབས་ཀྱི་བདེ་སྐྱིད་བདེ་སྐྱིད་དེ། ང་རང་ཚོའི་གི་བདེ་སྐྱིད་ངོ་མ་རེད་བསམ་གྱི་ཡོད་རེད་དེ། དེ་གནས་སྐབས་ཀྱི་བདེ་སྐྱིད་རེད་མ་གཏོགས་བདེ་སྐྱིད་ངོ་མ་མ་རེད། བདེ་སྐྱིད་ངོ་མ་ཟེར་ཡ་དེ་ད་ཤུདྡྷ་ཟེར་མཁན་དེ་རེད་བ། རྒྱ་གར་སྐད་ལ། ད་དངོས་གནས་དྲང་གནས་པའི་ད་བདེ་སྐྱིད། བདེ་སྐྱིད་ངོ་མ་ཟེར་ཡ་དེ། བདེ་སྐྱིད་དེ་ག་ཚོད་མྱོང་པ་ཡིན་ན་ཡང་སྡུག་བསྔལ་ལ་འགྱུར་མ་འགྲོ་མཁན། ག་དུས་ཡིན་ནའི་བདེ་སྐྱིད་ངང་ལ་བསྡད་ཐུབ་མཁན་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་དེ་ཡོད་མ་རེད། ང་རང་ཚོ་འཁོར་བའི་བདེ་སྐྱིད་མང་ཆེ་བ་ཁོ་ག་ལེ་ག་ལེ་ག་ལེ་འགྱུར་འགྲོ་གི། དེ་འདྲ་ཡིན་པ་ཡིན་ཙང་འགྱུར་བའི་སྡུག་བསྔལ། ད་དེ་འདྲ་གསུང་གི་འདུག་བ། ད་དེའི་འགྱུར་བའི་སྡུག་བསྔལ་ལ་ཡང་ད་དུང་དཔེ་མཚོན་མང་པོ་ཡོད་རེད། དཔེར་ན་ཆ་བཞག་པ་ན་གཟུགས་སྒྲ་དྲི་རོ་རེག་བྱ་ཟེར་དུས་ང་ཚོ་བོད་པའི་ཚིག་ལ་ཡང་འདོད་ཡོན་ལྔ་ཟེར་གི་འདུག་བ། འདོད་པའི་ཡོན་ཏན་ལྔ། ཡོན་ཏན་ལབ་དགོས། ད་མིང་ཁོ་རང་འདོད་པའི་ཡོན་ཏན་ལྔ་ལབ་དགོས། ཡིན་ནའི་བསམ་བློ་ཡག་པོ་བཏང་ན་གཟུགས་ལ་བལྟས། གཟུགས་ལ་དང་པོ་ཆགས་ནས་བདེ་བ་ཅིག་ཡོང་གི་ཡོད་རེད་དེ། བདེ་བ་དེ་མྱོང་གིན་འགྲོ་བ་ཡིན་ན་གཟུགས་ལ་བརྟེན་པའི་སྡུག་བསྔལ། བདེ་བ་དེ་གི་སྡུག་བསྔལ་འགྲངས་ཡོང་ཡ། དེ་ནང་བཞིན་སྒྲ་ལ་བརྟེན་ནས་བདེ་སྐྱིད་ཡོང་དུས་གཞས་ར་ཉན་ཅིག་ཅིག་གང་འཚམ་ཞིག་ཨམ་ཅོག་ཚག་ཚིག་ཨམ་ཅོག་ནང་ལ་སྡོད་འདྲ་མི་འདྲ་བྱེད་ཡོང་དུས་དེ་སྡུག་བསྔལ། དེ་ནང་བཞིན་སྒྲ་དྲི་རོ་རེག་བྱ་དེ་འདྲའི་གི་འདོད་པའི་ཡོན་ཏན་དེ་གྱད་དེ་ཚང་མ་གནས་སྐབས་གནས་སྐབས་བདེ་སྐྱིད་སྒྲུབ་བྱེད་མ་གཏོགས་མཐར་ཐུག་གི་བདེ་སྐྱིད་སྒྲུབ་པའི་རྒྱུ་མ་རེད། དེ་ཚོ་མཐར་ཐུག་པའི་སྡུག་བསྔལ་ལས་དེ་རེད། ད་གཉིས་ནས་དེང་སང་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། དཔལ་འབྱོར་ལོངས་སྤྱོད་འཛམ་བུ་གླིང་ལ་ཞེ་པོ་ཡོད་མཁན་དེ་འདྲ་མང་པོ་འདུག་བ། རྒྱ་གར་ནང་ལ་ཡིན་ནའི་དཔལ་འབྱོར་ལོངས་སྤྱོད་ཞེ་པོ་ཡོད་མཁན་དེ་འདྲ་འདུག་བ། ཅིག་ཕྱི་རྒྱལ་ལ་ཞེ་པོ་དེ་འདྲ་འདུག་བ། བྱས་ཙང་རྒྱ་གར་ནང་ལ་ཡོད་པའི་དཔལ་འབྱོར་ལོངས་སྤྱོད་ཞེ་པོ་ཡོད་མཁན་དེ་ཚོ་གྲས་དེ་གས་དཔལ་འབྱོར་གྱི་ལ་བརྟེན་ནས་བདེ་སྐྱིད་ཡོང་གི་རེད་བསམ་ནས་དཀའ་ལས་རྒྱག་རྒྱག་གཞུག་གུ་དེ་ཡོང་གི་མེད་པ་ཧ་གོ་ཡོང་དུས། ཨ་ནི་གཞི་ནས་རྒྱ་གར་ཁོ་རང་ཚོ་གི་ཧིན་དུ་གི་སོ་མི་རྩ་ཆེན་པོ་དེ་འདྲས་ལ་བླ་མ་བསྟེན་ནས་ཨ་ནི་ཅིག་གི་ད་ཐབས་ཤེས་ཅིག་བདེ་སྐྱིད་སྒྲུབ་པའི་ཐབས་ཤེས་ཅིག་འཚོལ་གི་འདུག་འདི་ག་རེ་མཚོན་གི་ཡོད་རེད། ད་ཡེ་ཤུ་ཡིན་པ་ཡིན་ན་ཡེ་ཤུ་ཁོ་རང་ཚོ་གི་བླ་ཆེན་པོབ་ལ་སོགས་པ་འདི་ཚོ་བླ་མ་བསྟེན་ནས་ཐབས་ཤེས་འཚོལ་གི་ཡོད་རེད། ང་རང་ཚོ་བོད་པ་ཡིན་པ་ཡིན་ནའི་དཔལ་འབྱོར་ཡོད་མཁན་འདི་ཚོ་སྤྲད་དེ་སྐྱབས་མགོན་རིན་པོ་ཆེ་གིས་མཚོན་པའི་བླ་མ་འདི་ཚོ་རྩ་ནས་ཆོས་ཞུས་ཨུ་ཚུགས་བྱས་ནས་ཅི་ཡོང་གི་ཡོད་རེད། ད་གང་ལྟར་འཛམ་གླིང་འདི་ནང་ལོགས་ལ་ཡ་ནམ་རྒྱུན་བདེ་སྐྱིད་ཡོང་ཡ་གི་རྒྱུ་རེད་ལབ་བསྡད་ཡ་དེ་གི་བདེ་སྐྱིད་ངོ་མ་ཡོང་གི་མེད་པ་དེ་ ཧ་གོ་ནས་ཐབས་ཤེས་གཞན་དག་བྱེད་དགོས་རེད། གལ་ཏེ་བདེ་སྐྱིད་ངོ་མ་ཡོང་གི་ཡོད་ན་ཆོས་ལ་དོ་སྣང་སྤྲད་དགོས་ཡ་ཡོད་མ་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཁོ་གནད་དེ་ཚོས་ཀྱི་ག་རེ་པུ་རུབ་སྟོན་གྱི་འདུག་ལབ་ན། འཛམ་གླིང་ནང་ལ་བདེ་སྐྱིད་ཟེར་ནས་གྲགས་བསྡད་ཡ་དེ་བདེ་སྐྱིད་ངོ་མ་མ་ཡིན་པ། རེད་བ། བདེ་སྐྱིད་དངོས་གནས་བླ་ན་མེད་པའི་བདེ་སྐྱིད་ཟེར་ནའི་འདྲ་སྡུག་བསྔལ་མེད་པའི་བདེ་སྐྱིད་ལོགས་ཀ་ཅིག་ཡོང་དགོས་ཀྱི་ཡོད་པ་ཅིག་དེ་གསལ་པོ་རེད་ཤག་བསམ་གི། ད་གང་ལྟར་འདི་གིས་འཛམ་གླིང་གི་གནས་སྐབས་ཀྱི་བདེ་སྐྱིད་དེ་ཚོ་ཚང་མ་འགྱུར་བའི་སྡུག་བསྔལ་བྱས། ད་དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་འདི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱི་ངོ་སྤྲོད་འགྲེལ་བཤད་དེ་ཧིན་དུ་ཆོས་ལུགས་ཡེ་ཤུའི་ཆོས་ལུགས་ཁ་ཆེའི་ཆོས་ལུགས་ལ་ཡོད་རེད། དེ་ཙམ་ལ་ཨ་ནི་སྐྱོན་བལྟས་ནས་ཐར་འདོད་ཀྱི་བློ་སྐྱེ་བ་ཙམ་དེ་ཆོས་ལུགས་གཞན་ཚང་མ་ལ་ཡོད་རེད། ཆོས་ལུགས་ཐུན་མོང་རེད་ད། རེད་བ། ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་མ་རེད། ད་ནང་པ་སངས་རྒྱས་པའི་ཁྱད་ཆོས་ངོ་མ་དེ། སྡུག་བསྔལ་ངོ་སྤྲོད་བྱེད་ཡོང་དུས་ཡང་། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱི་ངོ་སྤྲོད་ཀྱི་སྒང་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ངོ་སྤྲོད་བྱས་དེ་རེད་ད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོ་སྤྲོད་བྱེད་ཐུབ་མཁན་ནང་པ་མ་གཏོགས་ཡོད་མ་རེད། ངོ་སྤྲོད་བྱས་ནས་དེ་ལས་ཐར་འདོད་ཀྱི་བློ་སྐྱེས་ནས་ངེས་འབྱུང་གི་བློ་སྐྱེ་ཐུབ་མཁན་ནང་པ་མ་གཏོགས་ཡོད་མ་རེད། དེ་ཡིན་དུས་ད་འདི་ག་འདྲ་རེད་ལབ་པ་ཡིན་ན། འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་དཔེ་མཚོན་སྦྱར་བ་ཡིན་ན་ང་རང་ཚོའི་གི་ཤ་དང་རུས་པ་ཁྲག་གི་ད་ལྟ་ཡོད་བསྡད་པའི་གཟུགས་ཀྱི་ཕུང་པོ། གཅིག་ང་རང་ཚོ་མ་སོང་ན་ད་ལུས་ཀྱི་སྒྲོམ་གཞི་གཅིག་ཆ་ཚང་འདུག་རོ། གཟུགས་ཀྱི་ཕུང་པོ། ད་ཡང་ང་རང་ཚོ་གི་བའི་ལས་དང་ཉོན་མོངས་ལ་བརྟེན་ནས་ཅིག་བྱུང་བཞག་པའི་ཅིག་གི་སོ་སོའི་གི་ད་ཅིག་གི་གཟུགས་ཕུང་ཅིག་ཡོད་རེད་ལ། དེ་དང་འབྲེལ་ནས་ཚོར་བ་འདྲ་མི་འདྲ་ཅིག་གི་སྐོར་རོ། ཚོར་བའི་ཕུང་པོ། དེ་ནང་བཞིན་གྱི་འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། ཨ་ནི་གཙོ་བོ་དེ་རྣམ་པར་ཤེས་པའི་ཕུང་པོ། ཕུང་པོ་ལྔ། ད་ང་རང་ཚོ་ནང་པ་སྤྱི་ཡོངས་ཀྱི་ཕུང་པོ་ལྔ་རེ་རེ་ནས་ངོ་འཕྲོད་ཁག་པོ་ཡོད་རེད་དེ། ད་སྤྱི་ཡོངས་ནས་ངོ་འཕྲོད་ཐུབ་ཡ་དེ་ཆ་བཞག་ན། གཟུགས་ཀྱི་ཕུང་པོ་དང་རྣམ་པར་ཤེས་པ། ལུས་དང་སེམས་གཉིས་དེ་ད་རྡོག་རྡོག་རེད་བ། ལུས་དང་སེམས་ཟེར་དེ་གཉིས་དེ་རེད། ད་དེ་ནང་ནས་དང་པོ་ལུས་འདི་ལ་ཡ་ཆ་བཞག་པ་ཡིན་ན། དཔེར་ན་ང་ཚོ་ཧོབ་སྟེ་བལྟས་པ་ཡིན་ན་ལུས་འདི་ད་སྐྱོན་གང་ཡང་མི་འདུག་བ། ཁོ་གཟུགས་པོ་རང་རེད་བ་བསམ་གྱི་འདུག་བ། རེད་བ། ཡིན་ནའི་བསམ་བློ་ཡག་པོ་བཏང་བ་ཡིན་ན་ད་གིན་བཤད་བསྡད་ཡ་གི་སྡུག་བསྔལ་གྱི་སྡུག་བསྔལ་ཞིག་འདུག་བ། སྡུག་བསྔལ་ཟེར་དེ་གཙོ་བོ་མགོ་ན་ཡ་ལ་སོགས་པའི་ཚོར་བ་སྡུག་བསྔལ་ཞིག་འདུག་བ། རེད་བ། དཔེ་མགོ་ན་ཡ། གྲོད་ཁོག་ན་ཡ། གཟུགས་པོ་ན་ཡ་ཡོད་རེད་བ། ད་རྩ་རླུང་ཁྲག་དེ་འདྲས་ཀྱི་ན་ཚ་འདྲ་མི་འདྲ་ཡོད་རེད་བ། ད་གིན་ང་ཚོས་འགྱུར་བའི་སྡུག་བསྔལ་བརྩིས་བསྡད་ཡ་གི་ནམ་རྒྱུན་བདེ་སྐྱིད་བརྩིས་བསྡད་ཡ། ཡང་ནང་ཆོས་ནས་འགྱུར་བའི་སྡུག་བསྔལ་རེད་ལབ་བསྡད་ཡ་གི་ཚོར་བ་བདེ་བ་ཅིག་ཡོད་རེད་བ། ལུས་དང་འབྲེལ་བའི་ཚོར་བ་ཁ་ཐུག་ཁ་ཐུག་གི་གནས་སྐབས་ཀྱི་བདེ་སྐྱིད། སེམས་དང་འབྲེལ་བའི་ཚོར་བ་བདེ་སྐྱིད། འདོད་ཆགས་དང་འབྲེལ་བའི་བདེ་སྐྱིད་དེ་འདྲ་ཡོད་རེད་བ། ད་དེ་ཚོ་གྲས་དེ་ག་འདྲ་རེད་འདུག་དཔེར་ན་བསམ་བློ་བཏང་ན། ད་གིན་མགོ་ན་ཡ་ལ་དང་གཟུགས་པོ་ན་ཡ་ལ་སོགས་པ་འདི་སྐད་ཆ་འདི་གཟུགས་པོ་དེ་ཡོད་ནས་ན་གི་ཡོད་ཀྱི་རེད་བ། གཟུགས་པོ་དེ་མེད་ན་ང་གཟུགས་པོ་ན་གི་འདུག་ཟེར་སྐད་ཆ་བཤད་ས་ཡོད་མ་རེད་བ། མགོ་ཁོ་རང་མེད་ན་ང་མགོ་ན་གི་འདུག་ལབ་ཡ་སྐད་ཆ་ཡོད་མ་རེད་བ། མགོ་ན་གི་འདུག་ཟེར་དུས་མགོ་ན་ཡ་གི་མགོ་ཡི་ན་ཟུག་གི་བརྟེན་ས་གི་གཞི་མགོ་དགོས་རེད་བ། རེད་བ། གཟུགས་པོ་ན་གི་འདུག་ཟེར་དུས་གཟུགས་པོའི་ན་ཟུག་དེ་གི་བརྟེན་ས་དེ་གཟུགས་པོ་དགོས་རེད་བ། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་ག་རེ་གསུང་གི་ཡོད་རེད་ལབ་ན། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཟེར་ཡས་ཀྱི་གཉིས་པོ་དེ་གཞི་རྟེན་བྱེད་ས་དེ་ལུས་དང་སེམས་དེ་རེད་ཤག་ལུས་དེ་ལེན་པ་ཡིན་ཙང་ལུས་དེ་དང་འབྲེལ་ནས་རྩ་རླུང་ཐིག་ལེ་ལ་སོགས་པ་ཨ་ནི་ཅིག་གི་རླུང་མཁྲིས་བད་ཀན་དང་དེ་འདྲ་དང་འབྲེལ་ནས་ན་ཚ་འདྲ་མི་འདྲ་དེའི་དབང་གིས་སྡུག་བསྔལ་འདྲ་མི་འདྲ་ཡོང་གི་ཡོད་རེད། དེ་འདྲའི་ལུས་ཁོ་རང་མ་ལེན་པ་ཡིན་ན། ལུས་ལ་བརྟེན་པའི་སྡུག་བསྔལ་དེ་གི་ཡོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་གི་གཞི་རྟེན་སུས་བྱེད་ཀྱི་རེད་ལབ་ན། ལུས་དེ་དང་སེམས་དེ་གིས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལུས་དེ་ག་རེར་ཆགས་ཡོད་རེད་ལབ་ན། སྡུག་བསྔལ་གྱི་གཞི་བྱེད་མཁན། ལུས། ད་ལྟ་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱི་གཞི་བྱེད་མཁན། རེད་བ། ད་ལྟ་ཡིན་ན་ཡང་སྡུག་བསྔལ་གྱི་རྟེན་སྡུག་བསྔལ་གྱི་གཞི་བྱེད་མཁན། མ་འོངས་པ་སྡུག་བསྔལ་གྱི་འབྱུང་ཁུངས། སྡུག་བསྔལ་གྱི་རྒྱུ་བྱེད་ཀྱི་ཡོད། དེ་བདེན་པ་རེད། ལུས་དེ་ཡོད་ཙང་དཔེར་ན་གཟིགས་དང་། བྱིས་པ་གཞོན་ནུ་དེའི་སྐབས་ལ་ལུས་དེ་མཁྲེགས་པོ་རེ་ཡོད་ཙང་ཞེ་པོ་ན་གི་མི་འདུག་ཨ། ད་དེ་ནས་དར་མ་ཆགས་ཡོང་དུས་པཱ་ལགས་ཨ་མ་ལགས་འདྲ་པོ་དར་མ་ཆགས་ཡོང་དུས་ན་ཚ་མང་དུ་མང་དུ་འགྲོ་གི་འདུག་ཨ། རྒས་ཤིང་འཁོགས་པ་ཆགས་ཡོང་དུས་དེ་བས་ན་ཚ་མང་དུ་མང་དུ་མང་དུ་གཟུགས་པོའི་ནུས་པ་འདི་གི་དེ་མར་ཉམས། དེ་ནས་རུས་ཁོག་ན་གི་འདུག་མིག་ན་གི་འདུག་ལྕེ་ན་གི་འདུག་ཡོང་གི་འདུག་ཨ། དེ་ཡིན་ཙང་ལུས་འདི་གིས་ད་ལྟ་སྡུག་བསྔལ་གྱི་གཞི་རྟེན་བྱས་པས་མ་ཟད་མ་འོངས་པའི་སྡུག་བསྔལ་མང་པོའི་རྒྱུ་བྱེད་ཀྱི་ཡོད། སྡུག་བསྔལ་མང་པོའི་འབྱུང་ཁུངས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། བཅོམ་ལྡན་འདས་ཀྱིས་ག་རེ་གསུངས་ལབ་ན་དེ་འདུ་བྱེད་ཀྱི་སྡུག་བསྔལ་རེད་གསུངས་རེད། འདུ་བྱེད་ཀྱི་སྡུག་བསྔལ། རེད་བ། སྡུག་བསྔལ་ད་ལྟའི་སྡུག་བསྔལ་གྱི་གཞི་རྟེན་བྱས་པ། མ་འོངས་པའི་སྡུག་བསྔལ་གྱི་རྒྱུ་བྱེད་མཁན་དེ་འདྲ་ཅིག་རེད་དེ་གསུངས། ད་ད་དུང་དོ་སྣང་ཡག་པོ་སྤྲད་ད། ང་ཚོས་ད་ལྟ་ལུས་འདི་ག་འདྲས་ཡོང་གི་ཡོད་མེད་དོ་སྣང་ད་ དངོས་གནས་རེད། སྨན་པ་དེ་ཚོས་ལབ་པ་ནང་བཞིན་བསམ་བློ་མ་བཏང་ན་ད་ག་རང་མ་བསམ་བློ་བཏང་ན་ལུས་འདི་གི་ཡོང་ཁུངས་འདུག་སེ་བལྟས་ན་སྡུག་ག་མ་གཏོགས་ག་ཡེ་མེད་པ། ཕ་ཡི་ཨ་ནི་ཁམས་དཀར་པོ། མ་ཡི་ཁུ་ཁྲག་འདི་འདྲས་གཅིག་ནས་ལུས་འདི་གྲུབ་པ་རེད་བ། བྱས་ཙང་རྒྱུ་ཁོ་རང་མི་གཙང་བ་བཙོག་པའི་རང་བཞིན་དེ་ནས་བྱུང་སོང་བ། འདུག་བ། རྒྱུ་ཡི་སྒང་ནས། ད་ལྟ་སྡུག་བསྔལ་གྱི་རྟེན་བྱས། མ་འོངས་སྡུག་བསྔལ་གྱི་རྒྱུ་བྱས། ཡང་གཞུག་གུ་འདི་ག་ལ་རྒས་ཤིང་འཁོགས་པ་ཞེ་པོ་ཅིག་སྡུག་རུ་སྡུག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 ་ཐ་མ་མེད་ར་བཏང་འགྲོ་ཡ་ཅིག་མ་གཏོགས་མི་འདུག་བ། མི་འདུག་བ། བྱས་ཙང་འདི་འདྲ་ཡིན་དུས་ལུས་ཁོ་རང་ལ་ཨ་དེ་དེ་བྱས། དེ་ནང་བཞིན་སེམས་རྣམ་པར་ཤེས་པའི་ཕུང་པོ་དང་འབྲེལ་ནས་ཡང་སེམས་ལ་རྣམ་རྟོག་འདྲ་མི་འདྲ་སྐྱེས་ནས་སྡུག་བསྔལ་ཡོང་གི་ཡོད་པ་དེ་ཡང་གསལ་པོ་རེད་བ། དེ་ཡིན་དུས་ལུས་དང་སེམས་གཉིས་ཀ་སྡུག་བསྔལ་གྱི་རྟེན་དང་སྡུག་བསྔལ་གྱི་འབྱུང་ཁུངས་ཆགས་ཡོང་དུས་འདུ་བྱེད་ཀྱི་སྡུག་བསྔལ་དེ་འགྲིག་སོང་ཨ། ད་འདི་སྒང་ལ་དགོངས་པ་ཡག་པོ་ཅིག་བཞེས་དང་། དེ་འདྲའི་གི་དཔེར་ན་འཛམ་གླིང་འདི་ནང་ལ་ཡོད་པའི་ལུས་དང་སེམས་ཡོད་མཁན་དེ་གའི་ཚང་མ་ལ་སྡུག་བསྔལ་དེ་གཅིག་གྱུར་ཡོད་རེད་པ། རེད་པ། ད་དེ་ནང་བཞིན་གྱི་ཡ་གི་ནང་པའི་གཞུང་ནས་བཤད་པ་ཡིན་ན་ཡ་གི་སྲིད་རྩེ་ནས་མ་གི་དམྱལ་བ་མནར་མེད་ཀྱི་བར་གྱི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་རེད་པ། ཨ་ནི་ད་གཟུགས་པོ་འདི་འདྲའི་ཤ་ཡི་གཟུགས་པོ་ཡོད་དང་མེད་གནས་ཚུལ་ལོགས་ཀ་རེད་མ་གཏོགས་སྤྱིར་བཏང་ཕུང་པོ་ལྔའམ་ཕུང་པོ་བཞི་དེ་ཚང་མ་ལ་ཡོད་རེད། བྱས་ཙང་འདི་འདྲ་ཡིན་ཙང་ཕུང་པོ་ལྔའམ་ཕུང་པོ་བཞི་དེ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཁྱབ་པའི་ཆ་ནས་ཁྱབ་པ། ད་ལྟའི་སྡུག་བསྔལ་གྱི་རྟེན་དང་མ་འོངས་སྡུག་བསྔལ་གྱི་རྒྱུ་བྱེད་པའི་ཆ་ནས་འདུ་བྱེད་ཀྱི་སྡུག་བསྔལ། དེ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུང་དགོས་ཡ་དེ་འདུག་སེ་བྱུང་བ་རེད། དེ་ཡིན་དུས་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཡོད་པའི་ནང་ལ། ནང་ཆོས་ནས་བཤད་པ་ཡིན་ན་ནག་ཤོས་དེ་ག་རེ་རེད། ད་སྡུག་བསྔལ་སྡུག་ཤོས་ཅིག་དགོས་རེད་བ། ང་ཚོ་ཧོབ་ཏེ་ག་ན་སྤྱི་ཡོངས་ཚོར་བ་མྱོང་སྟངས་ཐོག་ན་ད་ལྟ་མགོ་ན་ཡ་ད་ལྟ་ཅིག་བྱས་ཏེ་སྡུག་ག་འདུག་བ། སྡུག་བསྔལ་སྡུག་བསྔལ་སྡུག་ག་འདུག་བ། ཡིན་ན་ཡང་རྣམ་དཔྱོད་ཀྱི་ཐོག་ནས་སྡུག་བསྔལ་འབྱུང་ཁུངས་དང་ཕུགས་རྒྱང་རིང་པོའི་ཐོག་ནས་དཀའ་ངལ་སྤྲད་སྟངས་དང་། དེ་ཚོ་ད་ནག་ལོས་བལྟ་བ་ཡིན་ན། སྡུག་བསྔལ་གྱི་སྡུག་བསྔལ་དེ་ལས་འགྱུར་བའི་སྡུག་བསྔལ་དེ་ནག་ག་ཡོད་རེད། འགྱུར་བའི་སྡུག་བསྔལ་དེ་ལས་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་ནག་ག་ཡོད་རེད། བྱས་ཙང་དོན་དག་མདོར་བསྡུས་པ་ཡིན་ན་དཔེར་ན་ཚེར་མ་འདྲ་པོ་ཅིག་གིས་སོ་སོའི་ལག་པ་ལ་ཡ་ཅིག་གཟུགས་པོ་ལ་ཡ་ཟུག་བྱས་དཀའ་ངལ་ཞེ་པོ་ཅིག་ཡོད་པ་ཡིན་པ་ཡིན་ན། ཚེར་མ་དེ་སྡུག་ག་ལ་ང་ཚོ་དྲན་གྱི་རེད་བ། ད་ཚེར་མ་དེ་ཁ་ཐུག་གཏུབ་པ་ཆགས་ཤག་ཡང་གཞུག་གུ་སྐྱེ་གི་རེད་བ། རེད་བ། ད་དེ་ལས་ཚེར་མ་དེ་ག་ནས་སྐྱེ་གི་ཡོད་རེད། ཚེར་མ་དེ་གི་ཡོང་ས་གི་རྩ་བ་ནས་བཀོག་བཞག་ན་ཚེར་མ་ཡང་ཡང་སྐྱེ་གི་མ་རེད་བ། དེ་ཡིན་དུས། སྡུག་བསྔལ་གྱི་སྡུག་བསྔལ་མེད་པ་བཟོ་ཡ་དང་འགྱུར་བའི་སྡུག་བསྔལ་གཉིས་དེ་མེད་པ་བཟོ་གི་ཡོད་ན་ཁོ་གཉིས་ཀྱི་གཞི་རྟེན། ཁྱབ་པ་འདུ་བྱེད་སྡུག་བསྔལ་དེ་མེད་པ་བཟོ་དགོས་རེད། དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་སྡུག་བསྔལ་སྡུག་ཤོས་རེད། རེད་བ། ད་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ཡ་དེ་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་དེ་རེད་བ། ཕུང་པོ་ལྔ་དེ་མེད་པ་ག་འདྲ་བཟོ་ག་ད་མེད་པ་ག་འདྲ་བཟོ་ག་ལབ་ཡོང་དུས་ཁྱེད་རང་འཁོར་བ་ལ་སྐྱེ་རྒྱུ་ཡོད་མ་རེད་གསུངས་རེད་བཅོམ་ལྡན་འདས་ཀྱིས། ཁྱེད་རང་འཁོར་བ་ལ་སྐྱེ་བ་དེ་གིས་ཕུང་པོ་དེ་ལེན་པ་རེད་ལ་ད། འཁོར་བ་ལ་མ་སྐྱེས་ན་འཁོར་བའི་ཕུང་པོ་བླང་དགོས་ཡ་ཡོད་མ་རེད་ལ། ནག་ཏུ་འགྲོ་སོང་ཨ། ཨ་ནི་འཁོར་བ་ལ་སྐྱེ་ཡ་དེ་ག་རེ་བྱས་རེད་ལ་རེད། གཞི་ནས་ཀུན་འབྱུང་བདེན་པ་ལས་རེད། ལས་དང་ཉོན་མོངས་ཀྱིས་བྱས་རེད་ལབ་པ་ད། བྱས་ཙང་དཔེ་སྡུག་བསྔལ་ངོ་སྤྲོད་བྱེད་སྟངས་དེ་དཔེ་གོ་རིམ་ལྡན་པ། ཅིག་གིས་རགས་པ་རགས་པ་ནས་ཕྲ་རུ་ཕྲ་རུ་ཕྲ་རུ་བཏང་ནས་ངོ་སྤྲོད་གནང་གི་འདུག་བ། དེ་འདྲ་ཡིན་དུས་ད་སྡུག་བསྔལ་བདེན་པ་ཟེར་དུས་རྡོག་རྡོག་ག་རེ་ལབ་ན། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་བཞག་པའི་ཨ་ནི་འཁོར་བས་བསྡུས་པའི་སྡུག་བསྔལ་གྱི་རང་བཞིན་གཅིག་ལ་ད་སྡུག་བསྔལ་བདེན་པ་ཟེར་དགོས་ད་རྡོག་རྡོག་དེ། འདུག་བ། ད་འདི་འདྲ་ཡིན་པ་ཡིན་ཙང་ད་སྡུག་བསྔལ་བདེན་པ་ཟེར་དེ་འགྲིག་པ་བྱེད། འོ་ན་དེ་འདྲའི་སྡུག་བསྔལ་བདེན་པ་དེ་ག་ནས་བྱུང་རེད་ཟེར་ཡོང་དུས་ངས་ད་གིན་ཅིག་ཞུས་ཡིན་པ་དེ་བསམ་བློ་བཏང་ན་ཞེ་པོ་ཕན་པོ་འདུག་བ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་དེ་གཞི་རྟེན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། ཕུང་པོ་དེ་ལེན་དགོས་ཡ་ག་རེ་བྱས་རེད་ཟེར་དུས་འཁོར་བ་ལ་སྐྱེ་བ་འདི་གིས་བྱས། འོ་ད་འཁོར་བ་ལ་སྐྱེ་དགོས་ཡ་དེ་ག་རེ་བྱེད་ཀྱི་བྱས་རེད་ཟེར་ཡོང་དུས་ཀུན་འབྱུང་བདེན་པ་ད་ལས་དང་ཉོན་མོངས་པའི་ཀུན་འབྱུང་ཟེར་དེ་གཉིས་སླེབས་པ་རེད། ད་ལས་ཟེར་དུས་ཙམ་པ་ཀརྨ་རྒྱ་གར་སྐད་ལ་ཡ་ཀརྨ་ཟེར་གྱི་འདུག་བ། ཉོན་མོངས་ཟེར་དུས་ཀེ་ལ་ཟེར་གྱི་འདུག་བ། ད་དེ་ཡིན་དུས་གང་ལྟར་ལས་ཟེར་ཡ་དེ་ཨ་ནི་དེ་འདྲ་ཅིག་སྒང་ནས་བསམ་བཏང་དགོས་འདུག་གོ་བདེ་པོ་ཞིག་སྐད་ཆ་བཤད་ན་ལས་ཟེར་དུས་བྱ་བ། བྱ་བ་བྱེད། ད་བྱ་བ་འདི་ལ་ལུས་ཀྱི་བྱ་བ་བྱས་དེ་ལ་ལུས་ཀྱི་ལས། ངག་གི་སྒོ་ནས་བྱ་བ་ཅིག་བྱས་དེ་ལ་ངག་གི་ལས། སེམས་ཀྱི་ཐོག་ནས་འདུག་བསམ་བློ་བཏང་ནས་བྱ་བ་ཅིག་བྱེད་ཀྱི་འདུག་བ་དེ་ལ་སེམས་ཀྱི་ལས། བྱས་ནས་ལས་གསུམ་བྱས། ད་ལུས་ཀྱི་ལས་ཀ་ཅིག་བྱེད་ཀྱི་རེད་དེ་ལུས་ཀྱིས་བྱས་པའི་བྱ་བ་དེ་ལ་ཡང་ཡག་ག་ཅིག་དང་སྡུག་ག་ཅིག་ཡོད་རེད་བ། ལུས་ཀྱིས་བྱས་པའི་བྱ་བ་གང་ཞིག་རང་དང་གཞན་གཉིས་ལ་མ་འོངས་པ་བདེ་སྐྱིད་སྤྲད་མཁན་ཅིག་ཡིན་པ་ཡིན་ན། རེད་བ། ད་དེ་ལས་དེ་བཟང་པོ། ལུས་ཀྱི་ལས་བཟང་པོ། ལུས་ཀྱི་བྱ་བ་ཅིག་བྱས་པ་ཅིག་ལ་རང་དང་གཞན་ལ་གནོད་པའི་རང་བཞིན་ཅིག་ཆགས་ཀྱི་འདུག་ན། ཨ་ནི་ལུས་ཀྱི་ལས་དེ་སྡུག་ཅག་ད་ངན་པ། སྡིག་པའི་ལས་ཟེར་ཅིག་ད་ལུས་ཀྱི་བྱ་བ་གང་ཞིག་བྱེད་པ་ལ་མ་འོངས་པ་ལ། སྡུག་བསྔལ་གྱི་རང་བཞིན་ཡང་མ་བྱས་པ། བདེ་སྐྱིད་ཀྱི་རང་བཞིན་ནམ་བདེ་སྐྱིད་ཡང་མ་སྤྲད་པ། བར་མར་གནས་མཁན་ཅིག་ཡོད་རེད་བ། དེ་ལ་ལུས་ཀྱི་བྱ་བ་བཏང་སྙོམས་པ་ལུང་མ་བསྟན། རེད་བ། དགེ་བའང་མ་ཡིན། མི་དགེ་བའང་མ་ཡིན། ལུང་མ་བསྟན། ད་དེ་ནང་བཞིན་སེམས་ཀྱི་སྟེང་ནས་བྱ་བ་བཟང་ང་ཅིག་ལ། ད་སེམས་ཀྱི་སྟེང་ནས་སེམས་དགེ་བའི་བྱ་བ་ཅིག་ལ་དགེ་བའི་ལས། མི་དགེ་བའི་བྱ་བ་ཅིག་ལ་མི་དགེ་བའི་ལས། ཨ་ནི་ལུང་མ་བསྟན་གྱི་ལས་དེ་འདྲ་བྱས། ད་དེ་འདྲ་ཞིག་ཐོག་ནས། ལུས་ཨ་ནི་ངག་གི་ལས་ད་གིན་ནང་བཞིན་བྱས་ནས་ལུས་ངག་གི་ལས་དང་ལས་ལ་ཡང་ནང་གསེས་ཀྱི་གསུམ་གསུམ་གསུམ་བཞག་དགོས་ཅིག་ད་གསལ་པོ་འདུག་བ། ད་གལ་ཆེན་པོ་དེ་ག་རེ་ལབ་ན། ལུས་ཀྱི་བྱ་བ་ག་འདྲ་ཅིག་བྱས་ན་སྡུག་ཅག་རེད། ག་འདྲ་ཅིག་བྱས་ན་ཡག་ག་རེད། ད་འདི་སྐད་ཆ་ཅིག་བཤད་དགོས་རེད་བ། ད་འདི་སྐད་ཆ་བཤད་ཡོང་དུས་ཙམ་པ་ཨ་ལས་སྔོན་ལ། འདི་ཤེས་དགོས་རེད་ད། ག་རེ་ཟེར་དགོས་རེད་ད། ང་རང་ཚོ་དེ། གཞི་རྟེན། ལྟ་གྲུབ་ཅིག་དང་འབྲེལ་ནས་སྐད་ཆ་བཤད་པ་ཡིན་ན། ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཨ་ནི། ཕྱི་ལོགས་ཀྱི་ལུས་དང་ངག་གི་བྱ་བ་བཟང་ངན་གཉིས་ཀྱི་སྐད་ཆ་དེ། ནང་བསམ་བློའི་ཀུན་སློང་ལ་རག་ལས་པ་རེད་ཟེར་ནས་དེ་ཞིབ་པོ་གསུངས་བསྡད་ཀྱི་ཡོད་རེད་ད། བྱས་ཙང་ནང་བསམ་བློ་གི་ཐོག་ནས་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་འདྲའི་གི་ཀུན་ནས་བསླངས་ཏེ་ལུས་ངག་གི་བྱ་བ་ཅིག་བྱས་སོང་ན། དེ་དགེ་བའི་བྱ་བ་རེད། རེད་བ། ནང་བསམ་བློ་གི་ཐོག་ནས་ཀུན་སློང་ཁོ་རང་ན་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་འགྲན་སེམས་དེ་འདྲའི་ཅིག་གི་གཞི་རྟེན་བཞག་ནས། བསམ་པ་འདི་འདྲ་ཅིག་ཀུན་ནས་བསླངས་ཏེ་བྱ་བ་ཅིག་བྱས་སོང་ན། ལུས་ངག་གི་བྱ་བ་བྱས་སོང་ན། དེ་ལུས་ངག་གི་བྱ་བ་དེ་ངན་པ་རེད། བསམ་བློ་ལ་དགེ་སྡིག་གང་ཡང་མ་ཡིན་པ། བསམ་བློ་སེམས་པ་བཟང་པོ་མེད། སེམས་བློ་ངན་པ་མེད། ད་ག་སེ་ང་འདི་བྱས་བཞག་བསམ་ནས་བྱས་ཡོད་རེད་བ། དེ་འདྲ་ཅིག་བྱས་སོང་ན་ལུང་མ་བསྟན་ཟེར་ད་འདུག་བཞག་ད་ལུས་ངག་གི་ཕྱིའི་བྱ་བ་བཟང་ངན་དགེ་སྡིག་གི་སྐད་ཆ་དེ་ནང་ཀུན་སློང་ལ་འགྲོ་སོང་བ། ད་ནང་བསམ་བློ་ཁོ་རང་བཟང་ངན་དེ་ད་བསམ་བློ་ཁོ་རང་གང་འགྲོ་གི་ཡོད་རེད་བ། བྱམས་པ་དང་སྙིང་རྗེ་བསམ་བློ་སྐྱེས་སོང་ན་བཟང་པོ་རེད། གང་ལྟར་གཞན་ལ། རང་གཞན་ལ་ཕན་པའི་བསམ་པ་ཡག་པོ་ཅིག་སྐྱེས་སོང་ན་དགེ་བའི་བསམ་པ་རེད། རང་གཞན་ལ་གནོད་པའི་བསམ་པ་དེ་ཚོ་སྐྱེས་སོང་ན་མི་དགེ་བའི་བསམ་པ་ཆགས་བསྡད་རེད་བ། དེ་ཡིན་དུས་ཙམ་པ། དགེ་སྡིག་གི་བསམ་བློ་དེ་དེ་གང་སླེབས་སོང་བ། ད་འདི་ཡིན་དུས་ཙམ་པ་ད་མི་འགའ་ཤས་ཀྱིས་དཔེར་ན་བསམ་བློ་ནང་ལོགས་ལ་ཡ་ད་འདོད་ཆགས། ཞེ་སྡང་། གཏི་མུག་དེ་འདྲའི་གི་ཆགས་སྡང་རྨོངས་གསུམ་གྱི་བསམ་བློ་དེ་ཀུན་སློང་གཞི་ལ་བཞག་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཕྱི་ལོགས་ལ་ཡ་ལུས་ཀྱི་བྱ་བ་ཅིག་བྱེད་ཡོང་དུས་སྤྱི་ཡི་ཆ་ནས་སྡིག་པ་བྱས། ད་ལུས་ཀྱི་བྱ་བ་བྱེད་སྟངས་ནང་ལ་ཡང་རྣམ་པ་འདྲ་མི་འདྲ། མཚམས་མཚམས་ཡང་སྲོག་གཅོད་ཡ། སེམས་ཅན་གསོད་ཡ། དེ་བྱས་སོང་ན་མིང་དེ་ཡང་སྲོག་གཅོད་ཀྱི་ལས། སྲོག་གཅོད་ཀྱི་བྱ་བ། སྲོག་གཅོད་པའི་ལས་དེ་ལ་ཕར་ཕྱིན། རྐུ་མ་ར་སོགས་བརྐུས་སོང་ན་མ་བྱིན་པའི་ལས། རེད་བ། ཡང་གཅིག་གིས། ལོག་གཡེམ་འདྲ་ཅིག་ཕ་རོལ་པོ་རང་གི་བདག་པོ་རང་དང་ཅིག་ག་རེ་ཟེར་དགོས་རེད། ཁྲིམས་མཐུན་གྱི་ཐོག་ནས། མི་ཆོས་དང་མཐུན་པའི་ཐོག་ནས། ཡ་རབས་དང་མཐུན་པའི་ཐོག་ནས་ཆང་ས་བརྒྱབ་ནས་ཁྱོ་ག་སྐྱེ་དམན་འདྲ་པོ་དེ་འདྲའི་མ་ཡིན་པ། ཨ་ནི་བཙན་དབང་གི་ཐོག་ནས་ཨ་ནི་བུད་མེད་ལ་ཡང་འདྲ་མི་འདྲ་བྱས་པ། བུད་མེད་ཀྱི་ངོས་ནས་བུ་ལ་འདྲ་མི་འདྲ་བྱས་པ། དེ་འདྲའི་གི་བྱས་སོང་ན་ཡང་ལོག་གཡེམ་ཟེར་གྱི་བྱ་བ་གཅིག་བྱས། ད་དེ་ནང་བཞིན་ངག་གི་ཐོག་ནས་དེ་ནི་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། འོ་ད་འདུག་སེ། ཨ་ནི་ཡིད་ཀྱི་ཐོག་ནས་བརྣབ་སེམས། གནོད་སེམས། ལོག་ལྟ། དེ་འདྲའི་གི་ད་མི་དགེ་བ། ད་དེ་འདྲའི་གི་བྱ་བ་བྱས་བྱུང་བ། དེ་ཚོའི་རིགས་ལ་ད་མིང་དེ་ལ་མི་དགེ་བ་བཅུ་བྱས་ནས། འོ་ད་འདུག་སེ་བྱས་ནས་ག་ད་སྡིག་པ་མི་དགེ་བའི་ལས་བྱས་ནས་ད་བཅུ་བཞག་ཡ་དེ་འདུག་སེ་ཡོང་གི་འདུག་བ། ད་ད་ག་རང་བཞག་པ་ནང་བཞིན་ཡང་བསམ་བློ་ནང་ལོགས་ལ་ཡ་མི་གཅིག་གིས་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་འདྲའི་གི་སེམས་པ་བཟང་པོ་ཅིག་ཕན་པའི་བསམ་པ་དང་དེ་འདྲའི་གི་སེམས་པ་བཟང་པོ་ཅིག་གི་ཐོག་ནས་ཨ་ནི་ལུས་ཀྱི་བྱ་བ་བྱེད་ཡོང་དུས་སྲོག་གཅོད་ཡ་གི་གོ་སྐབས་ཅིག་རག་པ་ཡིན་ན་ཡང་ཨོ་སྲོག་གཅོད་ཀྱི་ཡོད་མ་རེད། སོ་སོའི་སྲོག་ལ་གནོད་སོང་ན་ཨ་ནི་ག་འདྲ་བྱས་པ་འདུག་སྡུག་བསྔལ་ག་འདྲ་འདུག་དེ་ནང་བཞིན་ཕ་རོལ་པོ་སེམས་ཅན་ལ་ཡོད་རེད་ཟེར་ནས་ངས་སྲོག་གཅོད་སྤང་གི་ཡིན། སྲོག་གཅོད་བཀག་གི་ཡིན་ཟེར་ནས་སྲོག་གཅོད་སྡོམ་སོང་ན། ཡང་སྲོག་གཅོད་པ་སྤངས་པའི་དགེ་བའི་ལས། དེ་ནང་བཞིན་མ་བྱིན་པ་ལེན་པ་སྤངས་སོང་ན་མ་བྱིན་པ་ལེན་པ་སྤངས་པའི་དགེ་བའི་ལས། འདུག་འདུག་བྱས་ནས་ད་གིན་མི་དགེ་བ་བཅུ་ཡི་གྲངས་ཀ་ག་འདྲ་བཞག་པ་ནང་བཞིན་ཡང་ཀུན་སློང་ལ་སྟེ་ཀུན་སློང་བཟང་པོའི་ཐོག་ནས་བྱམས་སྙིང་རྗེ་ཡི་ཐོག་ནས་དེ་བཅུ་བཀག་སོང་ན་ཨ་ནི་དགེ་བའི་བྱ་བ་བཅུ་ད་འདུག་བཞག་རྒྱུ་རེད་བ། འདུག་བྱས་ནས། གང་ལྟར། དགེ་བའི་བྱ་བ། དགེ་བའི་ལས་དང་མི་དགེ་བའི་ལས་ཟེར་དེ་འདྲའི་མང་པོ་ཅིག་ཡོད་པ་བྱས། ད་གནད་འགག་ག་རེ་རེད་ལབ་པ་ཡིན་ན། དགེ་བའི་ལས་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་གི་རེད་པས། མི་དགེ་བའི་ལས་ལ་བརྟེན་ནས་འབྲས་བུ་བདེ་སྐྱིད་ཡོང་གི་རེད་པས། ཡང་ན་ལས་ད་ལྟ་ཆུང་ཆུང་ཅིག་བསགས་ནས་སྣང་མེད་བཞག་པ་ཡིན་ན་ལས་དེ་ཡར་ཤུགས་ཆེན་པོ་ཆགས་ཡ་ཡོད་རེད་ཡོད་མ་རེད་ཟེར་འདྲ་བོ། ཨ་ནི་ཅིག་གིས་ག་རེ་ཟེར་གི་རེད་པས་ད། ངས་ལས་བསགས་ན་ཡང་མ་འོངས་པ་འབྲས་བུ་མྱོང་མི་དགོས་ཡ་ཆགས་ཡ་ཡོད་རེད་ཡོད་མ་རེད་ཟེར་ཡ་འདྲ་བོ། དེ་ཚོ་གི་དྲི་བ་དེ་ཚོ་གནད་འགག་ཆགས་ཡོད་རེད། ད་དེ་ཚོ་ལ་བཅོམ་ལྡན་འདས་ཀྱིས་ལས་ཀྱི་སྐོར་ལ་ཡ་ས་བཅད་བཞིའི་སྒང་ནས་གསུང་གི་འདུག་བ། ད་ས་བཅད་བཞི་དེ་ག་རེ། ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ་ཟེར་བཞི་གསུངས་འདུག་བ། ད་ག་རེ་གསུང་གི་ཡོད་ལབ་ན་དང་པོ་དེ་ལ་ལས་ངེས་པ་ཟེར་ཏེ། དགེ་བའི་ལས་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བ་དེ་གཏན་འཁེལ་བ་རེད་ད། དགེ་བའི་ལས་བསགས་ནས་འབྲས་བུ་སྡུག་བསྔལ་བྱུང་ལབ་ན་འགྲིག་གི་མ་རེད། དགེ་བའི་ལས་ལ་བརྟེན་ནས་འབྲས་བུ་བདེ་སྐྱིད། མི་དགེ་བའི་ལས་ལ་བརྟེན་ནས་འབྲས་བུ་སྡུག་བསྔལ། རྒྱུ་སོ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 ་གི་འབྲས་བུ། འབྲས་བུ་གང་དང་ཡིན་ན་ཡང་འབྲས་བུ་སོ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 ་རྒྱུ་དང་མཐུན་པ་ཅིག་གི་སྒང་ནས་འགྲོ་གི་རེད། དེ་གཏན་འཁེལ་བ་རེད་ཟེར་སྐད་ཆ་བརྗོད་པ་རེད་བ། དེ་ལ་ཡང་ལས་ངེས་པ་ཟེར་ཏེ། ལས་ངེས་པ་ཟེར་དུས་དགེ་བའི་ལས་ཀྱི་འབྲས་བུ་བདེ་སྐྱིད་དང་མི་དགེ་བའི་ལས་ཀྱི་འབྲས་བུ་སྡུག་བསྔལ་ཁོ་རང་ཡོང་ཡ་གཏན་འཁེལ་བ་རེད་ཟེར་དེ་སྐོར་ཅིག་གསུངས་རེད། དཔེར་ན་ཆ་བཞག་པ་ཡིན་ན། ཕ་གིའི་ཞིང་ཁ་ནང་ལོགས་ལ་ཡ་བཏབ་ཡ་དེ། རོ་ཚ་བ་ཁ་ཚ་ཡ་གི་ས་བོན་གྱི་རྫས་དེ་བཏབ། ཡར་སྐྱེས་ཡོང་དུས་ཙམ་པ་ཨ་ནི་ཅིག་གི་རྒུན་འབྲུམ་ལ་སོགས་པ་ཀུ་ཤུ་ལ་སོགས་པ་རོ་མངར་མོ་ཡོད་མཁན་ཅིག་ཡང་ན་ད་ང་རང་ཚོ་ཅིག་ཡོད་བ། དེ་འདྲས་སྐྱེ་ཡ་གི་རེ་བ་བརྒྱབ་ན་གི་ཡོང་མ་རེད་བ། ས་བོན་སྐྱེ་ཡ་གི་ཁ་ཚ་བོ་ཡོང་ཡ་གི་འབྲས་བུ་ཡོང་ཡ་དེ་གི་རྒྱུ་ཕ་གི་བཏབ་ཚར་དུས། ཁོ་ཁ་ཚ་བོ་ཡོང་ཡ་གི་འབྲས་བུ་དེ་ཡོང་གི་རེད་བ། ད་དེ་ནང་བཞིན་བྱས་ནས་ད་བཅོམ་ལྡན་འདས་ཀྱིས་ལས་འབྲས་གསུང་ཡ་དེ། ཕྱི་ལོགས་ཀྱི་ད་མིག་མཐོང་ལག་ཟིན་གྱི་རྒྱུ་དང་འབྲས་བུའི་རྣམ་གཞག་དེ་དཔེ་ལ་བཞག་ནས་ཨ་ནི་ནང་བསམ་བློའི་ཐོག་ནས་ཨ་ནི་སེམས་ག་ས་ལས་བཟང་ངན་ལ་བརྟེན་ནས་འབྲས་བུ་ཡོང་སྟངས་སྐོར་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ལས་ངེས་པ་ཟེར་དེ་དེ་བྱས། ལས་ངེས་པ། ལས་འཕེལ་ཆེ་བ་ཟེར་དུས། རྒྱུ་དེ་བསགས་པའི་སྐབས་ལ་ཡ། ཨ་ནི་ཆུང་ཆུང་ཅིག་ཡིན་ན་ཡང་། ལས་དེ་ཆུང་ཆུང་ཡིན་ན་ཡང་སོ་སོའི་གཉེན་པོ་བསྟེན་ནས་བཀག་ཡག་དང་འགྱོད་པ་སྐྱེས་ནས་གཉེན་པོ་སྟོབས་བཞི་གིས་སྤང་ཡག་གི་ཐབས་ཤེས་མ་བྱས་ན་ཁོ་ཡང་ཆེ་རུ་འགྲོ་ཡག་ཡོད་རེད། ད་འདི་ལ་ཤིང་ནེ་ཙོའི་སྡེ་ཡི་ས་བོན་དཔེ་རྒྱག་གི་ཡོད་རེད། ཤིང་ནེ་ཙོའི་སྡེ་ཡི་ས་བོན་དེ་ཆུང་ཆུང་ཞེ་པོ་ཅིག་འདུག་བ། དེ་བཏབ་ནས་གཅིག་སྐྱེས་ཡོང་དུས་དཔེ་དེ་ཤིང་སྡོང་ཆེན་པོ་ལོ་མ་འདི་གི་དེ་དཔེ་ཧ་ཅང་གི་དཔེ་ཆེན་པོ་ཡོད་དེ་ཡ། བཅོམ་ལྡན་འདས་ཀྱི་གནས་སྐབས་ལ་ཡ་ཤིང་རྟ་འཁོར་ལོ་500་ཤོང་ཡ་འདི་འདྲའི་གི་ཨ་ནི་ཤིང་སྡོང་ཆེན་པོ་ཆགས་ཀྱི་ཡོད། དེ་དཔེ་ལ་ཡ་བཀོད་ནས་ང་ཚོ་གི་དཔེར་ན་དགེ་སློང་འདྲ་བོ་གཅིག་དང་ཡང་ན་དཔེ་དགྲ་བཅོམ་པ་འདྲ་བོ་སོ་སོའི་དགེ་བའི་བཤེས་གཉེན་འདྲ་བོ་ཁ་ནས་ལབ་དུས་ལས་སླ་བོ་ར་ཁོ་སྤྲེའུ་འདྲ་བོ་འདུག་ཟེར་བྱས་ནས་དེ་ལབ་དུས་དཔེ་ལས་སླ་བོ་འདུག་ཆུང་ཆུང་ཅིག་འདུག་བ། ད་གཟབ་གཟབ་མ་བྱས་ན་སྤྲེའུ་སྐྱེ་བ་500་ལེན་ཡག་གི་རྒྱུ་ལ་འགྲོ་བ་འབྲས་བུ་དེ་རེད་བ། དེ་མདོ་མཛངས་བླུན་ནང་ལ་གསལ་པོ་འདུག་བ། བྱས་ཙང་ངག་གི་ལས་དེ་ཚོ་བྱེད་དུས་ཙམ་པ་ལས་སླ་པོ་ཡོད་རེད་དེ་འབྲས་བུ་སྨིན་ཡོང་དུས་ཆེན་པོ་དེ་ཕ་ག་ས་གཉེན་པོ་སྟོབས་བཞི་གི་བཤགས་སྡོམ་མ་བྱས་ན་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྡིག་པ་ཆུང་ངུ་ལ་ཡང་འཛེམ་དགོས། དགེ་བ་ཆུང་ངུ་ཡང་འཛེམ་ནས་བསགས་དགོས་ཟེར་ཡ་དེ་གནད་འགག་ཞེ་པོ་ཅིག་འདུག་བ། ད་འདི་ལས་འཕེལ་ཆེ་བ་ཟེར་དེ་དེ་བྱས། ལས་དེ་དང་པོ་བསགས་དུས་ཆུང་ཆུང་ཡིན་ན་ཡང་རྦད་དེ་ཞེ་པོ་ཅིག་འཕེལ་འགྲོ་གི་རེད་ཟེར་དེ་བྱས། ད་ལས་མ་བྱས་པ་དང་མི་འཕྲད་པ་ཟེར་དེ། སོ་སོ་ངོས་ནས་རྦད་དེ་ཁོ་རང་བཅོམ་ལྡན་འདས་ཀྱིས་གཟིགས་ཀྱི་ཨ་ཡོད་མཁྱེན་གྱི་ཨ་ཡོད་ཟེར་ཨ་ནི་ཅིག་བླ་མ་དང་དེ་འདྲས་མེད་ས་ཅིག་ལ་ཁུག་ཀྱོག་ལྟ་བུ་ཅིག་སེམས་ཅན་གསོད་ཡ་ལ་སོགས་པ་དེ་འདྲས་བྱས་ནས་ཅིག་བྱས་ནས་བསྡད། ད་ངས་འདི་ལས་འདི་ངས་འདི་སེམས་ཅན་གསོད་པ་ཡིན་ན་ཁོ་ཚོ་ད་ཧ་གོ་ཡ་གི་མ་རེད། ད་འབྲས་བུ་སྨིན་གྱི་མ་རེད་བསམ་ནས་བསྡད་ན་དེ་འདྲ་མ་རེད། ཁྱེད་རང་གིས་ཅིག་གིས་འབྲས་བུ་སྨིན་པར་ངེས་པའི་ལས་ཅིག་རང་གིས་བསགས་ཚར་བའི་གཞུག་གུ་དེ་ལ་ཁྱོད་རང་མ་འོངས་པ་ལས་དེ་གི་འབྲས་བུ་ཁྱོད་རང་ངེས་པར་དུ་མྱོང་དགོས་རེད་བྱས་ནས། སོ་སོས་ལས་བསགས་ན་འབྲས་བུ་མྱོང་དགོས་རེད། སོ་སོས་ལས་མ་བསགས་ན་འབྲས་བུ་མྱོང་དགོས་མ་རེད། དེ་ཡིན་ཙང་ལས་མ་བྱས་པ་དང་འབྲས་བུ་མི་འཕྲད། ལས་བྱས་པ་དང་འབྲས་བུ་འཕྲད་ཀྱི་རེད། དེའི་སྐད་ཆ་དེ་ལ་ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་ཟེར་དེ་གི་ཁྱེད་རང་གིས་ལས་ཅིག་བསགས་སོང་ན། གཉེན་པོ་བཤགས་སྡོམ་དེ་འདྲས་མ་བྱས་པ་ཡིན་ན་ལས་དེ་གི་འབྲས་བུ་དེ་ངེས་པར་དུ་སྨིན་ཡོང་གི་རེད། ཆུད་ཟ་བ་ཟེར་དུས་འཕྲོ་བརླག་འགྲོ་བའི་སྐད་ཆ་རེད་བ། ལས་དེ་བསགས་ནས་འབྲས་བུ་མ་སྨིན་པ་བྱས་ནས་འཕྲོ་བརླག་འགྲོ་ཡ་ཡོད་རེད་པས། དེ་ཡོད་མ་རེད། དེ་རེད། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་ཙམ་པ། ལས་འབྲས་ཀྱི་སྐོར་ལ་ཨ་ནི་བཅོམ་ལྡན་འདས་ཀྱིས་དེ་འདྲའི་འདྲ་པོ་ཅིག་གསུངས། ད་རྒྱས་ཤིང་རྒྱས་པ་བྱས་ན་དཔེ་མང་པོ་ཡོད་རེད་བ། རྡོག་རྡོག་གནད་འགག་ཤེས་དགོས་ཡ་ནང་པ་སྤྱིའི་ལས་འབྲས་ཁ་ཐུག་ཤེས་དགོས་ཡ་དེ་བཞི་དེ་རེད། ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ་ཟེར་དེ་གནད་འགག་མཐོང་གི་འདུག་ད་དེ་འདྲའི་ཡིན་པ་ཡིན་དུས་ལས་ཀྱི་འབྲས་བུ་སྨིན་སྟངས་དེ་འདྲའི་བསམ་བློ་ཅིག་འཁོར་བ་ཡིན་ན། ཨོ། དེ་ནས་གཞི་ནས་ལས་ག་རེ་ཟེར་རེད། དཔེར་ན་ད་ལྟའི་དུས་ཚོད་འདི་ལ་སོ་སོའི་སྲོག་གཅོད་པ་ལ་སོགས་པ་མི་དགེ་བའི་ལས་བྱས་སོང་ན་ དེའི་འབྲས་བུ་དེ་ལ་མ་འོངས་པ་སྐྱེ་བ་མཇུག་མ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་ཡ། ངན་སོང་ལ་སྐྱེ་ཡ། དགེ་བའི་ལས་སྲོག་གཅོད་སྤངས་པ་ལ་སོགས་པ་དགེ་བའི་ལས་10་བྱས་སོང་ན་དེ་ལ་བརྟེན་ནས་བདེ་འགྲོ་ལྷ་མིར་སྐྱེ་ཡ། དེ་འདྲའི་གི་ལས་འབྲས་ཀྱི་རྣམ་གཞག་དེ་མང་ཅིག་གསུངས། ད་དེ་ཡང་རྩ་བ་རྟེན་འབྱུང་གི་ལྟ་བའི་ཐོག་ནས་གསུང་གི་ཡོད་རེད། གནད་འགག་འདྲ་པོ་དེ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ང་ཚོ་འཁོར་བ་ལ་སྐྱེ་བ་བླངས་པ་དེ་ཐོག་ནས་གནས་ཚུལ་དེ་བྱུང་བ་ཡིན་དུས། འཁོར་བ་ལ་སྐྱེ་བ་ལེན་དགོས་ག་རེ་བྱས་རེད་ཟེར་དུས། འཁོར་བའི་སྐྱེ་བ་ལ་བཟང་ངན་གཉིས། བདེ་འགྲོའི་སྐྱེ་བ་གཅིག་དང་ངན་འགྲོའི་སྐྱེ་བ་གཅིག། བདེ་འགྲོ་ལ་སྐྱེ་བ་ལེན་དགོས་ཡ་དེ་དགེ་བའི་ལས་ཀྱིས་བྱས་པ་རེད། ངན་འགྲོ་ལ་སྐྱེ་བ་ལེན་ཡ་དེ་མི་དགེ་བའི་ལས་ཀྱིས་བྱས་པ་རེད། ད་འདུག་བྱས་ནས་ལས་དང་འབྲེལ་བ་ཆགས་རེད། འགྲིག་གི་འདུག་བ། ད་ཡང་དྲི་བ་ཅིག་སླེབས་ཀྱི་རེད་བ། ཨ་ན། ལུས་དང་ངག་ད་འགྲིག་གི་འདུག། ལུས་དང་ངག་ཡག་པོ་ཡིན་དང་སྡུག་ཅག་ཡིན་ལས་དེ་ཡིན་མིན་དེ་སེམས་ལ་ཐུག་གི་འདུག། འགྲིག་གི་འདུག་ཟེར་རེད་བ། འདི་འགྲིག་གི་འདུག། འོ་ན་སེམས་ལ་ཨ་ནི་ག་རེ་སེམས་སྡུག་ཅག་རེད། ག་རེ་སེམས་ཡག་པོ་རེད་ལབ་དུས། ཨ་ནི་བྱམས་པ་དང་སྙིང་རྗེ་གི་དང་ཕན་པའི་བསམ་པ་ལ་སོགས་པ་ཡག་པོ་རེད། འདོད་ཆགས་ཞེ་སྡང་དང་གནོད་པའི་བསམ་པ་སྡུག་ཅག་རེད་ལབ་དགོས་རེད་བ། འོ་ན་བྱམས་པ་དང་སྙིང་རྗེའི་བསམ་བློ་དེ་ག་འདྲས་སེ་སྐྱེ་གི་ཡོད་རེད། འདོད་ཆགས་ཞེ་སྡང་ག་འདྲས་སེ་སྐྱེ་གི་ཡོད་རེད་ལབ་ཡོང་དུས། གཞི་ནས་འདོད་ཆགས་དང་ཞེ་སྡང་སྐྱེ་ཡག་དེ་ཕྱོགས་གཅིག་ནས་གོམས་པའི་དབང་གིས་རེད། སོ་སོ་གོམས་འདྲིས་བྱེད་ཀྱི་ཡོད་རེད་བ། གཉེན་པོ་བསྟེན་དགོས་ཡོད་མ་རེད་བ། ཁ་གཏད་བཅག་དགོས་ཡོད་མ་རེད་བ། ད་དེ་སྒང་ལ་འདོད་ཆགས་དང་ཞེ་སྡང་སྐྱེ་ཡག་ངོ་མ་དེ་ག་འདྲས་སྐྱེ་གི་འདུག་ཟེར་བསམ་བློ་ངོ་མ་བཏང་ན། ང་ང་བསམ་པའི་བསམ་བློ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དངོས་གནས་རེད། ད་གཟིགས་དང་། ང་པཱ་ལགས་ལ་དགའ་གི་འདུག། ང་ཨ་མ་ལགས་ལ་དགའ་གི་འདུག། ང་སྤུན་ཀྱག་ལ་དགའ་གི་འདུག་ལབ་པའི་རྒྱུ་མཚན་ཞིག་འདུག་བ། དེ་ག་རེ་ལབ་པ་ཡིན་ན། ང་ཟེར་དེ་དང་པོ་བཞག། དཀྱིལ་དེ་བཞག། ང་ལ་ཨ་ནི་པཱ་ལགས་ཀྱིས་ཆུང་དུས་ནས་བྱམས་པོ་བྱས་སོང་། ཨ་མ་ལགས་ཀྱིས་ང་ལ་བྱམས་པོ་བྱས་སོང་། ཕན་བཏགས་སོང་། རོགས་པ་བྱས་སོང་། ད་དོན་དག་མདོར་བསྡུས་ན། ང་ཟེར་དེ་གཞི་ལ་བཞག་ནས། དེ་ང་ལ་ཕན་བཏགས་ཡིན་ཙང་ངའི་སྤུན་ཀྱག། ངའི་གྲོགས། ངའི་གཉེན། ད་ང་ཟེར་དེ་གཞི་ལ་བཞག། དེ་འདྲ་དེ་ལ་མི་གཅིག་གིས་གནོད་པ་བསྐྱལ་སོང་ན་རེད་བ། ཨོ་ཁོས་ང་ལ་གནོད་སོང་། ཁོ་ང་ལ་གནོད་པ་སྐྱེལ་མཁན་རེད། ང་ཁོ་ལ་དགའ་གི་མི་འདུག། ཁོ་ངའི་དགྲ་རེད་ཟེར་ཅིག། གལ་ཏེ་ང་ཟེར་མཁན་དེ་མེད་ན། ང་ཟེར་གྱི་བསམ་བློ་འདྲ་ཅིག་མེད་པ་ཡིན་པ་ཡིན་ན། དགྲ་དང་གཉེན་ཟེར་སྐད་ཆ་དེ་མཛུབ་གུ་བཙུགས་ས་ཁྱོན་ནས་མེད་རེད། བྱས་ཙང་ང་ལ་ཕན་བཏགས་པའི་ཆ་ནས་ཕན་འདོགས་མཁན་ལ་གཉེན། གྲོགས། ང་ལ་གནོད་པ་སྐྱེལ་བའི་ཆ་ནས་གནོད་པ་སྐྱེལ་མཁན་དེ་ལ་ཨ་ནི་དགྲ། འོ་རེད་ད། ད་གིན་ང་ཚོ་བསྡད་ཡིན་པ། ཨ་ནི། ང་རང་ཚོ་ལ་སྡུག་བསྔལ་བདེན་པ་ཡོང་ཡག་གི་རྒྱུ་དེ་ག་རེ་རེད་ཟེར་ན། ཀུན་འབྱུང་བདེན་པ་བྱས། ཀུན་འབྱུང་བདེན་པ་དེ་ལ་ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་གཉིས་བྱས། ལས་ཀྱི་ཀུན་འབྱུང་བདེན་པ་ཟེར་དེ་ནས་མར་ང་ཚོས་མར་འཕྲོས་ཡོང་དུས། ཨ་ནི་ལས་ཟེར་ན་ག་འདྲ་ཅིག་ཡིན་མིན། ལས་དེ་ལ་ཨ་ནི་ལུས་ངག་ཡིད་གསུམ་གྱི་ལས་གསུམ་ཡོད་སྟངས། ལུས་ངག་ཡིད་གསུམ་གྱི་ལས་གསུམ་པོ་དེ་ལ་ཡང་ནང་གསེས་ཀྱི་དཔེར་ན་ལུས་ཀྱི་ལས་འདྲ་པོ་ལ་ཡང་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་གསུམ་རེད་བ། ངག་གི་དེ་ལ་ངག་གི་ལས་ལ་ཡང་དགེ་བ་མི་དགེ་བ་ལུང་མ་བསྟན་གསུམ། ཨ་ནི་ཡིད་ཀྱི་དེ་ལ་ཡང་དགེ་བ་མི་དགེ་བ་ལུང་མ་བསྟན་གསུམ་དེ་ཡོད་པ་བྱས། ད་གནད་འགག་ག་པར་ཐུག་སོང་ལབ་པ་ཡིན་ན། ལུས་ཀྱི་ལས་དང་ངག་གི་ལས་བཟང་ངན་གྱི་དབྱེ་བ་དེ་གཙོ་བོ་སེམས་སྒང་ནས། སེམས་བཟང་ངན་སྒང་ནས་འགྲོ་སོང་བ། རྣམ་པ་ཚོས་དྲན་གྱི་ཡོད་ཀྱི་རེད། མདོ་ཡི་ནང་ལ། ཡིད་ནི་གཙོ་ཞིང་སྔོན་ལ་འགྲོ། རེད་བ། ཨ་ནི། རྗེ་རིན་པོ་ཆེ་གིས་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས་ཟེར་ཡོང་དུས་ཡིད་ལ་འགྲོ་རེད་བ། ད་དྲི་བ་ཆེ་ཤོས་དེ་ག་རེ་ལབ་ཡོད་ལབ་ན། ཁྱོད་རང་གིས་བསམ་བློ་འདི་འདྲས་ཅིག་བཏང་ན་བསམ་བློ་འདི་ངན་པ་རེད། བསམ་བློ་འདི་འདྲས་ཅིག་བཏང་ན་བཟང་པོ་རེད་ཟེར་སྐད་ཆ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་བསམ་པ་ངན་པ་ལབ་ཡ་དེ། གཙོ་བོ་འདོད་ཆགས་དང་ཞེ་སྡང་དང་གཏི་མུག། ཨ་ནི་དེ་འདྲའི་གི་ཐོག་ནས་གཞན་ལ་ཡང་གནོད་པ་སྐྱེལ་ཡག་གི་གནོད་སེམས། དེ་ཚོ་གྲས་དེ་བསམ་པ་ངན་པ། དེ་ཙམ་དུ་མ་ཟད་པའི་ད་ཕྲག་དོག་འགྲན་སེམས། ཨ་ནི་ང་རྒྱལ། ད་སྤྱིར་བཏང་ནས་ང་རང་ཚོ་དངོས་གནས་ནང་པ་གཅིག་གི་ངོས་ནས་བློ་རིག་སྦྱང་ཡ་གལ་ཆེན་པོ་འདུག། བློ་རིག་ཡང་ཆ་ཚང་མ་བྱུང་ན་ཡང་སྙིང་པོ་ཆེ། ད་བློ་རིག་ནང་ལ་ཆ་བཞག་པ་ཡིན་ན་སེམས་བྱུང་51་གསུངས་རེད། དེའི་ནང་ལོགས་ལ་ཡ་མི་དགེ་བའི་སེམས་བྱུང་དཔེ་མང་པོ་གསུངས་རེད། རྩ་ཉོན་དྲུག། ཉེ་ཉོན་20། ད་འདི་གི་འདི་རེད་ད། སེམས་ངན་པ་རིགས་དེ་ག་རེ་རེད་ལབ་ན་རྡོག་རྡོག། རྩ་ཉོན་དྲུག། ཉེ་ཉོན་20། ད་རྩ་ཉོན་དྲུག་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག། ཨ་ནི་ག་རེ་ཟ། ཨོ། ཨ་ནི་དེ་ནང་བཞིན་ང་ཚོ་འདི་ཡོད་རེད་བ། ག་རེ་ཟ། ཨོ། ང་རྒྱལ། ང་རྒྱལ་ཟེར་ཡ་དང་། ཨོ་ད་འདི་གས་དེ་འདི་རེད། ཨ་ནི་ཉེ་ཉོན་20་ནང་ལ་ཁྲོ་བ་འཁོན་འཛིན་འཚིག་པ་ཆགས་པ་སེར་སྣ་ཕྲག་དོག། གཡོ་སྒྱུ་རྒྱགས་པ་རྣམ་འཚེ་ངོ་ཚ་མེད་པ་ཁྲེལ་མེད་པ་ཟེར་ཡ་དེ་འདྲས་ཡོད་རེད། བྱས་ཙང་ད་འདི་ཚོ་གྲས་དེ་བསམ་པ་ངན་པ་བྱས། ཨ་ནི་བསམ་པ་བཟང་པོ་ག་རེ་ལབ་ཡོང་དུས་ཙམ་པ་བྱམས་པ། སྙིང་རྗེ། ཨ་ནི་ཕན་པའི་བསམ་པ་ཟེར་ང་ཚོ་སྤྱི་ཡོངས་འདི་བྱས། ཡང་བློ་རིག་ནང་ལ་འགྲོ་བ་ཡིན་ན་ཨ་ནི་ཡུལ་ངན་ལྔ་ཟེར་ནས་ དྲན་པ་མོས་པ་ཏིང་ངེ་འཛིན་ཤེས་རབ་ལ་སོགས་པ་དེ་འདྲ་ཅིག་གསུངས། དེ་དང་འབྲེལ་ནས་ཨ་ནི་དགེ་བ་11་གསུངས་རེད། དགེ་བ་11། ད་དགེ་བ་11་ཟེར་ནང་ལོགས་ལ་སེམས་བྱུང་ཡིན་མཁན་གྱི་སེམས་བཟང་པོ་དགེ་བ་ཡིན་མཁན་11་གསུང་གི་འདུག་བ། ད་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་གཞི་ནས་ད་ཅིག་ག་རེ་ཟེར་དགོས་རེད། ད་དེ་གའི་སློབ་སྦྱོང་བྱས་པ་ཡིན་ན་སེམས་བཟང་པོའི་རིགས་ག་འདྲ་ཡིན་མིན་དེ་རོབ་ཙམ་ཅིག་ཤེས་ཡ་ཅིག། དེ་ཡིན་དུས་ད་སེམས་ངན་པའི་རིགས་སེམས་བཟང་པོའི་རིགས། ད་འདི་སྒང་ལ་ཚད་མཐོ་རུ་བཏང་ཡོང་དུས་ཙམ་པ་ཨ་ནི། དཔེར་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པ། ལས་འབྲས་ལ་ཡིད་ཆེས་པའི་དད་པ། རོ། ད་དེའི་སྒང་ལ་ད་དུང་ཡར་ཚད་རུ་བཏང་ཡོང་དུས་ཙམ་པ་འཁོར་བ་ལ་སྙིང་པོ་མེད་པར་མཐོང་ནས་ཐར་པ་དོན་གཉེར་གྱི་བློ། བློ་དེས་དྲངས་པའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། མི་དགེ་བ་བཅུ་སྤོང་བའི་བསམ་པ་དང་དེ་འདྲས། ད་ཡར་ཚད་མཐོ་རུ་བཏང་ཡོང་དུས་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་ཟེར་ཡ་འདྲ་བོ། ད་དེ་ཚོ་ཚོ་པའི་སེམས་བཟང་པོ་དེ་ལ་མཐའ་མེད་པ་ཅིག་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས། སེམས་ངན་པ་འདི་རེད་སེམས་བཟང་པོ་འདི་རེད་ཟེར་ཡ་གི་ཨ་ལས་དབྱེ་བ་ཅིག་ཕྱེ། ད་གཞི་ནས་དྲི་བ་ཆེན་པོ་འདི། ད་འོ་ན་ང་སེམས་ངན་པ་འདོད་ཆགས་ཞེ་སྡང་འདི་ཚོ་སེམས་ངན་པ་ཡིན་ན་དེ་ག་འདྲ་ཟེར་སྐྱེ་གི་ཡོད་རེད་ཟེར་ད་དྲི་བ་འདི་རེད་བ་ད་གིན་ང་ཚོ། དེ་ཡིན་དུས། ངའོ་སྙམ་པའི་ང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ། ང་ཟེར་དུས་རྟོག་པས་ཕར་བཏགས་པ་ཙམ་རེད་ཟེར་བསམ་བློ་དེ་མ་འཁོར་བ། ང་ཟེར་དུས་ཕ་གིའི་ཡུལ་ཁོ་རང་སྒང་ནས་ཅིག་ཡོད་ཡོད་པ་འདྲ་པོ་ཅིག། དཔེར་ན། ང་འདྲ་པོ་ཆ་བཞག་པ་ན་ངའི་ཕུང་པོའི་སྒང་ནས་ཡོད་ཡོད་པ་འདྲ་པོ་ཅིག། དེ་འདྲའི་ཅིག་གིས་ད་ང་བས་ཅིག་ཤར། དེ་དང་འབྲེལ་ནས་ཨ་ནི་ང་ཕུང་པོ་ལ་ལྟོས་པ་མེད་པ། ང་གཞན་ལ་ལྟོས་པ་མེད་པ། ང་རང་དབང་བ་དེ་འདྲའི་གི་བློ་ཅིག་ཤར། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ང་ལ་ཡ་གཅིག་གིས་ཕན་ར་ཅིག་བཏགས་སོང་ན་ཕན་ཐོགས་མཁན་ཡིན་པའི་རྒྱུ་མཚན་བཀོད་ནས་ངའི་ཕྱོགས་ངའི་དགའ་པོ་ངའི་གྲོགས་པོ་ཟེར་ཏེ། སོ་སོ་ལ་ཏོག་ཙམ་གནོད་སོང་ན་རང་ལ་ང་དེ་ལ་གནོད་པའི་ཆ་ནས་ཨ་ནི་ངའི་དགྲ། ངེད་ཀྱི་དེ་ནས་ཁ་གཏད། དེ་འདྲའི་ཟེར་འདྲ་བོ་དེ་འདྲའི་བློ་སྐྱེ་གི་ཡོད་རེད། ད་དེ་ལ་ཡང་དཔལ་ལྡན་ཆོས་ཀྱི་གྲགས་པའི་ལུང་འདི་ཡག་པོ་ཞེ་དྲག་ཡོད་རེད། བདག་ཡོད་ནང་ནས་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་སྟངས་དང་། དེ་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར། བྱས་ཙང་ག་སོ་བདག་ཡོད་ནང་ནས་ཟེར་དུས་གང་ཟག་གང་ཞིག་ལ། བདག་རང་ངོས་ནས་ཡོད་པར་བསམ་པའི་བསམ་པ། ཡང་ན་བདག་རང་རྐྱ་བར་ཡོད་པར་བསམ་པའི་བསམ་པ། དེ་འདྲའི་ཅིག་བློ་ལ་ཡ་བདག་འཛིན་ཤུགས་ཆེན་པོ་ཅིག་ཡོད་ན། དཔེར་ན་དབྱིན་ཇིའི་ནང་ལ་ཨིག་ནོ་རེན་སི་ཟེར་ཞིག་འདུག་བ། ཨི་གོ་དེ། བྱས་ཙང་ང་ཟེར་དེ་བསམ་བློ་དེ་ཤུགས་ཆེན་པོ་ཡོད་ན། དེ་ནི་ང་དེ་དཔེ་ཞེ་པོ་ཅིག་གི་གཅེས་འཛིན་རྩ་ཆེན་པོ་ཅིག་མཐོང་ནས། ཨ་ནི་མི་གཞན་དག་ཅིག་སོ་སོ་ལ་ཐུག་ས་ཅིག་བྱས་པ་ཡིན་ན་ཡང་ལམ་སང་བཟོད་སྒོམ་མ་ཐུབ་པ། ཁོ་ང་ལ་དེ་འདྲ་བྱས་རེད་ད་ཟེར་ནས། སྤྱིར་བཏང་ཁྱད་མཚར་འདུག་ང་ཚོ་ངར་ཡོང་དུས་ཙམ་པ་ཡིན་ན་ཡང་ད་ཟེར་ཡ་འདྲ་བོ་དང་ད་ཟེར་ཅིག་ལམ་སང་འདི་འདྲ་སླེབས་ཀྱི་འདུག་བ། ཁོ་ཅིག་ཡོང་གི་ཡོད་ཀྱི་རེད་བ། ད་ཚོར་བ་སླེབས་སྟངས་འདྲ་བོ། བྱས་ཙང་ཀ་དེ་ཇི་ཙམ་གྱིས་ང་དེ་ཡོད་པའི་ཚོད་ཀྱིས་ཨ་ནི་ང་དེ་ལ་གནོད་པ་སྐྱེལ་མཁན་ལ་ཨ་ནི་སྡང་བའི་བློ་ཞེ་སྡང་གི་བློ་སྐྱེ། ད་ཞེ་སྡང་གི་བློ་དེ་ཡང་ཁྱད་མཚར་ཡོད་རེད། དང་པོ་མ་དགའ་བའི་བློ་ཅིག་སྐྱེ་གི་རེད་བ། མ་དགའ་བའི་བློ་དེ་ཡང་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་འདུག་བ། མ་དགའ་བའི་བློ་ཤུགས་ཆེ་རུ་འགྲོ་ཡའི་རྒྱུ་མཚན་ག་རེ་ལབ་ན། སོ་སོའི་མ་དགའ་ས་གི་མི་དེ་ལ་སྐྱོན་ལྟ་ཡ་དེ་མང་དུ་མང་དུ། ཁོས་ང་ལ་ཁ་སང་དེ་འདྲ་གནོད། འདས་པའི་དུས་སུ་དེ་འདྲ་གནོད་སོང་། ད་ལྟ་དེ་འདྲ་གནོད། མ་འོངས་པ་ཁོ་ང་ལ་ཏན་ཏན་འདི་བྱེད་ཀྱི་རེད་ཟེར་ཡ་འདྲ་བོ། དེ་འདྲ། ཡང་ན་ངའི་ཁྱིམ་ཚང་ལ་གནོད་སོང་། ངའི་པཱ་ལགས་ལ་གནོད་སོང་། ངའི་གཅེས་གཅེས་གྲོགས་པོ་ལ་གནོད་སོང་ཟེར་ཡ་འདྲ་བོ། ང་མ་དགའ་ས་འདྲ་བོ་དེ་ལ་ཁོས་ཕན་བཏགས་ཀྱི་འདུག་ཟེར་ཡ་འདྲ་བོ། གང་ལྟར་ཀུན་ནས་མནར་སེམས་པའི་དངོས་པོ་དགུ་གསུང་གི་ཡོད་རེད། རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་ཞེ་སྡང་ཅིག་སྐྱེས་ན་ཡང་ཞེ་སྡང་ཤུགས་ཆེ་རུ་ཆེ་རུ། ད་དེ་རིང་གཞུག་གུ་དེ་ག་རེ་བྱེད་ཀྱི་ཡོད་རེད། ཞེ་སྡང་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོང་དུས་ཨ་ནི་གཞི་ནས་ཞེ་སྡང་དེ་གིས་སོ་སོ་ལ་ཡང་དབང་བསྒྱུར་བྱས་ནས་ཨ་ནི་ལུས་ཀྱི་ཐོག་ནས་དཔེར་ན། སེམས་ནང་ལ་ཁོང་ཁྲོ་ཞེ་པོ་ཅིག་ལངས་ཡོང་དུས་ཁ་ནས་ཡིན་ནའི་ལམ་སང་ཚིག་བེད་སྤྱོད་སྡུག་ཅག་བཏང་ཡ། ལག་པ་ཡིན་ནའི་ཡར་བཀྱགས་ནས་དེ་ནི་གཞུ་ཆོག་ཆོག་བྱེད་ཡ། དེ་གས་ཚང་མ་སྡུག་སུ་ཡོང་གི་ཡོད་རེད་པ། བྱས་ཙང་ཀ་ལུས་ངག་གི་ལས་དེ་ཚོ་ནང་སེམས་ཀྱི་སྟེང་ནས་ཡོང་སྟངས་དེ་གསལ་པོ་ཞེ་པོ་ཅིག་འདུག་བ། ད་འདི་ཉམས་མྱོང་ལ་བསྐོར་ན་ཧ་གོ་རེད། བསམ་བློ་ཡག་པོ་བཏང་ན་ཤེས་ཐུབ་ཡ་ཅིག། ད་དེ་ཚོའི་ངོས་ནས་འོ་འདི་གཅིག་བྱས། ད་འདོད་ཆགས་ཡིན་ནའི་ད་ག་རང་རེད། དོན་དག་མདོར་བསྡུས་ན་ཆགས་སྡང་གི་བློ་གཉིས་དེ་ག་འདྲས་སེ་ཡོང་གི་འདུག་ལབ་ན། ངའོ་སྙམ་པའི་ངར་འཛིན་གྱི་བློ་དེ་ཤུགས་ཆེན་པོ་ཡོད་པ་དེ་གི་ཐོག་ནས་སླེབས་བསྡད་ཡ་ཅིག་རེད་བ། ད་ངའོ་སྙམ་པའི་ངར་འཛིན་གྱི་བློ་དེ་ལ་གྲུབ་མཐའ་སོ་སོའི་འགྲེལ་བཤད་མང་པོ་ཡོད་རེད། ད་གཙོ་བོ་དེ་ཐལ་འགྱུར་བ་གིས་ང་རང་ངོས་ནས་ཡོད་པར་འཛིན་པའི་འཛིན་པ། བདག་རང་ངོས་ནས་གྲུབ་པར་འཛིན་པའི་བདག་འཛིན་དེའི་དབང་གིས་ད་ཆགས་སྡང་གི་བློ་སྐྱེ་གི་ཡོད་པ། དབུ་མ་འཇུག་པའི་ནང་ལ་དེ་འདྲ་ཅིག་ཡོད་རེད། དཔལ་ལྡན་ཟླ་བ་གྲགས་པས། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་ཇི་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་སྐྱེ་གང་དེ་ལ་འདུད་ཟེར་ཡ་འདྲ་བོ། ཨ་ནི་ཅིག་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་འབྱུང་བར་བློ་ཡིས་མཐོང་གྱུར་ནས། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ཟེར་ནས་སྡུག་བསྔལ་གྱི་རྩ་བ་ཡོང་ས་དེ་བདག་འཛིན་ཡིན་པའི་འགྲེལ་བཤད་དེ་འདུག་བ། ད་དོན་དག་མདོར་བསྡུས་ན་འདི་གས་དེ་ག་རེ་རེད། ཉོན་མོངས་པའི་ཀུན་འབྱུང་བདེན་པ་ཟེར་གྱི། ད་ངས་ག་རེ་ལབ་འདོད་འདུག་ལབ་ན། འཁོར་བ་ལ་སྐྱེ་བ་བླངས་པ་དེ་ལས་ཀྱི་ཀུན་འབྱུང་བདེན་པའི་དབང་གིས་བྱུང་། ལས་དེ་བཟང་ངན་གྱི་འདུག་སེ་སླེབས་བསྡད་ཡ་དེ་ཆགས་སྡང་གི་དབང་གིས་བྱས། དེ་འདྲ་གི་ཅིག་ག་ད་དགོངས་དག་ལས་ངན་པ་སླེབས་ཡ་དེ་ཆགས་སྡང་གི་དབང་གིས་བྱས། དེ་འདྲ་གི་ཆགས་སྡང་དེ་སླེབས་ཡ་དེ་ངར་འཛིན་བདག་འཛིན་སླེབས་ཀྱི་ཡོད་བྱས། དེ་ཡིན་དུས་དེ་གས་དེ་ཚང་མ་ཆགས་སྡང་དང་བདག་འཛིན་དེ་གས་དེ་ཚང་མ་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་པ་ཡིན་ན། ཉོན་མོངས་པའི་ཀུན་འབྱུང་བདེན་པ་ཟེར་དེ་ཆགས་ཀྱི་ཡོད་རེད། ད་རྡོག་རྡོག་ལས་དང་ཉོན་མོངས་གཉིས་ལ། ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་གཉིས་ལ་ཀུན་འབྱུང་བདེན་པ་ཟེར་དགོས་ཡ་གཅིག་འདུག་བ། ཀུན་འབྱུང་། ཀུན་ཟེར་དུས་འབྲས་བུ་སྡུག་བསྔལ་ཀུན། འབྱུང་ཟེར་དུས་འབྱུང་ཁུངས། འབྲས་བུ་སྡུག་བསྔལ་ཀུན་འབྱུང་ཁུངས། འབྲས་བུ་སྡུག་བསྔལ་ཀུན་ཡོང་ས་དེ་ལས་དང་ཉོན་མོངས་རེད། དེ་ཡིན་ཙང་ལས་དང་ཉོན་མོངས་ལ་ཀུན་འབྱུང་བདེན་པ་ཟེར་ནས་གསུངས་བསྡད་དེ་དེ་འདྲ་རེད་ཤག་ད་འདི་གི་ཨ་ལས་ཀུན་འབྱུང་བདེན་པ་རོབ་ཙམ་ཅིག་འགྲིག་པ་བྱེད་རེད་བ་ལ། ད་ད་གིན་འདི་གི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་ངོ་སྤྲོད་ཅིག་མདོར་ཙམ་ཅིག་གྲུབ་པ་བྱེད་རེད་བ། ད་དེ་ནས་འགོག་པའི་བདེན་པ། ད་ཨ་ལས་སྔོན་ལ་ཡ་སྒྲ་བཤད་བྱས་པ་ཡིན་ན། འགོག་ཟེར་ཡ་དེ་ཨ་ནི་འབྲས་བུ་སྡུག་བསྔལ་འགོག་ཡ། ཡང་འབྲས་བུ་སྡུག་བསྔལ་འགོག་ལབ་ཡ་དེ་འབྲས་བུ་སྡུག་བསྔལ་བཀག་པ་མེད་པ་བཟོ་ཡ་དེ་ད་ག་ཙམ་མ་རེད་བ། ནང་པའི་ཆོས་ནས་གསུངས་ཡོང་དུས། འབྲས་བུ་སྡུག་བསྔལ་སྐྱེད་པར་བྱེད་པའི་རྒྱུ་དེ་བཀག་པའི་ཐོག་ནས་ཨ་ནི་འབྲས་བུ་སྡུག་བསྔལ་བཀག་ཡ་ཅིག་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ཙང་། འགོག་བདེན་ལབ་དུས་སྡུག་བསྔལ་འགོག་པའི་འགོག་པ་ཡང་བསམ་བློ་བཏང་ན་འགྲིག་གི་རེད། སྡུག་བསྔལ་གྱི་རྒྱུ་ཉོན་མོངས་འགོག་པའི་འགོག་པ་དེ་འདྲ་བསམ་བློ་བཏང་ན་ཡང་འགྲིག་གི་ཡོད་རེད། ད་གང་ལྟར་འགོག་བདེན་ཟེར་དུས་འགོག་ཟེར་དུས་འབྲས་བུ་སྡུག་བསྔལ་དང་འབྲས་བུ་སྡུག་བསྔལ་གྱི་རྒྱུ་ཉོན་མོངས་པའི་ཀུན་འབྱུང་འགོག་པ། བཀག་པ། དེ་འདྲའི་གི་ཡོན་ཏན་གཅིག་ལ་འགོག་བདེན་བྱས། ད་འགོག་བདེན་གྱི་མཚན་ཉིད་དང་དེ་ཚོ་ཁ་སང་སྔོན་མ་ཞུས་པ་ནང་བཞིན་བྱས་རེད་བ། ད་གང་ལྟར་དེ་འདྲ་ཅིག་བྱས། ད་དེ་ནས་འགོག་བདེན་དེ་ལ་ཡང་རིགས་མང་པོ་ཞེ་པོ་ཅིག་གསུངས་པ་ཡིན་པ་རེད། ཨ་ནི་ད་སྡུག་བསྔལ་གྱི་རྒྱུ་མཐོང་སྤང་། ད་མཐོང་ལམ་གྱི་ངོས་སྐལ་གྱི་སྤང་བྱ་གི་མཐོང་སྤང་འགོག་པའི་འགོག་པ། སྒོམ་སྤང་འགོག་པའི་འགོག་པ། དེ་ནས་བས་ཉོན་མོངས་པ་མ་ལུས་པ་འགོག་པའི་འགོག་པ། ཨ་ནི་དེ་ཙམ་དུ་ཚད་ཀྱི་མ་རེད། ཉོན་སྒྲིབ་དང་ཤེས་སྒྲིབ་ཐམས་ཅད་འགོག་པའི་འགོག་པ། ད་གང་ལྟར་འགོག་པ་དེ་ལ་གནས་རིམ་མང་པོ་ཡོད་རེད། འགོག་པ་དེ་ཡ། དེ་ཡིན་དུས་གང་ལྟར་རྡོག་རྡོག་འགོག་བདེན་ཟེར་དེ་དེ་འདྲ་ཅིག་བྱས་རེད་བ། ད་གནད་འགག་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་ནང་པའི་ངོས་ནས་ལྷག་པར་དུ་དུས་རབས་21པའི་ནང་པའི་ངོས་ནས། སྡུག་བསྔལ་བཀག་ཡ་ཡོད་རེད་ཡོད་མ་རེད་ཨ་ལས་སྐད་ཆ་བཤད་པ་རེད་བ། འགོག་བདེན་ལབ་ཡོང་དུས་སྡུག་བསྔལ་འགོག་པའི་ཡོན་ཏན་ལབ་རེད་བ། སྡུག་བསྔལ་འགོག་པའི་ཡོན་ཏན་ལབ་ཡོང་དུས། སྡུག་བསྔལ་བཀག་ཡ་ཡོད་རེད་ཡོད་མ་རེད། སྡུག་བསྔལ་བཀག་ཡ་མེད་ན་འགོག་པའི་ཡོན་ཏན་ག་པར་ཐོབ་ཀྱི་རེད། ཁག་པོ་ཞེ་དྲག་རེད་བ། ད་དེ་གནད་འགག་ཞེ་པོ་རེད། སྡུག་བསྔལ་འགོག་པའི་ཡོན་ཏན། ད་སྡུག་བསྔལ་བཀག་ཡ་ཡོད་པ་ཅིག་ཧ་གོ་ན་ཨ་ནི་འགོག་བདེན་ཟེར་མཁན་དེ་ཕལ་ཆེར་བཞག་ཐུབ་ཀྱི་རེད། ད་འདི་ཡིན་དུས་ང་ཚོ་ཨ་ལས་དང་པོ་སི་རི་སི་གི་ཐོག་ནས་སི་རི་སི་ལི་དོ་སྣང་སྤྲད་ཡ་ཡིན་ན། དང་པོ་སྡུག་བསྔལ་ཉུང་དུ་འགྲོ་ཡ་ཡོད་རེད་ཡོད་མ་རེད། འདི་གཅིག་རེད་བ། ཨ་ལས་རྩ་བ་ནས་བཀག་ཡ་དེ་ཕར་བཞག་སྡུག་བསྔལ་ཁོ་རང་ཉུང་དུ་འགྲོ་ཡ་ཡོད་རེད་ཡོད་མ་རེད། ད་འདི་ད་ཕལ་ཆེར་ཡོད་པའི་བཟོ་འདྲ་ཅིག་ར་འཕྲོད་ཀྱི་འདུག་དཔེར་ན། ལོ་ཆུང་ཆུང་སྐབས་ལ་ཨ་ནི་ཅིག་གི་སྡུག་བསྔལ་བཀག་ཡ་ཡོད་པ་དང་སྡུག་བསྔལ་བཀག་ཡ་གི་ཐབས་ཤེས་ཡོད་པ་དང་དེ་འདྲའི་ཁྱོན་ནས་མ་ཤེས་པའི་སྐབས་ལ་ཨ་ནི་ལུས་དང་སེམས་ལ་སྡུག་བསྔལ་མང་པོ་ཅིག་ཡོང་ཡ། ད་ལུས་ཀྱི་སྡུག་བསྔལ་རང་ད་ཏོག་ཙམ་དྲག་ག་ཅིག་ནད་ན་ཚ་བྱུང་ན་སྨན་ཁང་ལ་ཅིག་འགྲོ། རེད་བ། ད་དེ་ནས་སེམས་རེད་བ་ད། ད་སེམས་དང་འབྲེལ་བའི་དཀའ་ངལ་འདི་སྒང་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། སྤྱིར་བཏང་ང་ཚོ་ཆོས་ཁས་མ་ལེན་མཁན་ཅིག་ཡིན་ན་ཡང་། ནེ་གེ་ཊིབ་ཀྱི་བསམ་བློ་ག་ཚོད་མང་ང་བཏང་ན་མ་སྐྱིད་པ་ཆེ་བ་ཡོད་པ། པོ་ཟི་ཊིབ་ཀྱི་བསམ་བློ་མང་ང་ག་ཚོད་པའི་སེམས་བཟང་ང་དེ་བསམ་བློ་ཡག་ག་བཏང་ན་ཡོད་པ་དེ་གསལ་པོ་རེད་བ། དེ་ཡིན་དུས་སེམས་ཀྱི་སྡུག་བསྔལ་ཉུང་དུ་འགྲོ་གི་ཡོད་པ་དེ་ཆོས་ཁས་མ་ལེན་ན་ཡང་ཧ་ལམ་ཧ་གོ་ཡ་ཅིག་ད་འདི་སྒང་ལ་སྨན་གྱི་སློབ་སྦྱོང་འདྲ་པོ་དེ་འདྲའི་བྱས་པ་དང་། ཨ་ནི་ཅིག་སའི་ཀོ་ལོ་ཇི་གི་སློབ་སྦྱོང་འདྲ་པོ་དེ་འདྲའི་བྱས་པ་དང་། དེ་འདྲའི་གི་ཐོག་ནས་ཞིབ་འཇུག་བྱས་པ་ཡིན་ན་ཡང་སེམས་ཀྱི་དཀའ་ངལ་ཉུང་དུ་འགྲོ་ཡ་ཡོད་པ་དེ་གསལ་པོ་བྱས་རེད་བ། ད་འདི་སྒང་ལ་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་དངོས་གནས་དྲང་གནས་ཅིག་བྱམས་པ་མང་ཙམ་སྒོམ་ཡ། སྙིང་རྗེ་མང་ཙམ་སྒོམ་ཡ། ཨ་ནི་ཅིག་བཟོད་པ་མང་ཙམ་སྒོམ་ཡ། དེ་འདྲས་བྱུང་བ་ཡིན་ན་སེམས་ཀྱི་དཀའ་ངལ་དེ་ཉུང་དུ་འགྲོ་ཡ་ཅིག་འདུག་བ། བཟོད་པ་ལབ་ཡ་དེ་གི་ཉུང་དུ་འགྲོ་ཡ་དེ་ཡོད་པ་གསལ་པོ་རེད་འདུག་བ། ཁ་སང་ངས་དེ་དེང་སང་རྒྱ་གར་གྱི་ཝོ་ཊི་གི་སྐད་ཆ་ཡོད་རེད་བ། བྱས་ཙང་ཊི་ཝི་ནང་ལ་སང་དེ་ལྡི་ལི་ལ་ཡ་ཚོགས་པ་གསར་པ་ཞིག་འདུག་བ། ཇན་ཏཱ་པར་ཊི་དང་ཀོང་རེས་པར་ཊི་མ་ཡིན་མཁན་ཅིག་འདུག་བ། ཨབ་བུ་ཟེར་ཞིག་འདུག་བ། ཁོས་གསལ་པོ་ཞིག་ལབ་སོང་བ་ཁ་སང་། དང་པོ་ཁོ་ཚོགས་པ་ཡར་ལངས་ཚར་ནས་བདུན་ཕྲག་གཅིག་ལ་དཔེ་དཀའ་ངལ་བྱུང་སོང་། གང་ཟེར་ན་ཁ་གཏད་བཅག་དགོས་རེད་བ། ཁ་གཏད་བཅག་མཁན་གྱི་འདྲ་མི་འདྲ་བྱེད་ཀྱི་ཡོད་ཙང་དཔེ་མ་སྲིད་ཀྱི་ཁོང་ཁྲོ་ཟ་མ་སྐྱིད་པ་ཞེ་པོ་བྱུང་སོང་། ཡིན་ན་ཡང་བཟོད་པ་སྒོམ་ཡ་གི་ཨ་ནི་གོམས་གཤིས་ག་ཚོད་རེད་བསམ་བློ་འཁོར་ནས་ཨ་ནི་བཟོད་པ་སྒོམ་ཡ་གོམས་གཤིས་བྱས་ནས་ད་ད་ལྟ་བདེ་པོ་ཞེ་པོ་འདུག་ཟེར་འདུག་བྱས་ཙང་ཀ་སྔོན་ལ་སེམས་མ་སྐྱིད་པ་མང་པོ་ཡོད་བསྡད་པ་དེ་བཟོད་སྒོམ་བྱས་པའི་རྐྱེན་གྱིས་ཉུང་དུ་འགྲོ་ཡི་ཡོད་པ་དེ་ཆབ་སྲིད་པ་དེ་ཚོ་གིས་ཤེས་ཀྱི་ཡོད་རེད། ད་ཆོས་སྐད་ཆ་མ་རེད་བ། དེ་ཡིན་དུས་བྱམས་པ་དང་སྙིང་རྗེ་དང་ཕན་སེམས་དང་བཟོད་སྒོམ་བྱས་ནས་སེམས་ཀྱི་དཀའ་ངལ་ཉུང་དུ་འགྲོ་ཡ་མ་སྐྱིད་པ་ཉུང་དུ་འགྲོ་ཡ་དེ་གསལ་པོ་བྱས། ད་དེ་ནས་གནད་འགག་ཆེ་བ་དེ། ད་ཉུང་དུ་འགྲོ་ཡ་དེ་འགྲིག་གི་འདུག་ང་ཚོ་ངོས་ལེན་བྱེད་ཐུབ་པ་འདུག་བསམ་བློ་འཁོར་ཐུབ་ཀྱི་འདུག་ད་སེམས་ཀྱི་དཀའ་ངལ་མེད་པ་བཟོ་ཡ་ཡོད་རེད་ཡོད་མ་རེད་པས། ད་དེ་རེད། ད་དེའི་སྒང་ལ་སླེབས་ཡོང་དུས་ད་ནང་པ་སངས་རྒྱས་པའི་ལྟ་གྲུབ་ཅིག་ལ་རྒྱབ་རྟེན་མ་བཅོལ་བ་ཡིན་ན། ཨ་ནི་སེམས་ཀྱི་དཀའ་ངལ་མེད་པ་བཟོ་ཐུབ་ལབ་ཡ་དེ་ཁག་པོ་ཞེ་དྲག་རེད། ད་འདི་ལ་ཡང་ང་ག་རེ་དྲན་གྱི་འདུག་ལབ་པ་ཡིན་ན། སྤྱིར་བཏང་ནས་གཞུང་ཆེན་མོའི་ནང་ནས་ལམ་སང་ལམ་སང་མང་པོ་ཅིག་གིས་ད་ཞེ་པོ་ཅིག་རིགས་པ་འདྲེན་ནས་མར་བཤད་ཡོད་རེད། ཡིན་ནའི་ང་ཚོ་ད་ལྟ་ནང་པ་སྤྱི་ཡོངས་ཀྱི་གོ་བདེ་བ་ཅིག་སྐད་ཆ་བཤད་པ་ཡིན་པ་ཡིན་ན། ནང་པ་སངས་རྒྱས་པའི་ལུགས་ལ་ཡང་མཐར་ཐུག་ཐེག་པ་གཅིག་སྒྲུབ་ཡས་ཀྱི་རིགས་པ་ཅིག་ཡོད་རེད། མཐར་ཐུག་ཐེག་པ་གཅིག་སྒྲུབ་པའི་རིགས་པ་དེ་གསུངས་ཡོང་དུས་ཀུན་མཁྱེན་འཇམ་དབྱངས་བཞད་པས་གྲུབ་མཐའ་ནང་ལ་དཔེ་སྙིང་རྗེ་པོ་ཞིག་གསུངས་ཡོད་རེད། ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ཀུན་མཁྱེན་འཇམ་དབྱངས་བཞད་པའི་གྲུབ་མཐའ་ནང་ལ་སྙིང་པོ་ཚུར་བསྡུས་ནས། ག་རེ་ཟ། ཕྱི་མའི་མི་རྟག་ཐབས་ཡོད་དེ་ཤེས་ཡོད། དོན་དང་དོན་གཉེར་སད་ཕྱིར་ཐེག་ཆེནའང་འགྲུབ། ད་ག་ལབ་ལབ་ན་སེམས་ཅན་ཐམས་ཅད་མཐར་ཐུག་སངས་རྒྱས་ཐུབ་ཀྱི་རེད་ལབ་རེད་ད། སེམས་ཅན་ཐམས་ཅད་མཐར་ཐུག་སངས་རྒྱས་ཐུབ་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན་རྒྱུ་མཚན་ལྔ་བཀོད་རེད། རེད་བ། མི་རྟག་ཐབས་ཡོད་དེ་ཤེས་ཡོད་དོན་དང་དོན་གཉེར་སད་ཕྱིར་རྒྱུ་མཚན། ད་འདི་ད་ལྟ་དེ་སྦྱར་ཡིན་ན་ཏག་ཏག་ཡོད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མེད་པ་བཟོ་ཐུབ་ཀྱི་རེད། ང་ཚོའི་སེམས་ཀྱི་དཀའ་ངལ་ཚང་མ་མེད་པ་བཟོ་ཐུབ་ཀྱི་རེད། རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན་གསུམ། མ་རེད་ལྔ། རྒྱུ་མཚན་དང་པོ། སེམས་རྟག་པ་རེད་མི་འདུག་བ། སེམས་ཟེར་མཁན་དེ་བསམ་བློ་གཏོང་ཡ་ཡོད་བསྡད་པ་ཅིག་མང་པོ་ཅིག་འཁོར་ཏེ་འགྱུར་བ་འགྲོ་གི་ཡོད་པ་མི་རྟག་པ་རེད་འདུག་བ། སེམས་མི་རྟག་པ་ཡིན་པའི་སྒང་ལ་སེམས་བཟང་པོ་དེ་ཡང་མི་རྟག་པ་རེད། སེམས་ངན་པ་དེ་ཡང་མི་རྟག་པ་རེད། དེ་ཡིན་ཙང་སེམས་ཀྱི་སྟེང་གི་འདོད་ཆགས་ལབ་པ་ཡིན་ནའི་མི་རྟག་པ་རེད། ཞེ་སྡང་ལབ་པ་ཡིན་ནའི་མི་རྟག་པ་རེད། གཏི་མུག་ལབ་པ་ཡིན་ནའི་མི་རྟག་པ་རེད། ད་རྡོག་རྡོག་སེམས་ཀྱི་སྟེང་གི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རྟག་པ་ཡིན་ན། ད་རྩ་བ་ནས་ངས་བཀག་ཟེར་ཡོད་མ་རེད་ད། ཁོ་རྟག་པ་མ་ཡིན་པ་མི་རྟག་པ་ཡིན་ཙང་ཁོ་རང་གི་རང་བཞིན་རེད་ད། མི་རྟག་པ་ཡིན་པ་འདི་ཡང་བཅོམ་ལྡན་འདས་ཀྱིས་གསུངས་རེད་སྐད་ཆ་མ་རེད་བ། ཁོ་དེང་རབས་ཀྱི་སྤྱིར་སོ་སོའི་རིག་པ་དང་ཚན་རིག་གི་རིག་པའི་ཐོག་ནས་ཞིབ་འཇུག་བྱས་པ་ཡིན་ན་ཡང་སེམས་ཟེར་ཡ་ཅིག་འགྱུར་བ་འགྲོ་ཡ་ཡོད་པ་དེ་གསལ་པོ་རེད་བ། དེ་ཡིན་པ་ཡིན་དུས་ཙམ་པ། སེམས་ཀྱི་སྟེང་གི་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་དང་པོ་འགྱུར་བ་འགྲོ་ཡ་ཡོད་མཁན་གྱི་མི་རྟག་པའི་རང་བཞིན་ཡིན་པ་དེ་དང་པོ་གཏན་འབེབས་བྱེད་དགོས་ཀྱི་འདུག་བསམ་གྱི་ངས་བལྟས་ན། མི་རྟག་འགྲིག་སོང་བ་རྒྱུ་མཚན་དང་པོ། ད་མི་རྟག་པ། ཕྱི་མའི་མི་རྟག་ཐབས་ཡོད་ཟེར་དོན་དག་དེ། སེམས་ཀྱི་སྟེང་གི་འདོད་ཆགས་དང་ཞེ་སྡང་དང་གཏི་མུག་དེ་ཚོ་མེད་པ་བཟོ་ཡ་གི་ཐབས་ཤེས་ཡོད་རེད། ད་དེ་རེད། གཉིས་པ་དེ་ལ། རེད་བ། གཉིས་པ་དེར་ག་རེ་ཐབས་ཤེས་ཡོད་རེད། འོ་ན་སེམས་ཀྱི་སྟེང་གི་འདོད་ཆགས་མེད་པ་བཟོ་ཡ་གི་ཐབས་ཤེས་ག་རེ་ཡོད་རེད་ལབ་ན་དེ་ལ་གཉིས་ཡོད་རེད། འདོད་ཆགས་མངོན་གྱུར་བ། ཁ་ཐུག་ཁ་ཐུག་འདུག་སེ་སྐྱེ་བསྡད་ཡ་དེ་མེད་པ་བཟོ་ཡ་གི་ཐབས་ཤེས་ལ་ངེས་འབྱུང་སྒོམ་ཡ་ཡོད་རེད། རེད་བ། ད་འདོད་ཆགས་ཀྱི་ས་བོན། འདོད་ཆགས་ཀྱི་སྐྱེ་སའི་གི་ས་བོན་ཁོ་རང་མེད་པ་བཟོ་ཡ་གི་ཐབས་ཤེས་ལ་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་ཡ་ཡོད་རེད། དེ་ཡིན་པ་ཡིན་ཙང་ཐབས་ཡོད་ལབ་ཡ་དེ་གི་སེམས་ཀྱི་སྟེང་གི་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་མེད་པ་བཟོ་ཡ་གི་ཐབས་ཤེས་ཡོད་རེད་བྱས། གཉིས་པ་རེད་སོང་ཨ། ཕྱི་མའི་མི་རྟག་ཐབས་ཡོད། དེ་ཤེས་ཡོད་ཟེར་བའི་དོན་དག་དེ་གི། དེ་འདྲའི་ཐབས་དེ་ཤེས་མཁན་གྱི་ཨ་ནི་གང་ཟག་ཡོད་རེད། སྐྱེས་བུ་ཡོད་རེད། ཐབས་ཤེས་མཁན་གྱི་དེ་ཡོད་རེད་ལབ་པ་རེད། ཐབས་ཡོད་དེ་ཤེས་ཡོད། དོན་དང་ཞེས་པའི་ཚིག་དེ་གིས་དེ་ཤེས་མཁན་གྱི་མི་དེ་གིས་ཨ་ནི་སེམས་ཅན་གཞན་དག་ལ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ མེད་པ་བཟོ་ཡ་གི་ཐབས་ཤེས་ཀྱི་ལམ་སྟོན་བྱེད་ཐུབ་ཀྱི་རེད། ལམ་སྟོན་བྱེད་ཀྱི་རེད་ལབ། སྟོན་དང་། དོན་གཉེར་སེལ་ཕྱིར་ཟེར་ལབ་ན། ལམ་སྟོན་བྱེད་ཡོང་དུས་ཕ་རོལ་པོ་ཡིན་ན་ཡང་དོན་གཉེར་བྱས་ནས་བརྩོན་འགྲུས་བྱེད་མཁན་ཡོད་རེད། དེ་འདྲས་ཀྱི་ལྔ་དེ་ཚང་གི་ཡོད་ཙང་རིམ་པས་རིམ་པས་དཀའ་ལས་བརྒྱབ་པ་ཡིན་ན་ཨ་ནི་ཉོན་མོངས་སྤང་ཡ་ཡོད་རེད། དེ་ཅི་རེད། ད་གནད་འགག་ཅིག་དེ་རེད། ད་དེ་ལ་ཡང་སྣོན་པ་ཅིག་ག་རེ་རྒྱག་དགོས་ལབ་ན། སེམས་ཀྱི་སྟེང་གི་འདོད་ཆགས་ཞེ་སྡང་ད་ང་ཚོ་འདི་རེད་བ། ང་ཚོ་ག་དུས་ཡིན་ན་ཡང་མཁྲེགས་ས་གཅིག་དང་སླ་ས་གཅིག་གཉིས་བསམ་བཏང་དགོས་འདུག་བ། ད་ལྟ་ང་ཚོ་འདི་ཚོ་གྲས་དེ་མཁྲེགས་པོ་རེད་བ། མཁྲེགས་པོ་རེད་དེ་ཡིན་ན་ཡང་། མཁྲེགས་པོ་ཡིན་ན་ཡང་མགོ་ཚོས་ཐུབ་ཡ་ཡོད་པའི་དཔེ་གཅིག་བཀོད་པ་ཡིན་པ་ཡིན་ན། དཔེར་ན་ང་རང་ཚོ་ད་ལྟ་དགུན་ཁའི་དུས་ཚོད་དེ་ལ་ཡ་གནམ་གཤིས་ཧ་ཅང་གྲང་མོ་ཡོད་པའི་སྐབས། གནམ་གཤིས་སྤྱིར་བཏང་ནས་གྲང་མོ་ཡོད་པའི་སྒང་ལ་སོ་སོའི་ཁང་པ་དེ་ཤར་ནས་ཉི་མ་ཤར་ནས་ཁ་བྱང་བལྟས་ལ་བལྟས་པའི་རྐྱེན་གྱིས་ཉི་མ་མ་ཤར་བ་བྱས་ནས་གྲང་མོའི་སྒང་ལ་གྲང་མོ། ད་དེ་འདྲ་ཡོད་པ་ད་ང་ལ་དཔེ་ཁོ་ར་སྡུག་བསྔལ་ཞེ་དྲག་འདུག་ད་ནམ་བྱས་ངའི་ཁང་པ་དེ་ཧ་ཅང་གྲང་མོ་འདུག་ཟེར་ནས་འདུག་གྲང་མོ་འདུག་ཟེར་ནས་རྐྱང་རྐྱང་བསམ་བློ་བཏང་ནས་བསྡད་ན་སྡུག་བསྔལ་དེ་མེད་པ་བཟོ་ཐུབ་ཀྱི་མ་རེད་པ། ད་དེ་ནས་ཨ་ལས་ཁང་པ་ད་ངས་སྤྱིར་བཏང་གནམ་གཤིས་གྲང་མོ་ཞེ་དྲག་རེད། དེ་ནང་ནས་ངའི་ཁང་པ་དེ་དཔེ་མ་སྲིད་གྲང་མོ་རེད། ངའི་ཁང་པ་གྲང་མོ་རེད་དེ་ངའི་ཁང་པ་གྲང་མོ་དེ་མི་རྟག་པ་རེད་ད། འགྱུར་བ་བཏང་ཡ་འགྱུར་བ་འགྲོ་ཡ་ཡོད་རེད། འགྱུར་བ་འགྲོ་ཡ་ཡོད་ཙང་ང་འགྱུར་བ་བཏང་ཡ་ཡོད་རེད། བསམ་བློ་ཞིག་བཏང་ཡ་འདུག་བ། འགྱུར་བ་བཏང་ཡ་ཡོད་པ་ཡིན་ཙང་འགྱུར་བ་བཏང་ཡ་གི་ཐབས་ཤེས་ག་རེ་འདུག་བས་འཚོལ་ཡ་འདུག་བ། ཐབས་ཅིག་རྙེད་ཀྱི་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཁང་པའི་ནང་ལོགས་ལ་ཡ་ཚ་གློག་འདྲ་པོ་ཅིག་འཁྱེར་ཡོང་ན། རེད་བ། གློག་ཐབ་འདྲ་པོ་ཅིག་བཏང་པ་ཡིན་ན། མེ་བཏང་པ་ཡིན་པ་ཡིན་ན། རེད་བ། ད་ཐབས་ཤེས་ཡོད་པའི་སྒང་ལ་ཐབས་ཤེས་ཅིག་ཨ་ལས་ཡོད་དམ་མེད། ཐབས་ཤེས་ཡོད་ན་ཐབས་དེ་སྟོན་མཁན་ཡོད་རེད་ཡོད་མ་རེད། ཡོད་རེད་བ། དཔེར་ན་ང་ཚོ་སོ་སོ་གི་ཐབ་དང་དེ་འདྲ་བཙུགས་མ་ཐུབ་ན་ཡང་ཨི་ལེག་ཊ੍ರಿག་མཁས་པ་དེ་འདྲས། དེ་འདྲས་ཀྱི་ཐོག་ལ་ཅིག་ཁང་པའི་གི་དེ་འདྲས་ཐོག་ལ་འཛིན་ཆས་ལ་མཁས་པ་དེ་འདྲས་དགུན་ཁ་ག་རེ་ག་རེ་བྱེད་དགོས་མིན་དེ་འདྲས་ལ་ཡ་ལམ་སྟོན་ཞུས་པ་ཡིན་ན་ཁོ་ཚོས་ཁང་པའི་ནང་འདི་བྱེད་འདི་བྱེད་ལབ་ཀྱི་རེད་བ། ད་དེ་ན་ཐབས་ནི་ཡོད། ཐབས་སྟོན་མཁན་ནི་ཡོད། ཐབས་དེ་སྟོན་ནས་སོ་སོ་ཤེས་ཀྱི་རེད་བ། ཨ་ནི་སོ་སོ་ཤེས་ནས་བེད་སྤྱོད་བཏང་ཡ་ཡོད་རེད་བ། དེ་ནས་བེད་སྤྱོད་བཏང་ཡོང་དུས་ཁང་པའི་ནང་གི་གྲང་མོའི་སྡུག་བསྔལ་དེ་བཀག་ནས་མེད་པ་བཟོས་ནས་གྲང་མོའི་སྡུག་བསྔལ་མེད་པའི་ཚ་བའི་བདེ་སྐྱིད་མྱོང་ཐུབ་ཀྱི་རེད་བ། བྱས་ཙང་ཀ་ཁང་པ་འདྲ་པོ་ཅིག་ནང་གི་སྡུག་བསྔལ་གྲང་བའི་སྡུག་བསྔལ་གཅིག་ལ་བསམ་བློ་རིམ་པ་ལྔ་བཏང་ནས་རྒྱུ་མཚན་ལྔ་བསམ་བློ་བཏང་ནས་རྩ་མེད་བཟོ་ཐུབ་ཡ་ཅིག་ཡོད་པ་ནང་བཞིན། ང་རང་ཚོ་སེམས་ཀྱི་ནང་གི་སྡུག་བསྔལ་ཡོང་ཡས་ཀྱི་ད་གང་ལྟར་སྤྱིར་སྡུག་བསྔལ་དང་། སྡུག་བསྔལ་ཡོང་ཡས་ཀྱི་རྒྱུ་ཆགས་སྡང་ཉོན་མོངས་དེ་ཚོ་ཡིན་ན་ཡང་གོང་དུ་བཤད་པའི་རྒྱུ་མཚན་ལྔ། མི་རྟག་པ་ཡིན་པ་དང་། ཐབས་ཡོད་པ་དང་། ཐབས་སྟོན་མཁན་ཡོད་པ་དང་། དོན་གཉེར་བྱེད་མཁན་ཡོད་པ་དང་རེད་བ། ཕྱི་མའི་མི་རྟག་ཐབས་ཡོད་པ། ཐབས་ཤེས་མཁན་ཡོད་པ། ཐབས་སྟོན་མཁན་ཡོད་པ། རང་གི་དོན་གཉེར་བྱེད་ཡ་ཡོད་པ། རྒྱུ་མཚན་ལྔ་ཡི་སྒང་ནས་ཨ་ནི་མེད་པ་བཟོ་ཡ་ཡོད་རེད། ད་འདི་རེད། ད་འདི་སྒང་ལ་ཡ་གཅིག་འདི། སྡུག་བསྔལ་གྱི་རྒྱུ་སེམས་ཀྱི་སྐྱོན་འདོད་ཆགས་ཞེ་སྡང་དེ་ཚོ་མི་རྟག་པ་ཡིན་པའི་སྒང་ལ། ཨ་ནི་རིམ་པ་མཐོ་བ་ཅིག་ག་རེ་བསམ་བཏང་དགོས་ཡོད་རེད་ལབ་ན་ཁོ་མེད་པ་བཟོ་ཡས་ཀྱི་ཐབས་ཡོད་རེད་ལབ་རེད་བ། མེད་པ་བཟོ་ཡས་ཀྱི་ཐབས་ཡོད་རེད་ལབ་ཡས་དེ་ཐབས་དེ་ག་རེ་རེད་ཟེར་ཡང་སྐད་ཆ་དྲིས་དགོས་རེད་བ། ད་ཐབས་དེ་ག་རེ་རེད་ལབ་དུས་ངས་ད་གིན་གཉིས་ཞུས་རེད་བ། དཔེར་ན་འདོད་ཆགས་འདྲ་བོ་ཆ་བཞག་ན་ཨ་ནི་ང་ཚོ་འདུག་ལ་ད་ཞེ་སྡང་ལ་ལབ་པ་ཡིན་ན་མི་སྤྱི་ཡོངས་གོ་བདེ། ཞེ་སྡང་འདུག་སེ་སྐྱེས་པ་དང་ཞེ་སྡང་མེད་པ་ཞེ་སྡང་མི་རྟག་པ་རེད་པས་རེད། ཨ་ནི་འགྱུར་བ་བཏང་ཡ་ཡོད་རེད་པས་ཡོད་རེད། འོ་ན་འགྱུར་བ་བཏང་ཡ་ན་ཞེ་སྡང་མེད་པ་བཟོ་ཡ་གི་ཐབས་ག་རེ་རེད་ཟེར་དུས་གཉིས། གཅིག་དེ། དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་ད་ག་རང་ལ་ཡོད་རེད་བ། ད་ལྟ་ད་ག་རང་ལ་མེ་གཅིག་འདུག་སེ་འབར་བྱས་སོ་སོའི་ལག་པ་འདུག་སེ་བྱས་ནས་ཚིག་སོང་བ་ཡིན་ན། ད་ལག་པ་འདུག་སེ་ཚིག་ཡོང་དུས་ཚིག་པའི་སྡུག་བསྔལ་ཡོད་རེད་བ། དེ་མེད་པ་བཟོ་ཡ་ལ་མེ་དེ་ཁ་གཏད་བཅག་དགོས་རེད་བ། ད་མེ་དེ་ཁ་གཏད་བཅག་ཡ་ལ་གཉིས་འདུག་བ། མེ་ཁ་ཐུག་འདུག་སེ་དམར་ཏིང་ཏིང་འབར་བསྡད་རྒྱུ་དེ་ཁ་ཐུག་མེད་པ་བཟོ་ཡ་གཅིག། མེ་དེ་གང་ལས་བྱུང་བའི་གེས་ཁོ་རང་མེད་པ་བཟོ་ཡ་གཅིག་གཉིས་འདུག་བ། དེ་ནང་བཞིན་ཞེ་སྡང་འདུག་སེ་སྐྱེ་ཡོང་དུས་ཞེ་སྡང་གི་མེ་དེ་འདུག་སེ་འབར་ཡོང་དུས། ཞེ་སྡང་ཁོ་རང་མངོན་གྱུར་བ་འདུག་སེ་འབར་བསྡད་ཡ་གི་ཞེ་སྡང་ཤུགས་ཆེན་པོ་འདུག་སེ་སྐྱེ་བསྡད་ཡ་དེ་ཁ་ཐུག་ཁ་གཏད་བཅག་ནས་མེད་པ་བཟོ་ཡ། དེ་ལ་ག་རེ་བྱམས་པ་སྒོམ་རྒྱུ་རེད་ད། ཞེ་སྡང་ལ་ཁ་གཏད་དེ་བྱམས་པ་སྒོམ། ག་ཚོད་ཀྱི་བྱམས་པ་སྒོམ་ན་ཞེ་སྡང་བློ་སྐྱེ་གི་མི་འདུག་བ། རེད་བ། ད། ཨོ་ངས་བྱམས་པ་སྒོམ་ན་ཞེ་སྡང་ཁ་ཐུག་མེད་པ་ཆགས་སོང་། ཡང་ང་སང་ཉིན་གནངས་ཉིན་རྐྱེན་འཕྲད་ན་ཞེ་སྡང་ཡང་བསྐྱར་སྐྱེ་གི་རེད་ཆོ་མི་འདུག་ད་ཞེ་སྡང་རྩ་བ་མེད་པ་བཟོ་དགོས་འདུག་ཟེར་ནས། རྐྱེན་འཕྲད་ན་ཡང་སྐྱེ་རྒྱུ་མེད་པ་བཟོ་དགོས་འདུག་ཟེར་ནས་བསམ་བློ་བཏང་གི་ཡིན་ན་ད་ག་རེ་བྱེད་དགོས་རེད། ཞེ་སྡང་སྐྱེ་ཡས་ཀྱི་རྒྱུ་མེད་པ་བཟོ་དགོས། དཔེར་ན་ད་གིན་མེ་ཡོང་སའི་གི་གེས་མེད་པ་བཟོས་པ་ནང་བཞིན། ད་ཞེ་སྡང་སྐྱེ་ཡས་ཀྱི་རྒྱུ་མེད་པ་བཟོ་ཡ་ལ་ག་རེ་རྒྱུ་དེ་ག་རེ་ད་གིན་ངར་འཛིན་དེ་རེད་བ། བདག་འཛིན་དེ། བདག་འཛིན་མེད་པ་བཟོ་དགོས་རེད་བ། བདག་འཛིན་མེད་པ་བཟོ་བ་ལ་ག་རེ་བདག་མེད་པ། བདག་མེད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཞེ་སྡང་མེད་པ་བཟོ་ཡ་ལ་གཉིས་ཡོད་རེད། མངོན་གྱུར་བ་མེད་པ་བཟོ་ཡ་དེ་བྱམས་པ། རེད་བ། ཞེ་སྡང་གི་རྩ་བ་མེད་པ་བཟོ་ཡ་དེ་བདག་མེད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་ལ་མིང་གཞན་དག་ཐལ་འགྱུར་བའི་ལུགས་ལ་སྟོང་ཉིད་རྟོགས་པའི་ཤེས་རབ་རེད། སྟོང་ཉིད་ཀྱི་ལྟ་བ་རེད། དེ་འདྲ་ཡིན་ཙང་དེ་གཉིས་དེ་སོ་སོ་ལ་ཡང་ཡོད་ན་འགྲིག་གི་རེད། ད་དེ་གཉིས་ཡོད་པ་ལ་ད་གནད་འགག་ཆེན་པོ་ག་རེ་རེད། འདི་འགྲིག་གི་རེད་ལབ་དུས་ད་ལས་སླ་པོ་འདུག་བྱམས་པ་ལབ་ཡ་དེ་འགྲིག་གི་འདུག་ང་རང་ཚོ་ཚང་མ་ཧ་གོ་གི་འདུག་ཆོས་ཀྱི་སྐད་ཆ་བཤད་དགོས་མི་འདུག་ཧ་གོ་གི་འདུག་བདག་མེད་རྟོགས་པའི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་ལབ་ཡ་གི་སྐད་ཆ་བཤད་པ་ལ་སྟོང་ཉིད་ཟེར་ན་ག་རེ་རེད། སྟོང་ཉིད་ཟེར་མཁན་དེ་ཡོད་རེད་ཡོད་མ་རེད། དངོས་ཡོད་གནས་ཚུལ་རེད་མ་རེད། རེད་བ། ཕྱི་རོལ་པ་འགའ་ཤས་ཀྱིས་ནི་བདག་ཡོད་རེད་ཟེར་གྱི་འདུག་ནང་པའི་གི་བདག་མེད་རྟོགས་པའི་ཤེས་རབ་ཟེར་ནས་བདག་མེད་ཟེར་གྱི་འདུག་དངོས་ཡོད་གནས་ཚུལ་ག་འདྲ་རེད་པས། རེད་བ། ད་འདི་སྒང་སླེབས་ཡོང་དུས་ད་སྟོང་པ་ཉིད་དང་བདག་མེད་དེ་གནད་འགག་ཆགས། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་ཡོད་ལ་ང་ཚོ་བསམ་བློ་བཏང་མཁན་ཚོའི་ངོས་ནས་བདེན་པ་རེད། འགོག་བདེན་ཟེར་མཁན་དེ་ཡག་པོ་ཤེས་པ་ལ་སྟོང་ཉིད་ཀྱི་ལྟ་བ་དགོས་རེད། སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དེ་ལ་ཡག་པོ་ཅིག་ངེས་པ་འདྲེན་ན། བདག་མེད་ཤེས་བྱ་ལ་ཡོད་རེད། སྟོང་ཉིད་ཤེས་བྱ་ལ་ཡོད་རེད་ཟེར་ཧ་གོ་དགོས་ན། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་ཅིག་ཡོང་ཆོག་གི་ཡོད་པ། སྟོང་ཉིད་རྟོགས་པའི་ཤེས་རབ་ཅིག་ཡོང་ཆོག་གི་ཡོད་ན། བདག་མེད་རྟོགས་པའི་ཤེས་རབ་ཡོད་ན། དེའི་བདག་མེད་རྟོགས་པའི་ཤེས་རབ་དེ་གིས་བདག་འཛིན་ལ་ཁ་གཏད་བཅག་གི་ཡོད་པ། བདག་འཛིན་ལ་ཁ་གཏད་བཅག་གི་ཡོད་ན་བདག་འཛིན་དེ་ཆུང་དུ་འགྲོ། དེ་ནས་རྩ་མེད་ཆགས་ཡ་ཡོད་པ་གསལ་པོ། དེ་འདྲ་ཡིན་ཙང་བདག་འཛིན་མེད་པ་བཟོས་ན་བདག་འཛིན་གྱི་དབང་གིས་བྱུང་བའི་ཆགས་སྡང་མེད་པ་བཟོ་ཡ་ཡོད་པ། ཆགས་སྡང་མེད་པ་བཟོ་ཡ་ཡོད་པ་ཡིན་ན་ཆགས་སྡང་གི་དབང་གིས་བྱུང་བའི་འཁོར་བའི་སྐྱེ་བ་མེད་པ་བཟོ་ཡ་ཡོད་པ། འཁོར་བའི་སྐྱེ་བ་མེད་པ་བཟོ་ཡ་ཡོད་ན་འཁོར་བ་ལ་སྐྱེ་མ་དགོས་པ་ཆགས་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མེད་པ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མེད་དུས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཡོང་ས་མེད་པ། དེ་འདྲ་ཡིན་ཙང་སྡུག་བསྔལ་གསུམ་ཀ་རྩ་མེད་ཆགས་ཡ་ཡོད་པ། དེ་འདྲའི་ཀོན་སེབ་ཅིག་ཡོད་རེད་བ། ལྟ་གྲུབ་འགྲོ་སྟངས་ཅིག་ནང་ཆོས་ལ། ད་ང་ཚོ་ཧོན་འཐོར་དགོས་ཡ་དེ་འདི་རེད་བ། ད་གཞན་ནང་ཆོས་ལ་ཧོན་འཐོར་དགོས་ཡ་གང་ཡང་མི་འདུག་བ། རེད་བ། དེ་འདྲའི་བསམ་བློ་བཏང་ན་དེ་རེད། དེ་འདྲ་ཡིན་ཙང་མཐར་གཏུགས་ན་སྟོང་ཉིད་ཀྱི་ལྟ་བ་དང་བདག་མེད་པའི་ལྟ་གྲུབ་ལ་ཐུག་སོང་བ། དེ་རེད། དེ་ཡིན་དུས་ད་བདག་མེད་དང་སྟོང་ཉིད་ལོགས་ཀ་ཅིག་ཞུས་ན་རེད་བ། ཨ་ལས་ངས་དེ་གི་འགོག་བདེན་གྱི་གནད་འགག་ནས་མར་འདི་བར་དུ་ཕར་བསྐྱལ་རེད་བ་ལ། ད་དེ་ཡིན་དུས་དངོས་གནས་དྲང་གནས་ཅིག་གི་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་ཆོས་ཀྱི་བྲོ་བ་གདིང་མ་དེ་འགོག་བདེན་སྒང་ནས་ཡོང་དགོས་ཡ་རེད་ཤག་འགོག་བདེན་གྱི་ཨ་ནི་བའི་གནད་འགག་འདྲ་བོ་དེ་གདིང་མ་བའི་བྲོ་བ་ཁ་ཡ་དེ་ཡོང་བ་ལ་སྟོང་ཉིད་ཀྱི་ལྟ་བ་དང་བདག་མེད་པའི་ལྟ་བ་དགོས་ཀྱི་འདུག་ད་བདག་མེད་ལྟ་བ་དང་སྟོང་ཉིད་ལྟ་བ་དེ་རྗེས་སུ་ཞུ་རྒྱུ་བྱས། ད་སྔོན་ལ་ད་འགོག་བདེན་ཟེར་མཁན་དེ་ད་གིན་ཞུས་པ་ནང་བཞིན་སྡུག་བསྔལ་འགོག་པའི་བདེན་པ་རེད་བ། སྡུག་བསྔལ་བཀག་པའི་ཡོན་ཏན་ཅིག་རེད་བ། སྡུག་བསྔལ་བཀག་པའི་ཡོན་ཏན་སྐད་ཆ་བཤད་པ་ལ་སྡུག་བསྔལ་བཀག་མཁན་ཅིག་དགོས་རེད་བ། ད་བཀག་མཁན་མེད་ན་ག་རེ། སྡུག་བསྔལ་འགོག་མཁན་དེ་སུ་རེད་ཟེར་ན་ལམ་བདེན་ཡིན་པ་རེད། བྱས་ཙང་ད་དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་ད་འགོག་བདེན་གྱི་གཞུག་གུ་དེ་ལ་འགོག་བདེན་ཐོབ་ཡག་གི་ཐབས། སྡུག་བསྔལ་འགོག་པར་བྱེད་མཁན་གྱི་ཨ་ནི་ཐབས་ལམ་གྱི་བདེན་པ་དེ་གསུངས། འོ་ན་ལམ་བདེན་ཟེར་ན་ག་རེ་རེད་ཟེར་ཡོང་དུས། ལམ་བདེན་ཟེར་ཡ་དེ། སྤྱིར་བཏང་ནས་ཁ་སང་ཞུས་པ་ནང་བཞིན། བཅོམ་ལྡན་འདས་ཀྱི་ཆོས་ནང་ལ་ལམ་ལྔ་ས་10་ཡོད་རེད་བ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་སུ་ཡོད་རེད། ཡིན་ནའི་འདི་གའི་ཚང་མ་ལམ་བདེན་མ་རེད། ད་ལམ་བདེན་ཟེར་དེ་ག་རེ་རེད་ལབ་ན་ཁ་སང་ཞུས་པ་ནང་བཞིན། ཚོགས་ལམ་ཟེར་ཨ་ལས་སྔོན་ལ། ཐེག་པ་དམན་པའི་སྐད་ཆ་བཤད་པ་ཡིན་པ་ཡིན་ན། ངས་པའི་ཐར་པ་ཐོབ་པ་ཅིག་བྱེད་ཀྱི་ཡིན་བསམ་པའི་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་ནམ་སྐྱེ་ཡོང་དུས་ཨ་ནི་ངེས་འབྱུང་གི་བློ་སྐྱེ་བ་རེད་བ། དེ་དུས་ཚོགས་ལམ་ཐོབ་པ་རེད། ཐེག་ཆེན་གྱི་ངོས་ནས་སྐད་ཆ་བཤད་པ་ཡིན་ན། ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་ཅིས་ཀྱང་བྱེད་བསམ་པའི་བྱང་ཆུབ་ཀྱི་སེམས་སྐྱེ་ཡོང་དུས་ཐེག་ཆེན་གྱི་ཚོགས་ལམ་ཐོབ་པ་ཡིན་པ་རེད། ད་དེ་ཐེག་ཆེན་ཐེག་དམན་ག་རེ་ཡིན་ནའི་ཚོགས་ལམ་དེ་ཐོབ། དེ་ཡར་རྒྱས་ཕྱིན་ནས་སྦྱོར་ལམ་བྱས། སྦྱོར་ལམ་དེ་ཡར་རྒྱས་ཕྱིན་ནས་ཨ་ནི་བདག་མེད་པ་མངོན་སུམ་དུ་མཐོང་བའི་བློ་གཅིག་སྐྱེ་ཡོང་དུས་དེ་ནི་གཞི་ནས་ལམ་བདེན་ཟེར་གྱི་ཡོད། དེ་ཡིན་དུས་ལམ་བདེན་ལབ་ཡ་གི་ས་མཚམས་དེ་ཚོགས་ལམ་དང་སྦྱོར་ལམ་ཐོབ་པའི་རྗེས་སུ་ཨ་ནི་བདག་མེད་པ་མངོན་སུམ་དུ་མཐོང་བའི་གནས་སྐབས་ཀྱི་ལམ་དེ་ཐོབ་པ་ཡན་ཆད་ནས་ཨ་ནི་ལམ་བདེན་ཟེར་བཞག་རྒྱུ་བྱེད། དེ་འགྲིག་གི་འདུག་བ། དེ་ཡིན་དུས་ད་ལམ་བདེན་ཟེར་མཁན་དེ་སྐད་ཆ་གང་སླེབས་ཡོང་དུས་ཡང་བདག་མེད་མངོན་སུམ་དུ་མཐོང་བ་ལབ་དགོས་འདུག་བ། དགོངས་དག་བདག་མེད་པ་མངོན་སུམ་དུ་མཐོང་བའི་ལམ་ལབ་དགོས་འདུག་བ། ལམ་ཟེར་དུས་མངོན་རྟོགས་རེད་བ། སེམས་ཀྱི་ཡོན་ཏན་སེམས་དེ་རེད་བ། ད་བདག་མེད་པ་མངོན་སུམ་དུ་མཐོང་བའི་ལམ་ལབ་པ་ལ་ཨ་ལས་མངོན་སུམ་དུ་མཐོང་ཡས་ཀྱི་བདག་མེད་ཟེར་མཁན་དེ་ཡང་ཤེས་དགོས་རེད་བ། དེ་འདྲ་ཡིན་དུས་འགོག་བདེན་དང་ལམ་བདེན་གཉིས་ཀྱི་སྐད་ཆ་སྒང་ལ་སླེབས་ཡོང་དུས་བདག་མེད་ཟེར་མཁན་ཅིག་དང་སྟོང་ཉིད་ཟེར་མཁན་སྐད་ཆ་དེ་ངེས་པར་དུ་སླེབས་དོན་ཡོད་ཅིག་ད་བདག་མེད་པ་མངོན་སུམ་དུ་མཐོང་བའི་ལམ་བདེན་ཅིག་ཡོད་རེད་བ། ད་དེ་ལ་ཡ་ཨ་ནི་ནང་གསེས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། གཉིས་བཞག་མཐོང་ལམ་ཡིན་མཁན། སྒོམ་ལམ་ཡིན་མཁན། ཨོ་ལམ་བདེན་གཉིས་བཞག་ད་མཐོང་ལམ་ཡིན་མཁན་དེ་གིས་ཨ་ནི་ག་རེ་བྱེད་དགོས་རེད་ལབ་ན། མཐོང་སྤང་ཟེར་གྱི་ཉོན་མོངས་སྦྱོར། མཐོང་སྤང་ཉོན་མོངས་འགོག་པའི་འགོག་བདེན་དེ་ཁོས་ཐོབ་པར་བྱེད་ཀྱི་ཡོད་རེད། ད་སྒོམ་ལམ་ཡིན་མཁན་གྱི་ལམ་བདེན་དེ་གིས་ག་རེ་བྱེད་དགོས་རེད་ལབ་ན། ཡང་སྒོམ་ལམ་གྱི་སྤང་བྱའི་སྒོམ་སྤང་ཉོན་མོངས་ཟེར་ཡོད་རེད། སྒོམ་སྤང་ཉོན་མོངས་འགོག་པའི་ཡོན་ཏན་ཐོབ་པར་བྱེད་མཁན་དེ་ཨ་ནི་ལམ་དེ་ཨ་ནི་དེས་བྱེད་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་མཐོང་ལམ་ངོ་བོར་གྱུར་པའི་ལམ་བདེན། སྒོམ་ལམ་ངོ་བོར་གྱུར་པའི་ལམ་བདེན་གཉིས་བྱས། ད་ཡང་ཐེག་པའི་སྒང་ནས་སྐད་ཆ་བཤད་པ་ཡིན་ན། ཐེག་དམན་གྱི་ལམ་བདེན། ཐེག་ཆེན་གྱི་ལམ་བདེན་ཡང་གཉིས་བྱས། རིགས་ཀྱི་སྒོ་ནས་སྐད་ཆ་བཤད་ན་ཉན་རང་ཉན་ཐོས་ཀྱི་ལམ་བདེན། རང་རྒྱལ་གྱི་ལམ་བདེན། ཨ་ནི་ཐེག་ཆེན་གྱི་ལམ་བདེན་བྱས་ནས་འདུག་སེ་སྐད་ཆ་བཤད་ཡོད་རེད། གང་ལྟར་གནད་འགག་ག་རེ་རེད་ལབ་ན་ལམ་བདེན་གྱི་གནས་རིམ་དེ་མཐོང་ལམ་ཡན་ཆད་ནས་བཞག་དགོས་ཡ་དེ་གནད་འགག་རེད། ཨ་ནི་ངེས་པར་དུ་བདག་མེད་མངོན་སུམ་དུ་མཐོང་དགོས་ཡ་དེ། བདག་མེད་པ་མངོན་སུམ་དུ་མཐོང་བའི་མཐོང་ལམ། བདག་མེད་པ་མངོན་སུམ་ཐོབ་པའི་སྒོམ་ལམ། གང་ལྟར་བདག་མེད་མངོན་སུམ་ཐོབ་པའི་ལམ་གཅིག་གི་སྒང་ནས་ལམ་བདེན་བཞག་དགོས་ཀྱི་ཡོད་རེད། ཨོ་ད་དེ་ཡིན་ཙང་ལམ་བདེན་མདོར་བསྡུས་པ་རེ་ཞུས་པ་ཡིན་ན་དེ་འདྲ་ཅིག་རེད་ཤག་ནང་པ་སངས་རྒྱས་པའི་ལྟ་གྲུབ་གལ་ཆེན་པོ་ཡིན་སྟངས་དང་ལྟ་གྲུབ་ག་འདྲས་ཡིན་མིན་ཟེར་ཡ་དེ། ད་སྔོན་ལ་ཡ་ཨ་ནི་དེ་འདྲས་ཅིག་ཞུ་འདོད་འདུག་ང་ཡི་ནམ་རྒྱུན་བསམ་བློ་གཏོང་སྟངས་དེ་བྱས་པ་ཡིན་ན། ལྟ་གྲུབ་ལབ་ཡ་དེ་ལྟ་བ་ཅིག་སྒང་ནས་སླེབས་དགོས་ཡ་རེད་བ། ལྟ་བ་ལབ་ཡ་དེ་བསམ་བློའི་ལྟ་སྟངས་ཅིག་སྒང་ནས་སླེབས་དགོས་རེད་བ། ད་ལྟ་ང་ཚོ་མིག་གིས་ལྟ་ཡ་དེ་བཤད་ཀྱི་ཡོད་མ་རེད་བ། བསམ་བློ་ལྟ་སྟངས་ཀྱི་སྐད་ཆ་ཞིག་སླེབས་དགོས་རེད་བ། བསམ་བློ་ལྟ་སྟངས་ལབ་ཡ་དེ་ཨ་ནི་ཨིན་ཊེ་ལི་ཇེན་ཤེས་རབ་བློ་གྲོས་ལ་འབྲེལ་བ་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ངས་ག་རེ་དྲན་འདུག་ལབ་ན། སྤྱིར་བཏང་ནས་འགྲོ་བ་སེམས་ཅན་སྤྱི་དང་ལྷག་པར་འགྲོ་བ་མིའི་རིགས་ལ་ཨ་ནི་ཤེས་རབ་ལབ་ཡ་དེ་བློ་གྲོས་ལབ་ཡ་དེ་རྣམ་དཔྱོད་ལབ་ཡ་དེ་དཔེ་མ་སྲིད་ཀྱི་གནད་འགག་རེད་ཤག་རྣམ་དཔྱོད་དང་བློ་གྲོས་ཟེར་མཁན་དེ་མེད་ན། ཨ་ནི་བཟང་པོ་དང་ངན་པ་གང་ཡིན་གྱི་དབྱེ་བ་ཕྱེ་མ་ཐུབ་པ། དགེ་བ་དང་སྡིག་པའི་གི་ཨ་ནི་དབྱེ་བ་ཕྱེ་མ་ཐུབ་པ། བླང་བྱ་དང་དོར་བྱ་གི་དབྱེ་བ་ཕྱེ་མ་ཐུབ་པ། རེད་བ། སྐྱིད་པོ་དང་སྡུག་པོའི་དབྱེ་བ་ཕྱེ་མ་ཐུབ་པ། བདེ་སྐྱིད་སྒྲུབ་ཐབས། བདེ་སྐྱིད་ཀྱི་རྒྱུ་དང་སྡུག་བསྔལ་གྱི་རྒྱུ་ཡི་དབྱེ་བ་ཕྱེ་མ་ཐུབ་པ། ག་རེ་ཟེར་དགོས་རེད་ད། གནས་སྐབས་ལ་ཕན་པ་དང་ཕུགས་ལ་ཕན་པ་གང་ཡིན་གྱི་དབྱེ་བ་ཕྱེ་མ་ཐུབ་པ། གང་ལྟར་སྐྱོན་ཆ་མང་པོ་ཅིག་ལྷག་གི་ཡོད་རེད། དེ་འདྲའི་སྐྱོན་ཆ་འདི་གྱད་དེ་ཚང་མ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་མེད་པའི་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་ཙང་སྤྱིར་གྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་གལ་ཆེན་པོ་བྱས། ད་ལྟ་གྲུབ་དེ་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན། ཤེས་རབ་དེ་ཡོད་པ་ཡིན་ན། ཨ་ནི་ཤེས་རབ་དེའི་སྒང་ནས་ངས་ཨ་ནི་བསམ་བློའི་གི་ཨ་ནི་འཁོར་ཕྱོགས། བསམ་བློ་བཏང་སྟངས། ཨ་ནི་བསམ་བློ་གི་ཐོག་ནས་ལྟ་སྟངས། དེ་འདྲའི་ཅིག་བལྟས་པ་ཡིན་ན་ཨ་ནི་ཡག་པོ་འདུག་བསམ་བློ་ལྟ་སྟངས་འདི་འདྲས་ཅིག་ལྟ་མ་ཐུབ་པ་ཡིན་ན་ཨ་ནི་ནོར་གྱི་འདུག་ཟེར་གྱི་ཨ་ནི་གནས་ཚུལ་དེ་ཤེས་ཀྱི་རེད་བ། ད་བསམ་བློ་གི་བཏང་སྟངས་འདི་འདྲས་ཅིག་ལྟ་སྟངས་ཅིག་བྱུང་ན་ཡག་པོ་འདུག་ཟེར་ཅིག་བྱུང་ན། དེ་འདྲས་ཀྱི་ལྟ་བ་ལྟ་སྟངས་དང་ལྟ་བ་དེའི་ཐོག་ནས་བློ་ལ་ཡ་རང་གི་བློ་ངོ་ལ་ཡ་གྲུབ་སྟངས་ཅིག་སླེབས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་སྤྱིར་བཏང་ང་རང་ཚོ་ནམ་རྒྱུན་དེ་འདྲས་ཟེར་གྱི་འདུག་བ། ལྟ་གྲུབ་ཞེས་པའི་གོ་བ་དེ་ག་འདྲ་ཅིག་རེད་ལབ་ན། ཨ་ནི་ལུང་དང་རིགས་པ་གང་ཡང་རུང་བ་ཞིག་ལ་བརྟེན་ནས། ཨ་ནི་སོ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 འི་གི་བསམ་བློའི་ལྟ་སྟངས་ཅིག་དང་རང་གི་བསམ་བློ་དེ་གི་བློ་ངོ་དེ་ལ་ད་འདི་རེད་ཤག་མཐའ་མའི་ཐག་གཅོད་འདི་རེད་ཤག་འདི་གྲུབ་འབྲས་འདི་རེད་ཤག་བྱས་ནས་གྲུབ་ཡ་ཅིག་དེ་འདྲས་ཅིག་ལ་ཡ་ལྟ་གྲུབ་ཟེར་གྱི་ཡོད་རེད་བ། བསམ་བློའི་ལྟ་སྟངས་ཅིག་དང་བློ་ངོར་གྲུབ་སྟངས་ཅིག་འོ་ད་དེ་འདྲས་ཅིག་ལ་ལྟ་གྲུབ་ཟེར་གྱི་ཡོད་རེད། བྱས་ཙང་ད་ག་རེ་གལ་ཆེན་པོ་འདུག་ལབ་པ་ཡིན་ན། མི་ལ་ཡ་ལྟ་གྲུབ་ཟེར་མཁན་ཅིག་མེད་ན། སོ་སོ་སོ་ལ་ཡ་ལྟ་བ་ཅིག་དང་གྲུབ་མཐའ་འདྲ་པོ་ཅིག་ག་ཡེ་མེད་ན། ངས་ག་རེ་དྲན་འདུག་ལབ་ན། ད་སེམས་མེད་བེམ་པོ་ཡིན་ན་ལྟ་གྲུབ་དགོས་མ་རེད། ལྟ་གྲུབ་ཁོ་ལ་དགོས་ཡ་ཁོ་རང་ཡོད་མ་རེད། རེད་བ། ད་སེམས་མེད་བེམ་པོ་མ་ཡིན་པ་ཡིན་ན་ཡང་ང་རང་ཚོ་མི་དེ་དུད་འགྲོ་དང་གཅིག་པ་ཡིན་ན་ལྟ་གྲུབ་དགོས་མ་རེད། རེད་བ། ད་ལྟ་གྲུབ་ག་རེ་བྱས་ནས་དགོས་རེད་ལབ་ན། སེམས་ཡོད་པ་ཅིག་དང་། བསམ་བློ་གཏོང་ཡ་གི་ནུས་པ་ཡོད་པ་ཅིག་དང་། ཨ་ནི་བསམ་བློའི་སྒང་ནས་ཨ་ནི་ཅིག་གི་བཟང་ངན་གྱི་དབྱེ་བ་ཅིག་དང་ཨ་ནི་དེ་འདྲའི་དབྱེ་བ་ཕྱེ་མ་ཐུབ་པའི་ཐོག་ནས་དཀའ་ངལ་མང་པོ་ཅིག་མྱོང་བསྡད་ཡ། གང་ལྟར་རྨོངས་པའི་དབང་གིས་སྡུག་བསྔལ་མང་པོ་ཅིག་མྱོང་བསྡད་ཡ་གི་གནས་ཚུལ་ཅིག་དེ་འགྱུར་བ་བཏང་ནས། རྨོངས་པ་མ་ཡིན་པ་མ་རྨོངས་པ། ཤེས་པའི་ཐོག་ནས་ཤེས་རབ་ཀྱི་ཐོག་ནས་ཨ་ནི་ཅིག་གི་སྡུག་བསྔལ་བཀག་ནས་བདེ་སྐྱིད་སྒྲུབ་ཡ་ཅིག་གི་བསམ་བློ་གཏོང་མཁན་ཅིག་ཡིན་ན། དེ་འདྲ་ཅིག་ལ་ད་ལྟ་གྲུབ་ གནད་འགག་ཆགས་ཤག་ལྟ་གྲུབ་གནད་འགག་ཆགས་ཡ་དེ། ད་དེ་ཡིན་ཙང་འཛམ་བུ་གླིང་ལ་ད་ང་རང་དོ་སྣང་བྱུང་བ་དེ་འཛམ་བུ་གླིང་ལ་ཡ་ལྟ་གྲུབ་དཔེར་ན་ཆོས་ལུགས་ཆ་ནས་100་ལྷག་ཙམ་འདུག་བ། འདི་ཡོད་ན་དེ་ལ་དཔག་པའི་ལྟ་གྲུབ་100་ལྷག་ཙམ་ཡོང་གི་ཡོད་རེད། རེད་བ། ད་དེ་ཚོའི་ནང་ལོགས་ལ་ག་རེ་ཡོང་གི་རེད་ད། འོ་རེད་ད། ད་འཛམ་བུ་གླིང་ལ་ཡ་ལྟ་གྲུབ་འདྲ་མི་འདྲ་ཡོད་པ་ཡིན་པ་ཡིན་ཙང་ལྟ་གྲུབ་དེ་དང་འབྲེལ་བའི་ཆོས་ལུགས་འདྲ་མི་འདྲ་ཆགས་ཀྱི་ཡོད་རེད། གྲུབ་མཐའ་འདྲ་མི་འདྲ་ཆགས་ཀྱི་ཡོད་རེད། ཨ་ནི་དེ་དང་འབྲེལ་ནས་རིག་གཞུང་འདྲ་མི་འདྲ་ཆགས་འགྲོ་གི་ཡོད་རེད། རེད་བ་ལ། དེ་ཡིན་དུས་དེ་སྤྱིའི་ཆ་ནས་བྱས། ད་འཛམ་གླིང་འདི་ནང་ལ་ཡ་ལྟ་གྲུབ་མང་པོ་ཡོད་པའི་ནང་ནས། དེ་བཟང་པོ་རེད། དེ་ངན་པ་རེད། དེ་རེད་ལབ་ཡ་དེ་ཁག་པོ་ཞེ་དྲག་རེད། གཉིས་ནས་རང་རང་སོ་སོ་གི་སྟོན་པ་ལ་དད་པ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ཆོས་ལུགས་གཞན་གྱི་ལྟ་གྲུབ་སྡུག་ཅག་རེད་ལབ་ཡ་དེ་ཁག་པོ་རེད། ད་ལྟ་གྲུབ་དེ་ཡག་པོ་རེད་སྡུག་ཅག་རེད་ཟེར་ཡ་གི་སྐད་ཆ་དེ་ག་འདྲས་ཟེར་ནས་དབྱེ་བ་ཕྱེ་དགོས་རེད་ལབ་ན། རང་རང་སོ་སོ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཅིག་ཡོད་པ་བྱས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་བེད་སྤྱོད་བཏང་ནས། ཤེས་རབ་ཀྱི་ཐོག་ནས་ག་རེ་བདེན་པ་མཐོང་ན། ཤེས་རབ་ཀྱི་ཐོག་ནས་རེད་ད། རྨོངས་པའི་ཐོག་ནས་མ་ཡིན་པ། འཁྲུག་པའི་ཐོག་ནས་མ་ཡིན་པ། ཡང་གཅིག་འཁྲུག་ཡོང་དུས་ཡང་ཁ་ནས་མར་ལབ་ཀྱི་ལབ་ཀྱི་ལ་གཅིག་གི་བློ་གཟུ་བོར་མ་གནས་པ་ཆགས་སྡང་གི་དབང་དུ་སོང་ཡ་ཡོད་རེད་པ། དེ་འདྲ་མ་ཡིན་པ་བྱས། གཟུར་གནས་བློ་ལྡན་དོན་གཉེར་བས་གསུངས་པ་ནང་བཞིན་བློ་གཟུ་བོར་གནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་རྩ་བ་བཞག་ནས་ཨ་ནི་བདེན་རྫུན་དབྱེ་བ་ཕྱེ་ནས་བཟང་ངན་དབྱེ་བ་ཕྱེ་ནས་ག་རེ་བཟང་པོ་ཡོད་པ་དེ་བཟང་པོ་བཞག་རྒྱུ་བྱས། ད་ང་ཚོ་ད་ལྟ་དེ་ལྟ་གྲུབ་ཀྱི་ནང་འདི་བཟང་པོ་ངན་པ་སྐད་ཆ་དེ་མ་བཤད་པ་བྱས། ད་ལྟ་གྲུབ་འདི་འདྲས་ཡོད་རེད། ད་འཛམ་བུ་གླིང་ལ་ལྟ་གྲུབ་འདི་འདྲས་ཡོད་པའི་ནང་ལོགས་ནས་ཨ་ནི་ནང་པ་སངས་རྒྱས་པའི་ལྟ་གྲུབ་ཟེར་དེ་ལྟ་གྲུབ་གཅིག་ཡིན་པ་རེད། ད་འཛམ་བུ་གླིང་གི་ལྟ་གྲུབ་གཅིག་རེད་བ། ད་དེའི་ནང་པ་སངས་རྒྱས་པའི་ལྟ་གྲུབ་དེའི་འབྱུང་ཁུངས་དེ་ཡང་སྟོན་པ་བཅོམ་ལྡན་འདས་ནས་བྱུང་བ་བྱས། ལྟ་གྲུབ་དེ་གི་ཁུངས་ཡོང་སའི་དེ་ཡང་བཀའ་འགྱུར་དང་ད་གང་ལྟར་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པ་ནས་བརྩམས་ཏེ་ལྟ་གྲུབ་རིགས་དེ་ཡོང་བ་རེད། ད་ནང་པ་སངས་རྒྱས་པའི་ཨ་ནི་ལྟ་བ་དེ་ལ་ག་ཚོད་ཡོད་རེད། གྲུབ་མཐའ་དེ་ལ་ལྟ་གྲུབ་དེ་ལ་ག་ཚོད་ཡོད་རེད་ལབ་ན་སྤྱིར་གྱི་ཧ་ཅང་རྒྱ་ཆེན་པོ་རེད། དཔེར་ན་ཆ་བཞག་པ་ཡིན་ན་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་བདེན་བཞི་གསུངས་པ་ལ་བརྟེན་ནས་རེད་བ། ནང་པ་སངས་རྒྱས་པའི་ཐེག་དམན་གྱི་ལྟ་གྲུབ་དེ་བྱུང་བ་རེད་བ། བཅོམ་ལྡན་འདས་ཀྱིས་བྱ་རྒོད་ཕུང་པོ་རི་དང་ཨ་ནི་དེ་གནས་ཡངས་པ་ཅན་ལ་ཤེར་ཕྱིན་གྱི་ཆོས་དང་དེ་བཞིན་གཤེགས་པའི་སྙིང་པོ་སྟོན་པའི་མདོ་གསུངས་པ་ལ་བརྟེན་ནས་ཐེག་པ་ཆེན་པོའི་ལྟ་གྲུབ་བྱུང་བ་རེད་བ། རེད་བ། ད་ནང་པ་སངས་རྒྱས་པའི་བཅོམ་ལྡན་འདས་ཀྱིས་ཨ་མར་ཝ་ཏི་ལ་གསང་སྔགས་ཀྱི་ཆོས་གསུངས་པ་ལ་བརྟེན་ནས་སྔགས་དང་འབྲེལ་བའི་ཨ་ནི་ཡང་ལྟ་བ་ཡུལ་ཅན་གྱི་ལྟ་བ་འདྲ་མི་འདྲ་བྱུང་བ་རེད་བ། དེ་ཡིན་དུས་བཅོམ་ལྡན་འདས་ཀྱི་ལྟ་གྲུབ་ཟེར་ལབ་དུས་ཧ་ཅང་རྒྱ་ཆེན་པོ་བྱས། ད་ཡིན་ན་ཡང་ཚུར་མདོར་བསྡུས་ཡོང་དུས་ང་ཚོ་ནམ་རྒྱུན་གྲུབ་མཐའ་བཞི་གསུང་གི་ཡོད་རེད། གྲུབ་མཐའ་བཞི། རེད་བ། ཨ་ལེ་དེ་ཞུ་བ། བཅོམ་ལྡན་འདས་ཀྱི་ལྟ་གྲུབ་དེ་ལ་ཡུལ་གྱི་ལྟ་བ་གཅིག་དང་ཡུལ་ཅན་གྱི་ལྟ་བ་གཅིག་གཉིས་བཞག་རེད་བ། ཡུལ་གྱི་ལྟ་བའི་སྒང་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་གྲུབ་མཐའ་རྣམ་པ་བཞི། ད་དེ་ལ་ཡང་ང་ཚོ་ནམ་རྒྱུན་བྱེ་བྲག་སྨྲ་བའི་ཨ་ནི་གྲུབ་མཐའ་ཟེར་གཅིག་གྲུབ་མཐའ་སྨྲ་བ་བྱེ་བྲག་སྨྲ་བ། དེ་ནས་མདོ་སྡེ་པ། དེ་ནས་སེམས་ཙམ་པ། དེ་ནས་དབུ་མ་པ་བྱས་ནས་གྲུབ་མཐའ་སྨྲ་བ་བཞི་གསུང་གི་ཡོད་རེད། རེད་བ། ད་མདོ་སྡེ་པའི་གྲུབ་མཐའ་སྨྲ་བ་དེ་གིས་མདོ་སྡེ་པ་ཁོ་རང་གི་བདེན་པ་གཉིས་དང་འབྲེལ་ནས་ཡང་ལྟ་གྲུབ་གཅིག་གསུང་གི་ཡོད་རེད། བྱེ་བྲག་སྨྲ་བའི་གི་ཡང་ཁོ་རང་གི་གཞིའི་རྣམ་གཞག་བདེན་པ་གཉིས་དང་འབྲེལ་ནས་ལྟ་གྲུབ། དེ་ནང་བཞིན་སེམས་ཙམ་པའི་གཞིའི་རྣམ་གཞག་དང་འབྲེལ་ནས་ལྟ་གྲུབ། དེ་ནང་བཞིན་དབུ་མ་པའི་ལྟ་གྲུབ་བྱས་ནས་ཡོད་པ་བྱས་རེད་བ། ད་བྱེ་བྲག་སྨྲ་བའི་གི་ལྟ་གྲུབ་མང་པོ་ཡོད་རེད་དེ། དེ་ནང་ནས་སྙིང་པོ་འདི་ག་རེ་ཅིག་རེད། རེད་བ། ད་འདུག་སེ་སྐད་ཆ་མར་བཤད་ཡོང་དུས་འོ་རེད། ད་ད་དུང་རྒྱ་ཆེ་ས་ནས་སྐད་ཆ་བཤད་ན། བྱེ་བྲག་སྨྲ་བའི་གི་ནང་ལོགས་ལ་ཡང་རིགས་འགའ་ཤས་ཀྱིས་ཨ་ནི་ག་ཟེར་རེད། ད་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད། རེད་བ། རྟག་གཅིག་རང་དབང་ཅན་གྱི་བདག་མེད་ན་ཡང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད། དེ་འདྲས་གསུང་གི་ཡོད་རེད། ད་ཨ་ལེ་འདི་འདྲའི་སྐད་ཆ་མ་བཤད་པ་བྱས། ནང་པ་སངས་རྒྱས་པ་སྤྱི་ཡོངས་ཀྱི་ལྟ་གྲུབ་འདི་ནམ་རྒྱུན་ང་ཚོའི་ཁ་ནས་མར་བཤད་ཡོང་དུས་དེ་རེད་བ། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བ་ཟེར་དེའི་སྒང་ནས་སྐད་ཆ་བཤད་ན། ནང་པ་སངས་རྒྱས་པ་སྤྱི་ཡོངས་ཀྱི་ལྟ་གྲུབ་དེ་འདི་སྒང་ལ་སླེབས་རྒྱུ་བྱས། དང་པོ། དེ་ནས་གཞི་ནས་རེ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 ་ནས་འགྲོ་བ་ཡིན་ན་མི་འདྲ་བ་ཆགས་ཀྱི་རེད་བ། ད་འདི་དང་པོ་ཅིག་ཞུས་ན་རེད་བ། ང་ཚོས་དེ་ནང་པ་ཅིག་གིས་འདི་ཤེས་དགོས་ཀྱི་འདུག་ངས་ནམ་རྒྱུན་འདི་འདྲ་དྲན་གྱི་ཡོད། ཁ་སང་བལ་ཡུལ་ལ་འདི་འདྲ་མང་པོ་ཞུས་ཡིན། ནང་པ་གཅིག་གི་ངོས་ནས་བསམ་བློ་ནང་ལ་གཉིས་དགོས་རེད། རེད་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་དད་པ་དང་འབྲེལ་བའི་ཨ་ནི་བསམ་པ་བཟང་པོའི་བློ་གཅིག་ཡང་ལྟ་གྲུབ་ཀྱི་ཐོག་ནས་ཨ་ནི་ད་ལྟ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་ལྟ་གྲུབ་གཅིག་འདི་དགོས་རེད་ད། ཁྱོད་རང་ནང་པ་ཡིན་ན་ནང་པའི་ངོས་ནས་སེམས་པ་བཟང་པོ་ག་འདྲ་ཅིག་འཁྱེར་དགོས་རེད། ལྟ་གྲུབ་ག་འདྲ་ཅིག་འཁྱེར་དགོས་རེད་ལབ་དུས་ནང་པ་ཡོངས་རྫོགས་ཀྱིས་གཅིག་དགོས་རེད། མདོ་སྡེ་པ་ལབ་ན་བྱེ་བྲག་སྨྲ་བས་བྱེད་ཀྱི་མ་རེད། བྱེ་བྲག་སྨྲ་བ་ལབ་ན་མདོ་སྡེ་པས་བྱེད་ཀྱི་མ་རེད། ཡང་སེམས་ཙམ་པ་ལབ་ན་འདིས་བྱེད་ཀྱི་མ་རེད་བ། ནང་པ་ཡོངས་རྫོགས་ཀྱི་ལྟ་གྲུབ་ག་རེ་རེད་ལབ་དུས། ང་ཚོ་ནང་པ་ཚང་མས་ཤེས་དགོས་ཡ་ཅིག་དགོས་རེད་བ། འོ་ད་འདི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེ་རེད། འདི་ཡིན་དུས་འདི་དང་པོ་ཞུས་ན་དྲན་གྱི། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་ནང་ལོགས་ལ། དེ་ནི། འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཡོང་དུས་འདུས་བྱས་ལབ་རེད་བ། འདུ་ཟེར་དུས་རྒྱུ་དང་རྐྱེན་མང་པོ་འདུ་བ། བྱས་ཟེར་དུས་རྒྱུ་དང་རྐྱེན་མང་པོ་འདུ་བའམ་ཚོགས་པའི་སྒོ་ནས་འབྲས་བུ་བྱེད་པ། འབྲས་བུ་སྐྱེད་པ། དེ་ཡིན་དུས་རྒྱུ་དང་རྐྱེན་གྱིས་འདུ་བྱས་པའི་ཆོས་ཅིག་ཡིན་ཕྱིན་ཆད་ཐམས་ཅད་འགྱུར་བ་འགྲོ་ཡ་ཡོད་ཙང་མི་རྟག་པ་རེད་གསུངས་རེད། སོ་འདུས་བྱས་ཐམས་ཅད་མི་རྟག་པ། དེ་ཡིན་ཙང་ང་ཚོ་ནང་པའི་ངོས་ནས་ལྟ་བ་དང་པོ་འདི་མཁྱེན་དགོས་རེད། འདུས་བྱས་ཐམས་ཅད་མི་རྟག་པར་ལྟ་བའི་ལྟ་བ། འདི་གཅིག་མཁྱེན་དགོས་འདུག་ཨ། ད་ལྟ་བ་གཉིས་པ། ལྟ་གྲུབ་གཉིས་པ། ལྟ་བ་གཉིས་པ་ག་རེ་ལབ་ན། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཟག་བཅས་ཟེར་དུས། ཟག་ཟེར་དུས་ཙམ་པ་ང་ཚོ་ཁང་པར་མར་ཟག་ཟེར་ཚིག་ཅིག་འདུག་བ། དེ་རེད། ཟག་ཟེར་དེ། ད་རྡོག་རྡོག་ག་ལབ་དགོས་རེད། ཨ་ནི་འཁོར་བ་དང་ངན་སོང་ལ་ཟག་པ། རེད་བ། ཟག་ད་ཟག་པ་ལབ་ཡོང་དུས་ཙམ་པ། ཟག་པར་བྱེད་མཁན། འཁོར་བ་དང་ངན་སོང་ལ་ཟག་པར་བྱེད་མཁན་སུ་རེད་ལབ་དུས། ད་གིན་ཀུན་འབྱུང་བདེན་པའི་སྐབས་སུ་ལས་དང་ཉོན་མོངས་འདུག་བ། འོ་དེ་སླེབས་པ་རེད་ད། ཟག་པ་ཟེར་དུས་ཉོན་མོངས་ལ་གཙོ་བོ་གོ་དགོས་རེད། ཟག་པ། བཅས་ཟེར་དུས་བའོ་ཅ་ས་བཅས་ཟེར་དེ་གཞན་དབང་ཅན། བྱས་ཙང་ཟག་པ་ཉོན་མོངས་ཀྱི་གཞན་དབང་ཅན་ལ་ཟག་བཅས་ལབ་པ་རེད། རེད་བ། ཟག་བཅས། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དུས་སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་ཅི་རིགས་པ། གང་ཡང་རུང་བ་སྡུག་བསྔལ་གྱི་རང་བཞིན། ད་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དུས་རྡོག་རྡོག་ག་ལབ་དགོས་རེད། ཟག་པ་ཉོན་མོངས་པའི་གཞན་དབང་ཅན་ལ། ཉོན་མོངས་པའི་གཞན་དབང་ཅན་ཅིག་ཡིན་ཕྱིན་ཆད། ཉོན་མོངས་པའི་གཞན་དབང་། ཉོན་མོངས་ཀྱི་གཞན་དབང་ལ་འགྲོ་ཕྱིན་ཆད། སྡུག་བསྔལ་བའི་རང་བཞིན་རེད་གསུངས་རེད། དེ་ཡིན་ཙང་། ཟག་བཅས་ཐམས་ཅད་སྡུག་བསྔལ་བར་ལྟ་བའི་ལྟ་བ་དེ་ནང་པའི་ལྟ་བ་གཅིག་རེད། གསལ་པོ་རེད་སོང་ང་། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཞེས་པའི་ཚིག་འདི་ལ་སླེབས་ཡོང་དུས། ཆོས་དེ་ལ་གཉིས་བཞག་ལོངས་སྤྱོད་པ་པོ་གང་ཟག་ཟེར་གཅིག་ལོངས་སྤྱད་བྱ་གི་ཕུང་པོ་ལ་སོགས་པའི་ཆོས་གཅིག་གཉིས་བཞག་ལོངས་སྤྱོད་པ་པོ་གང་ཟག་དེ་བདག་མེད་པ། གང་ཟག་དེ་ཨ་ནི། ང་རང་ཚོ་གང་ཟག་དེ་ཡོད་ནི་ཡོད་རེད། ཡོད་པ་དེ་ད་སྐད་ཆ་བཤད་དགོས་མི་འདུག་བ། གང་ཟག་དེ་མེད་པ་ཡིན་ན། དཔེར་ན་གང་ཟག་མེད་ན། ད་རེས་རྣམ་པ་ཚོ་ཁྱེད་རང་ཚོས་ང་ལ་དྲི་བ་བཏང་ཡོང་དུས། དྲི་བ་བཏང་མཁན་ཁོ་རང་མེད་པ་ཆགས་ཀྱི་རེད། དྲི་བ་བཏང་ས་ང་རེད། དྲི་བ་བཏང་ས་ཡུལ་མེད་པ་ཆགས་རེད། སྐད་ཆ་བཤད་ཡ་མེད་པ་ཆགས་རེད། བྱ་བ་བྱེད་ཡ་མེད་པ་ཆགས་རེད། བྱེད་པ་པོ་མེད་ལབ་པ་ཁེལ་གྱི་རེད། རེད་བ། དེ་ཡིན་དུས། སྐད་ཆ་བཤད་པ་ལ་སོགས་པ་བྱ་བ་བྱེད་མཁན་ཅིག་ཡོད་དུས་བྱེད་པ་པོ་ཅིག་འདུག་བ། དེ་ཡིན་དུས་བྱེད་པ་པོ་གང་ཟག་ཡོད་རེད་བ། ང་རང་ཚོ་རྟགས་འཇུག་སྐབས་སུ་ཡིན་ནའི་བྱ་བྱེད་ལས་གསུམ་སྐད་ཆ་བཤད་ཡོང་དུས་བྱེད་པ་པོ་བདག་ཡོད་རེད་བ། རེད་བ། དེ་ཡིན་དུས་བྱེད་པ་པོ་ཡོད། བྱེད་པ་པོ་ཡོད་ཙང་སྐྱེས་བུ་ཡོད། གང་ཟག་ཡོད། བདག་ཡོད། འོ་ན་བཅོམ་ལྡན་འདས་ཀྱིས་བདག་མེད་ཟེར་དེ་ག་རེ་རེད་ཟེར་དུས། བདག་རང་དབང་བ་དེ། རང་དབང་བའི་བདག་མེད། གཞན་ལ་ལྟོས་པ་མེད་པའི་བདག་རང་དབང་བ་ཟེར་དེ་ཡོད་མ་རེད། དེ་ཡིན་ཙང་། བཅོམ་ལྡན་འདས་ཀྱིས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཞེས་པའི་ཆོས་ལ་གཉིས་བཤད་པའི་བྱེད་པ་པོ་གི་ཆོས་བདག་དེ་རང་དབང་བའི་ངོ་བོར་མེད། ཕུང་པོ་སོགས་ལ་ལྟོས་པ་མེད་པའི་རང་དབང་ཅན། ཕྱི་རོལ་པས་བཤད་པ་ནང་བཞིན་གྱི་ཨཱཏྨ་ཟེར་གྱི་རང་དབང་བ་དེ་འདྲའི་གི་ངོ་བོ་ལ་མེད་བྱས་ནས། བྱེད་པ་པོའི་ཆོས། རོ། ལོངས་སྤྱོད་པ་པོ་ཆོས་བདག་མེད་པ་འགྲིག་སོང་ང་། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ད་སྟོང་ཞིང་ཟེར་ཡ་དེ་ལོངས་སྤྱད་བྱ་གི་ཆོས་ཕུང་པོ་དེ་ཚོ། ཕུང་པོ་དེ་ཚོ་མེད་ཟེར་གྱི་མ་རེད། ཕུང་པོ་དེ་ཚོ་ཡོད། ཕུང་པོ་དེ་ཚོ་ཡོད་པ་མ་ཟད་ཕུང་པོ་དེ་ལོངས་སྤྱད་བྱ་ཡིན། སུས་ལོངས་སྤྱོད། བདག་གིས་ལོངས་སྤྱོད། ཡིན་ན་ཡང་ཕུང་པོ་ལོངས་སྤྱོད་མཁན་གྱི་བདག་དེ་ཡོད། ལོངས་སྤྱད་བྱ་ཕུང་པོ་ཡང་ཡོད། ད་ཕུང་པོ་དེ་ལོངས་སྤྱོད་པ་པོ་བདག་གིས་ལོངས་སྤྱོད་རེད། ཡིན་ནའི་བདག་དེ་གཞན་དབང་ཅན་རེད། རང་དབང་མ་རེད། ད་དྲི་བ་ཞིག་བཏང་ན། ཕུང་པོ་ལོངས་སྤྱད་བྱ་དེ་ བདག་རང་དབང་བའི་ལོངས་སྤྱད་བྱ་རེད་པས་ལབ་ན་མ་རེད། བདག་གཞན་དབང་ཅན་དེ་གི་ལོངས་སྤྱད་བྱ་ཡིན་ན་ཡང་རང་དབང་བའི་བདག་དེ་གི་ལོངས་སྤྱད་བྱ་མ་རེད། དེ་ཡིན་ཙང་རང་དབང་བའི་བདག་གི་ལོངས་སྤྱད་བྱར་མེད་པ་དེ་སྟོང་པ། ཧ་གོ་སོང་ང་། འོ་དེ་ཡིན་དུས། ཕུང་པོ་དེ་གཞན་དབང་ཅན་གྱི་བདག་གི་ལོངས་སྤྱད་བྱར་ཡོད་ཀྱང་རང་དབང་བའི་བདག་གི་ལོངས་སྤྱད་བྱར་མེད་ཙང་སྟོང་པ་རེད། དེ་སྐད་ཆ་བཤད་ཡོང་དུས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་འགྲིག་སོང་ང་། དེ་འདྲའི་གི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་ལ་ཡིན་པར་ལྟ་བའི་ལྟ་བ་ཅིག་ཡོད་རེད་བ། དེ་ནང་པའི་ལྟ་གྲུབ་གཅིག་གསུམ་བྱས། གསལ་པོ་རེད་སོང་ང་། ལྟ་གྲུབ་བཞི་པ། མྱ་ངན་ལས་འདས་པ་ཞི་ཞིང་དགེ་བའོ། ད་དེ་མྱ་ངན་ལས་འདས་པ་ཟེར་ད་གིན་འགོག་བདེན་དེ་རེད། ཐབས་ལམ་བདེན་ལ་བརྟེན་ནས་རེད་བ། སྡུག་བསྔལ་གྱི་རྒྱུ་ཉོན་མོངས་འདི་གྱད་དེ་མེད་པ་ཆགས་ན། ཉོན་མོངས་འདི་ག་རེ་རེད། སྡུག་བསྔལ་ཡོང་ཡས་ཀྱི་རྒྱུ་རེད་བ། དེ་ཡིན་ཙང་མྱ་ངན་བྱེད་མཁན་དེ་རེད་བ། མྱ་ངན་ཟེར་ཡ་དེ་སྡུག་བསྔལ་བ་བཞག་མྱ་ངན་བྱེད་མཁན་དེ་སུ་རེད། ཉོན་མོངས་རེད་བ། ད་མྱ་ངན་ལས་འདས་པ་ཟེར་དུས་ཙམ་པ་ག་རེ། ཉོན་མོངས་ལས་འདས་པ། ཉོན་མོངས་ལས་འདས་པ་ཟེར་དུས་ག་རེ། ཉོན་མོངས་ལས་ཐར་པ། རེད་བ། ད་མྱ་ངན་ལས་འདས་པ་ཞི་བ་ལ་ཡོང་དུས་ཉོན་མོངས་ལས་ཐར་སོང་ན། གཏན་དུ་ཞི་བ་བདེ་སྐྱིད་ངོ་མ་རེད་ལ་རེད། ཞི་ཞིང་དགེ་བའོ་ཟེར་ནས། མྱ་ངན་ལས་འདས་པ་ནི་ཞི་ཞིང་དགེ་བའོ་ཟེར་དུས་ཉོན་མོངས་ལས་ཐར་པ་ཅིག་བྱུང་ན། སྡུག་བསྔལ་ཐམས་ཅད་ལས་ཐར་ནས་བདེ་སྐྱིད་ངོ་མ་དེ་རེད། དེ་འདྲའི་བདེ་སྐྱིད་ངོ་མར་ལྟ་བའི་ལྟ་བ་དེ་ལ་མྱ་ངན་ལས་འདས་པ་ཞི་བར་ལྟ་བའི་ལྟ་བ་ལབ་པ་རེད། དེ་ཡིན་ཙང་དེ་ནང་པའི་ལྟ་གྲུབ་གཅིག་དེ་ཟེར་དུས། འདུས་བྱས་ཐམས་ཅད་མི་རྟག་པར་ལྟ་བའི་ལྟ་བ། ཟག་བཅས་ཐམས་ཅད་སྡུག་བསྔལ་བར་ལྟ་བའི་ལྟ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་ལྟ་བའི་ལྟ་བ། མྱ་ངན་ལས་འདས་པ་ཞི་ཞིང་དགེ་བར་ལྟ་བའི་ལྟ་བ་དེ་བཞི་ལ་ནང་པའི་ལྟ་བ་བཞི། ནང་པ་སྤྱི་ཡོངས་ཀྱི། ད་དེ་ལ་མིང་ག་རེ་བཏགས་རེད། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི། བཀར་བཏགས་ཟེར་དེ་ག་རེ་རེད་ལབ་ན་བཀར་བཏགས་པ་ལབ་ཡ་དེ་དམ་བཅའ་རེད་བ། ཁྱོད་རང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཡིན་ན། ཁྱེད་རང་གིས་འདི་འདྲའི་ལྟ་བ་བཞི་དེ་ཁས་ལེན་བྱེད་དགོས་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་དམ་སྒྲུབ་བསྐྱོན་པ་རེད་བ། དེ་ཡིན་པ་ཡིན་ཙང་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ། ཕྱག་རྒྱ་ཟེར་བ་དེ་རེད། ལྟ་བ་བཀར་བཏགས། བཀར་བཏགས་ཀྱི་ཕྱག་རྒྱ་བཞི། ད་དེ་བཤད། ང་འདི་དྲན་གྱི་འདུག་ད་ངས་ནང་ཚགས་ཞུ་དགོས་རེད་བ། ད་ང་ཚོ་འདི་ནང་པ་ནང་ཁུལ་ཡིན་ཙང་། ནང་པ་ཡིན་ལབ་ནས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གི་དེ་སློབ་སྦྱོང་མ་བྱས་པ་ཧ་མ་གོ་བ་དཀོན་མཆོག་གསུམ་ངོ་མ་ཤེས་པ་དེ་སྐྱོན་ཆ་ཆེན་པོ་གཅིག་ནང་པའི་གི་ལྟ་གྲུབ་རེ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 ་ནས་སྟོང་ཉིད་ལྟ་བ་ཞིབ་ཞིབ་ཕྲ་བ་ཧ་མ་གོ་ན་ཡང་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་ཞིག་ཧ་མ་གོ་ལབ་པ་ཡིན་ན་སྐྱོན་ཆ་ཆེན་པོ་མཐོང་གི་འདུག་དེ་ཡིན་ཙང་ནང་པའི་ངོས་ནས་ལྟ་བ་དང་སྤྱོད་པ་གཉིས་དེ་ཡག་པོ་བྱེད། སྤྱོད་པ་དེ་ག་རེ། སྐྱབས་སུ་འགྲོ་བའི་སྒོ་ནས་མི་དགེ་བ་བཅུ་སྤང་དགེ་བ་བཅུ་སྒྲུབ་པའི་སྤྱོད་པ། ལྟ་བ་དེ་ལྟ་བ་བཀར་བཏགས་ཕྱག་རྒྱ་བཞི་དེ་ཡིན་གཅིག་མིན་གཅིག་ནང་པ་ཡོངས་རྫོགས་ཀྱིས་དང་པོ་ཤེས་དགོས་ཡ་དེ་རེད་དེ་བསམ་དགོས་ཀྱི་འདུག་འོ་ད་འདི་ཡན་ཆད་ཀྱི་ནང་པའི་སྤྱིའི་ལྟ་བ་བྱས། ཨ་ནི་འདི་སྒང་ལ་གཞི་ནས་མདོ་སྡེ་པའི་ལྟ་བ། བྱེ་བྲག་སྨྲ་བའི་ལྟ་བ། སེམས་ཙམ་པའི་ལྟ་བ། དབུ་མ་པའི་ལྟ་བ་བྱས། ད་ནང་པ་སངས་རྒྱས་པའི་ལྟ་བ་ཆ་ཚང་སྙིང་པོ་ཚུར་བསྡུས་སོང་ན་བདག་མེད་པའི་ལྟ་བའི་ལྟ་བ་ཟེར་ནས་དེ་རེད། ད་འདི་སྤྱིའི་ཆ་ནས་ཞུས་ན་རེད་བ། ད་ང་ཚོ་འདི་རྒྱས་པ་འདི་མ་འོངས་པ་འགྲོ་རྒྱུ་བྱས། མདོར་བསྡུས་ཅིག་ཞུས་པ་ཡིན་ན། བྱེ་བྲག་སྨྲ་བ་ཟེར་གྱི་མི་འདུག་བས། འདི་ག་འདྲ་ཅིག་ལ་ཟེར་གྱི་རེད་ལབ་ན། ནང་པའི་གྲུབ་མཐའ་སྨྲ་བ་ཡིན་པ་གང་ཞིག་ལ། ཨ་ནི། བྱེ་བྲག་བཤད་མཛོད་ཆེན་མོ་ཟེར་གྱི་དཔེ་ཆ་ཅིག་ཡོད་རེད། དེའི་རྗེས་སུ་འབྲངས་ནས་ལྟ་གྲུབ་སྨྲ་མཁན་གྱི་གྲུབ་མཐའ་སྨྲ་བ་གཅིག་ལ་བྱེ་བྲག་སྨྲ་བ་ཟེར་གྱི་ཡོད་རེད། ད་བྱེ་བྲག་བཤད་མཛོད་ཆེན་མོ་ཟེར་དེ་གི་བརྗོད་བྱ་འདི་ལ་གཙོ་བོ་ད་གཞི་ལམ་འབྲས་གསུམ་ཡོང་གི་རེད་བ། ཡིན་ནའི་གཞི་དེ་ལ་ཤེས་བྱ་གཞི་ལྔ་བྱས་ནས་གསུངས་ནས། སྣང་བ་གཟུགས་ཀྱི་གཞི། ཨ་ནི་ག་རེ་ད། འཁོར་སེམས་བྱུང་གི་གཞི། ལྡན་པ་མ་ཡིན་པའི་འདུ་བྱེད་ཀྱི་གཞི། ཞེས་སོགས་བྱས་ནས་གཞི་ལྔ་ཡོད་རེད། ད་གང་ལྟར། བྱེ་བྲག་བཤད་མཛོད་ཆེན་མོའི་གི་སྐབས་ནས་གསུངས་པའི་ལྟ་གྲུབ་དེ་གཞི་ལ་བཞག་ནས་ཨ་ནི་ལྟ་གྲུབ་སྨྲ་མཁན་གཅིག་གི་གྲུབ་མཐའ་གཅིག་ལ་བྱེ་བྲག་སྨྲ་བ་ཟེར་ནས་བྱེ་བྲག་སྨྲ་བ་ལབ་དགོས་དེ་རེད། ད་དེ་ནས་མདོ་སྡེ་པ་ལབ་ཡ་ཡོད་རེད་བ། བཅོམ་ལྡན་འདས་ཀྱི་ཨ་ནི། བཅོམ་ལྡན་འདས་ཀྱི་ལུང་ལ་རིགས་པས་དཔྱད་པ་གཙོ་བོ་མ་བྱས་པ། བཅོམ་ལྡན་འདས་ཀྱི་མདོ་ལས་ཨ་ནི་གསུངས་པ་དེ་ཨ་ནི་གཙོ་བོ་བྱས་ནས་ཨ་ནི་གྲུབ་མཐའ་སྨྲ་མཁན་དེ་འདྲ་ཅིག་ལ་ཨ་ནི་མདོ་སྡེ་པའི་གྲུབ་མཐའ་སྨྲ་བ་དེ་བྱས། བྱེ་བྲག་སྨྲ་བ་མདོ་སྡེ་པ། སེམས་ཙམ་པ་ལབ་ཡ་དེ། བཅོམ་ལྡན་འདས་ཀྱི་ཨ་ནི་ལང་ཀར་གཤེགས་པའི་མདོ་ཟེར་ཡོད་རེད། ལང་ཀར་གཤེགས་པའི་མདོ་ལ་སོགས་པ་ཨ་ནི་དཔེ་ཆ་མང་པོ་ཅིག་ནང་ལ་ ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་ཙམ་རེད། ཆོས་ཐམས་ཅད་ནང་སེམས་ཀྱི་བག་ཆགས་ཀྱི་དབང་གིས་བྱུང་བ་རེད། འགྲེལ་བཤད་བྱས་པ་རེད། དེ་འདྲའི་གི་བཅོམ་ལྡན་འདས་ཀྱིས་གསུངས་པའི་མདོ་དེ་ཁུངས་སུ་བྱས་ནས། ཨ་ནི་ཆོས་ཐམས་ཅད་ནང་སེམས་ཀྱི་སྣང་ཆ་ཙམ། ཆོས་ཐམས་ཅད་ནང་སེམས་ཀྱི་བག་ཆགས་ཀྱི་དབང་གིས་ཨ་ནི་བྱུང་བ་ཙམ། སེམས་ཀྱི་པའི་ཅིག་བདག་ཉིད་ཙམ་རེད། འདུག་བྱས་ནས་ལྟ་གྲུབ་སྨྲ་མཁན་གྱི་གྲུབ་མཐའ་སྨྲ་བ་དེ་ལ་སེམས་ཙམ་པ་ཟེར་གྱི་ཡོད་རེད། ཨ་ལས་ངས་གཅིག་ཞུ་ཡ་བྱས་ཤག་བྱེ་བྲག་སྨྲ་བ་གི་ཆེད་དུ་བྱ་བའི་གདུལ་བྱ་ཅིག་ཡོད་རེད་བ། དེ་གས་དེ་མང་ཆེ་བ་ཧ་ལམ་ད་ཐེག་དམན་པ་ད་ཡིན་པ་བྱས་ལུང་གི་རྗེས་འབྲང་འདྲ་བ་ཅིག་རེད། མདོ་སྡེ་པའི་ནང་ལ་གཉིས་ཡོད་རེད། ལུང་གི་རྗེས་འབྲང་གཅིག་དང་རིགས་པའི་རྗེས་འབྲང་བྱས་ནས་གཉིས་ཡོད་རེད། ལུང་གི་རྗེས་འབྲང་གི་མདོ་སྡེ་པ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་རཏྣ་གསུམ་གསུངས་ནས་ཨ་ནི་གདུལ་བྱ་གསུམ་ཡོད་རེད། ད་རིགས་པའི་རྗེས་འབྲང་གི་མདོ་སྡེ་པ་འདྲ་པོ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཚད་མ་རྣམ་འགྲེལ་གྱི་རྗེས་སུ་འབྲང་མཁན་གྱི་མདོ་སྡེ་པའི་རིགས་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ད་གང་ལྟར་རྒྱས་པ་དེ་གཞུག་མ་ཞུ་རྒྱུ་བྱས། ད་དེ་ནས་སེམས་ཙམ་པ་ལ་ནང་གསེས་གཉིས། ལུང་གི་རྗེས་འབྲང་གི་སེམས་ཙམ་པ་དང་རིགས་པའི་རྗེས་འབྲང་གི་སེམས་ཙམ་པ་གཉིས། ཨ་ནི་ལུང་གི་རྗེས་འབྲང་གི་སེམས་ཙམ་པ་ཟེར་ཡ་དེ་ཨ་ནི་ད་ལྟ་སློབ་དཔོན་ཐོགས་མེད་དང་དབྱིག་གཉེན་ལ་སོགས་པ། རིགས་པའི་རྗེས་འབྲང་གི་སེམས་ཙམ་པ་དེ་དཔལ་ལྡན་ཕྱོགས་གླང་དང་ཆོས་གྲགས་ལ་སོགས་པ་ཁོ་རང་ཚོ་ཡིན་པ་བྱས། ད་ཁོ་ཚོས་མར་གསུང་ཡ་དེ་གཙོ་བོ་མཚན་ཉིད་རྣམ་པ་གསུམ་གསུངས་ནས་གཞི་གཞན་དབང་། ཨ་ནི་དགག་བྱ་ཀུན་བཏགས། དེ་ཡིས་སྟོང་པའི་སྟོང་ཉིད་ཡོངས་གྲུབ་བྱས་ནས་གཞན་དབང་། ཀུན་བཏགས་ཡོངས་གྲུབ་གསུམ་གྱི་མཚན་ཉིད་གསུམ་གྱི་ཐོག་ནས་ད་ནང་པའི་ལྟ་གྲུབ་འགྲེལ་བཤད་སྐྱོན་གྱི་ཡོད་རེད། ད་དབུ་མ་པ་ཟེར་དེ་ལ་སྤྱིར་དབུ་མ་པ་ལབ་ཡ་དེ་ག་རེ་ལབ་ན་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་པར་སྨྲ་བའི་གྲུབ་མཐའ་སྨྲ་བའི་ཆ་ནས་དབུ་མ་པ། ནང་པའི་གྲུབ་མཐའ་སྨྲ་བ་ཡིན་པ་གང་ཞིག་ལ་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་པར་སྨྲ་བའི་ཆ་ནས་དེ་བྱས། ད་དེ་ལ་ནང་གསེས་ཀྱི་ཨ་ནི་དབུ་མ་པ་དེ་ལ་ནང་གསེས་ཀྱི་གཉིས་བྱས། དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་པ་ཟེར་གཉིས་བྱས། ད་དབུ་མ་རང་རྒྱུད་པ་ཟེར་གྱི་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན་ད་སྐད་གྲགས་ཆེ་ཤོས་གྲས་དེ་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པ་ཁོ་རང་ཚོ་རེད། དེ་ནས་ང་རང་ཚོ་བོད་ལ་ཡ་ཕེབས་མཁན་གྱི་སློབ་དཔོན་ཀ་མ་ལ་ཤཱི་ལ་ཡོད་རེད་བ། ཞི་བ་འཚོ། ཨ་ནི་གཅིག་གིས་ཨ་ནི་པདྨའི་ངང་ཚུལ། འོ་ཁོ་རང་ཚོ་གྲས་དེ་ད་དབུ་མ་རང་རྒྱུད་པའི་གི་ད་སློབ་དཔོན་གྲུབ་མཐའ་སྨྲ་མཁན་དེ་བྱས། ད་དབུ་མ་ཐལ་འགྱུར་བ་འདྲ་པོ་ཅིག་ལ་ཡ། འོ་རེད། ད་དེ་ཚོ་དགོངས་དག་དང་པོ་འདི་ཅིག་ཞུ་དགོས། དབུ་མ་པ་སྤྱིའི་ཆ་ནས་ཨ་ནི་དབུ་མ་པའི་གྲུབ་མཐའ་སྨྲ་བ། གཞུང་ཆེན་མོའི་དབུ་མ་པ་ལབ་ཡ་ཅིག་ཡོད་རེད། དེ་སུ་རེད་ཟེར་ན་མགོན་པོ་ཀླུ་སྒྲུབ་དང་ཨ་ནི་ཨཱརྱ་དེ་བ་གཉིས་དེ། ད་འདི་དབུ་མ་རང་རྒྱུད་པ་ཡིན་ནའི་འདྲ་ཐལ་འགྱུར་བ་ཡིན་ནའི་འདྲ་ཚང་མས་བརྩི་བཀུར་ཞུ་གི་ཡོད་རེད། ཁུངས་གཏུགས་ཀྱི་ཡོད་རེད། དེ་ཡིན་ཙང་གཞུང་ཆེན་མོའི་དབུ་མ་པ་བྱས་ནས་ཨ་ནི་སློབ་དཔོན་ཀླུ་སྒྲུབ་དང་ཨཱརྱ་དེ་བ་བྱས། ད་སློབ་དཔོན་ཀླུ་སྒྲུབ་ཀྱིས་དབུ་མ་རིགས་ཚོགས་དྲུག་རྩ་བ་ཤེས་རབ་ལ་སོགས་པའི་དེ་གི་དེ་མཛད། ཨ་ནི་སློབ་དཔོན་ཨཱརྱ་དེ་བས་བཞི་བརྒྱ་པ་ཟེར་དང་ལ་སོགས་པའི་ཨ་ནི་བསྟན་བཅོས་མཛད། བསམ་གྱིས་མི་ཁྱབ་པའི་ད་སྐྱེས་མཆོག་གཉིས། ད་དེའི་རྗེས་སུ་འབྲང་མཁན་ནང་ལ་ཨ་ནི་སྡེ་ཚན་གཉིས། དབུ་མ་རང་རྒྱུད་པ་དང་ཐལ་འགྱུར་པ། ད་དབུ་མ་རང་རྒྱུད་པ་ཟེར་ཡ་དེ་ལ་ད་གིན་ཞུས་པ་ནང་བཞིན་གྱི་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པ། ཞི་བ་འཚོ་ལ་སོགས་པ། སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པ་ལ་ཡ། མདོ་སྡེ་སྤྱོད་པའི་དབུ་མ་རེད། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ། ཞི་བ་འཚོ་ལ་སོགས་པ་ལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་འདུག་སེ་ཡོད་རེད། ད་ཞིབ་ཕྲ་དེ་གཞུག་མ་ཞུ་རྒྱུ་བྱས། ད་དབུ་མ་པ་གཅིག་ལ་ཡ་ཐལ་འགྱུར་བ་ཟེར་གྱི་ཡོད་རེད། དབུ་མ་ཐལ་འགྱུར་བ། ད་དབུ་མ་ཐལ་འགྱུར་བ་ཟེར་ཡ་དེ་ལ་ཨ་ནི་ད་ཐལ་འགྱུར་བ་ཟེར་ནས་ལབ་དགོས་ཡ་གི་རྒྱུ་མཚན་དེ། དགོངས་དག་ད་གིན་འདི་ལབ་ཡ་བྱས་ཤག་དབུ་མ་རང་རྒྱུད་པ་ལབ་དགོས་ཡ་དེ། སྟོང་པ་ཉིད་ཀྱི་ལྟ་བ་གཏན་ལ་འབེབས་པ་ཡིན་པ་ལ། རང་རྒྱུད་ཀྱི་གཏན་ཚིགས་ལ་བརྟེན་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་གཏན་ལ་འབེབས་པ། ཆོས་ཐམས་ཅད་བདེན་པར་མེད་གསུངས་ཡང་རང་ངོས་ནས་ཡོད་གསུངས་པའི་ཆ་ནས་རང་རྒྱུད་པ་དེ་བྱས། ཐལ་འགྱུར་བ་ཟེར་ཡ་དེ་སྟོང་པ་ཉིད་ལྟ་བ་གཏན་ལ་འབེབས་པ་དེ་གཙོ་བོ་ཐལ་འགྱུར་ལ་བརྟེན་ནས་སྟོང་ཉིད་གཏན་ལ་འབེབས་པའི་ཆ་ནས་ཐལ་འགྱུར་བ་བྱས། ད་དེ་ཐལ་འགྱུར་བའི་གི་སློབ་དཔོན་གྱི་ནང་ལ་ད་སྐད་གྲགས་ཆེ་ཤོས་གྲས་དེ་སློབ་དཔོན་དེ་ནས་ག་རེ་ཟ། སངས་རྒྱས་བསྐྱངས། བུདྡྷ་པཱ་ལི་ཏ་སངས་རྒྱས་བསྐྱངས་ཞུ་མཁན་སྐད་གྲགས་ཆེན་པོ་གཅིག་བྱུང་བ་རེད། དེའི་རྗེས་སུ་འབྲང་མཁན་ཨ་ནི་སློབ་དཔོན་ཨ་ནི་ཟླ་བ་གྲགས་པ་རེད་བ། སློབ་དཔོན་ཟླ་བ་གྲགས་པ། ཤཱནྟི་ཀིརྟི་ཟེར་གྱི་རེད། ད་སྐད་གྲགས་ཆེན་པོ་ཞེ་པོ་ཡིན་པ་རེད། ད་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏ་གི་ཕྱག་དཔེ་མཛད། སློབ་དཔོན་ཟླ་བ་གྲགས་པས་ཀྱིས་ཨ་ནི་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་གི་འགྲེལ་པ་ཚིག་གསལ། དབུ་མ་རྩ་བ་ཤེས་རབ་ཀྱི་དོན་གྱི་འགྲེལ་པ་ཨ་ནི་གཅིག་གི་དབུ་མ་འཇུག་པ། འཇུག་པ་རང་འགྲེལ་དང་བཅས་པ་ ཨ་ནི་ཞེ་པོ་དེ་འདྲ་མཛད། ཨ་ནི་གསང་སྔགས་ཀྱི་བསྟན་བཅོས་ཞེ་པོ་དེ་འདྲ་མཛད། གང་ལྟར་གནམ་ལ་ཉི་ཟླ་རྣམ་གཉིས། ས་ལ་སེར་བ་རྣམ་གཉིས་ཟེར་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། འོ་ད་དཔལ་ལྡན་ཟླ་བ་གྲགས་པ། ད་དཔལ་ལྡན་ཟླ་བ་གྲགས་པ་རེད། ཨ་ནི་དེ་ནང་བཞིན་གྱི་ང་རང་ཚོ་སྐད་གྲགས་ཆེ་བའི་རིགས། ཨ་ནི་སློབ་དཔོན་ཞི་བ་ལྷ་མཆོག་སྤྱོད་འཇུག་མཛད་མཁན་སློབ་དཔོན་ཞི་བ་ལྷ། སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་ཤེས་རབ་ལེའུ། ལེའུ་9་པའི་སྐབས་ལ་སྟོང་པ་ཉིད་གཏན་ལ་འབེབས་པ་དེ་ཐལ་འགྱུར་བའི་ལྟ་གྲུབ་གཞིར་བཟུང་ཐོག་ནས་གསུངས་བྱས་དེ་འདྲ་ཡིན་པ་རེད། འོ་ད་དེ་འདྲའི་གི་དེ་ནི་དཔེ་སྐྱེས་མཆོག་མང་པོ་ཞེ་པོ་ཅིག་འདུག་སེ་བྱུང་ཡོད་རེད། ད་གང་ལྟར་འདི་གའི་དེ་ལ་དབུ་མ་ཐལ་འགྱུར་བ། ད་འདུག་སེ་བྱས་ནས་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་དེ་ལ་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཞེས་བྱས། ད་དེ་ལས་གཞན་པའི་ནང་པའི་གྲུབ་མཐའ་སྨྲ་བ་ཡོད་རེད་པས་ལབ་ན། མེད་ལབ་དགོས་ཀྱི་རེད། ནང་པའི་གྲུབ་མཐའ་ཡོངས་རྫོགས་དེ་བཞི་ནང་ལ་འདུ་གི་རེད། དེ་བཞི་མ་ཡིན་གྱི་མེད། ག་རེ་དཔེ་ཆ་གཅིག་ནང་ལ་ཡ། ཨ་ནི། སངས་རྒྱས་པ་ལ་བཞི་པ་དང་། ལྔ་པ་ཐུབ་པའི་དགོངས་པ་མིན་གསུངས་འདུག་བ། ག་རེ་ཟེར་དགོས་ལབ་ན། ནང་པ་སངས་རྒྱས་པ་ལ་ཐེག་པའི་ཆ་ནས་གསུམ་མ་གཏོགས་མེད། ཉན་ཐོས་ཐེག་པ། རང་རྒྱལ་ཐེག་པ། ཐེག་ཆེན་ཐེག་པ། ལྟ་གྲུབ་ཀྱི་ཐོག་ནས་བཞི་མ་གཏོགས་མེད། ལྔ་ཡོད་མ་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ལྔ་མ་གཏོགས། བཞི་མ་གཏོགས་དེ་ལས་གཞན་པའི་གྲུབ་མཐའ་སྨྲ་བ་ཡོད་མ་རེད། ཨ་ནི་དེ་འདྲ་ཡིན་ན་བོད་ལ་ཡང་གྲུབ་མཐའ་མང་པོ་འདུག་བ། ས་སྐྱ་བཀའ་བརྒྱུད་རྙིང་མ་ལ་སོགས་པ་དེ་འདྲ་མང་པོ་འདུག་བ། ཨ་ནི་གཅིག་ནམ་རྒྱུན་ང་རང་ཚོ་གྲུབ་མཐའ་ཤིང་རྟ་ཆེན་པོ་ཤིང་རྟ་ཆེན་པོ་བརྒྱད་ཟེར་དེ་འདྲ་འདུག་བ་ལབ་ན། བོད་ཀྱི་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་དེ་གྱད་དེ་ཚང་མ། ཨ་ནི་ལྟ་བའི་ཆ་ནས་དབུ་མ་ཐལ་འགྱུར་བའི་ལྟ་བ་ནང་ལ་འདུས་རེད། དེ་ཡིན་དུས་དབུ་མ་པ་བྱས། སྤྱོད་པའི་ཆ་ནས་ཐེག་པ་ཆེན་པོ། ཐེག་པ་ཆེན་པོ་ནང་ལ་འདུས་རེད། དེ་འདྲ་ཡིན་ཙང་། སངས་རྒྱས་པ་ལ་བཞི་པ་དང་ལྔ་པ་ཐུབ་པའི་དགོངས་པ་མིན་ཟེར་ཡ་གི་ནང་དེ་དང་འགལ་གྱི་ཡོད་མ་རེད། བྱས་ཙང་བོད་ཀྱི་གྲུབ་མཐའ་ཐམས་ཅད་རེད་བ། ནང་པའི་གི་ལྟ་གྲུབ་ཐམས་ཅད་ཨ་ནི་བསྡུས་ན་ཨ་ནི་ལྟ་བའི་ཆ་ནས་དབུ་མ་པའི་ལྟ་གྲུབ་ཀྱི་ཆ་ནས་དབུ་མ་པའི་གྲུབ་མཐའ་ནང་ལ་འདུས། སྤྱོད་པའི་ཆ་ནས་ཐེག་པའི་ཆ་ནས་ཐེག་པ་ཆེན་པོ་ནང་ལ་ཡང་འདུས་བྱས་འདུག་སེ་ཆགས་བསྡད་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་ཙང་ནང་པའི་ལྟ་གྲུབ་སྙིང་པོ་བྱས་ན་དེ་འདྲ་བྱས། ད་རྒྱས་པ་དེ་ང་ཚོ་མ་འོངས་པ་རིམ་པས་ཞུ་ཆོག་པ་བྱེད། སངས་རྒྱས་ཆོས་ཚོགས་མ་བློ་ལ་ཡོད་པ་དེ་ལག་པ་རྐྱོང་ཐབས་བྱས་པ་ཚང་མ་ལོག་ལག་པ་རྐྱོང་གི། ཨེ་འདིའི་གཞུག་དེ་སངས་རྒྱས་ཆོས་ཚོགས་མའི་དོན་དག་ཡག་པོ་ཅིག་ཤེས་མཁན་སུ་སུ་ཡོད་པ་ལག་པ་རྐྱོང་བྱས་པ་ཨེ་ལག་པ་རྐྱོང་མཁན་མི་འདུག་ཟེར། ད་ཁྱེད་ཀྱིས་སངས་རྒྱས་ཆོས་ཚོགས་མའི་ཐོག་ནས་སེམས་བསྐྱེད་ཡག་བྱས། དེའི་དོན་དག་དེ་མར་རོབ་ཙམ་ལབ་པ་ཡིན་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་གི་སྐྱབས་འགྲོ་བཤད་ཀྱི་ཡོད་རེད། སྐྱབས་འགྲོ་ལ་ཡང་ཐེག་ཆེན་གྱི་སྐྱབས་འགྲོ་ཐེག་དམན་གྱི་སྐྱབས་འགྲོ་བྱས་ནས་ཡོད་པའི་ནང་ནས་ད་སྐབས་འདིར་ད་དེ་ཙམ་དུ་མ་ཟད་པའི་སྐྱེས་བུ་ཆུང་ངུའི་སྐྱབས་འགྲོ། སྐྱེས་བུ་འབྲིང་གི་སྐྱབས་འགྲོ། སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཞེས་བཤད་ཐུབ་ཀྱི་རེད་པ། ད་ག་ནང་བཞིན་གྱི་རྗེ་བཙུན་མི་ལས་གསུངས་པ་ནང་བཞིན་གྱི་ཕྱི་ཡི་སྐྱབས་འགྲོ་ནང་གི་སྐྱབས་འགྲོ་གསང་བའི་སྐྱབས་འགྲོ་བྱས་ནས་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་སྐྱབས་འགྲོ་རྒྱ་ཆེན་པོ་ཞིག་རེད། རྒྱ་ཆེན་པོ་ཞིག་རེད། ད་འདི་ཐེག་ཆེན་གྱི་སྐྱབས་འགྲོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ཟེར་ཡ་དེ་གིས་སངས་རྒྱས་ད་གིན་ལབ་ཡག་གི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་བཅོམ་ལྡན་འདས། ང་ཚོ་ལོ་རྒྱུས་ནང་ཡོད་བསྡད་པ་དེ་མཆོག་གི་སྤྲུལ་སྐུ། མཆོག་གི་སྤྲུལ་སྐུ་སྤྲུལ་གཞི་དེ་སྤྲུལ་མཁན་དེ་ལོངས་སྤྱོད་རྫོགས་པའི་སྐུ། ངེས་པ་ལྔ་ལྡན་གྱི་ལོངས་སྤྱོད་རྫོགས་པའི་སྐུ། ལོངས་སྤྱོད་རྫོགས་པའི་སྐུ་དང་མཆོག་གི་སྤྲུལ་སྐུ་གཟུགས་སྐུ་གཉིས་པོ་དེ་གང་ལས་ཤར་བ་ཟེར་ན། ཡེ་ཤེས་ཆོས་སྐུའི་དབྱིངས་ལས་ཤར་ཏེ། ཡེ་ཤེས་ཆོས་སྐུ་ཟེར་ནས་དྲི་མ་མཐའ་དག་བྲལ་ནས། འོ་དེ་འདྲས་ཀྱི་ག་ཟེར་དགོས་རེད། བོད་ཀྱི་སྤངས་རྟོགས་མཐར་ཕྱིན་པ་ཡོང་ཡག་དེ་ག་རེ་བྱེད་པ་ཟེར་ན། གཞི་ག་རེ་བྱེད་པ་ཟེར་ན། རང་བཞིན་རྣམ་དག་གི་ངོ་བོ་ཉིད་སྐུ། རང་བཞིན་རྣམ་དག་ཨ་ནི་གློ་བུར་གྱི་དྲི་མ་ཡང་བྲལ་ནས། དག་པ་གཉིས་ལྡན་གྱི་ད་དབྱིངས་མཐར་ཐུག་ངོ་བོ་ཉིད་སྐུ་ཟེར། ས་དེ་འདྲ་ཡིན་དུས་སྐུ་བཞི་བཤད་འདུག་བ། ངོ་བོ་ཉིད་སྐུ། ཡེ་ཤེས་ཆོས་ཀྱི་སྐུ། ལོངས་སྐུ། སྤྲུལ་སྐུ་ཟེར་བཤད་འདུག་བ། འོ་ད་སངས་རྒྱས་ཟེར་ཡ་དེ་འདི་བྱས། སངས་རྒྱས་ཆོས་དང་ཆོས་ཟེར་ཡ་འདི། ད་ངས་ལ་ད་སངས་རྒྱས་ཆོས་ཚོགས་མ། དང་པོ་འདི་བྱུང་བའི་རིམ་པའི་དབང་དུ་བྱས་ཤག་ཐོག་མར་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་བཅོམ་ལྡན་འདས་མཆོག་གི་སྤྲུལ་སྐུ་དེ། འཛམ་བུ་གླིང་ཡ། ད་འཛམ་བུ་གླིང་དུ་བྱོན། སངས་རྒྱས་བྱས། དེའི་ཆོས་འཁོར་བསྐོར། ངས་དེ་གི་བཤད་མ་ཐག་པ་ནང་བཞིན་གྱི་ཐེག་པ་ཆེ་ཆུང་གི་ཆོས་འཁོར་དེའི་དེ་བསྐོར་གནང་། ད་བདེན་བཞིའི་ཆོས་འཁོར་ཐོག་མར་བསྐོར་གནང་ནས་འཁོར་ལྔ་སྡེའི་རྒྱུད་ལ་ཡ། ཨེ་ནི། དེ་ག་ཟེར་བ་གི་འཕགས་ལམ་ཐོབ་ནས་ཡོང་དུས་ཙང་ནས་ཨེ་ནི། ཆོས་དཀོན་མཆོག་དེ་བྱུང་། ཆོས་དཀོན་མཆོག་ནམ་རྒྱུད་ལ་སྐྱེས་པ་དང་རང་རྒྱུད་ལྡན་གྱི་གང་ཟག་དགེ་འདུན་དཀོན་མཆོག་ཆགས། འོ་ད་སངས་རྒྱས་ཆོས་དགེ་འདུན་བྱུང་བའི་རིམ་པ་འདི་གོ་རིམ་འདི་རེད་སོང་ང་། འདི་རྒྱུ་རྐྱེན་དབང་དུ་བྱས་བྱུང་ཟིན་པ་བྱས། ད་དེ་ནས་འབྲས་སྐབས་སུ་བྱས། ང་རང་ཚོ་རང་ཉིད་ཆོས་ཉམས་ལེན་བྱས་ནས་དགེ་འདུན་དཀོན་མཆོག་ཆགས་ཐུབ་ཡ་ཅིག་སློབ་པའི་དགེ་འདུན་ཆགས་ཡ་ཅིག་དེ་མུ་མཐུད་ནས་ད་ཉམས་ལེན་བྱས་ནས་མཐར་མི་སློབ་པའི་དགེ་འདུན་སངས་རྒྱས་འཕགས་པ་ཆགས་ཡ་ཅིག་ད་འདི་སོ་སོའི་ཐོབ་བྱར་གྱུར་པའི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་བྱས། དེ་རང་གི་ཐོབ་བྱར་གྱུར་པའི་སྐྱབས་གསུམ་བྱས་ནས་འབྲས་སྐྱབས་བྱས། རེད་པ། ཐོབ་ཟིན་པའི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ། རང་གི་རྒྱུད་ལ་སངས་རྒྱས་ཆོས་དགེ་འདུན་གསུམ་རང་གི་ཐོབ་བྱར་གྱུར་པའི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་མངོན་དུ་འགྱུར་ཡག་གི་ལྷན་ཅིག་བྱེད་རྐྱེན་གནང་གི་ཡོད་པའི་ཆ་ནས་རྒྱུ་སྐྱབས་བྱས། ཤེས་སོང་ང་། ད་སོ་སོས་ཐོབ་ཡག་གི་ད་དཀོན་མཆོག་གསུམ་པོ་དེ་ག་འདྲ་རེད་ཟེར་ལབ་ན། བྱང་ཆུབ་བར་དུ་ཟེར་ཡག་གི་བྱང་ཆུབ་ཟེར་ཡག་དེ་ད་སོ་སོའི་ཐོབ་བྱ་དེ་ཆགས་འདུག་ཤེས་སོང་ང་། བྱང་ཆུབ་ཟེར་ཡག་དེ་ག་རེ་རེད་ཟེར་ལབ་ན། བུདྡྷ། ག་ས། དེ་བུདྡྷི། བུདྡྷི་ཡིན་འདྲ། བུདྡྷི། བྱས་ནས་ད་དེ་ལ་ཡ། དོན་དག་གཉིས་བྱས་ནས་ང་ཚོ་བོད་སྐད་ནང་ལོགས་ལ་ཡ་བྱང་ཆུབ་ཟེར་ཡག་གི་ཚིག་གཉིས་པོ་དེ་གི་ལེགས་སྦྱར་གྱི་དོན་དག་གཉིས་ཆ་ལོགས་སུ་ཚང་ཡོང་བ་ཅིག་བྱང་ཟེར་ཡག་དེ་དྲི་མ་བྱང་། དྲི་མ་དག་དྲི་མ་སངས། རེད་པ། དེ་དག་པའི་སྐད་ཆ་དེ་བྱས། སྐྱོན་ཆ་མེད་པ་བཟོ་ཡག་དེ་བྱས། ཆུབ་ཟེར་ཡག་དེ་བློར་ཆུབ་པ། བློས་རྟོགས་པ། ཁོང་དུ་ཆུད་པ། ཟེར་ཙང་ནས་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཆོས་མཐའ་དག་མཁྱེན་པ། གང་དག་པའི་བླང་བྱའི་གནས་མཐའ་དག་མཁྱེན་པ། ཐོབ་པར་བྱ་བའི་ཡོན་ཏན་མཐའ་དག་ཐུགས་སུ་ཆུད་པ། ཆུབ་ཟེར་བྱས། ཤེས་བྱ་མཐའ་དག་ཐུགས་སུ་ཆུད་པ་ལ་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པ་སྦྱང་དགོས་ཀྱི་ཡོད་རེད། སྒྲིབ་པ་སེལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱང་བ་དེ་སྔོན་ལ་བཏང་། སྐྱོན་མཐའ་དག་གཉེན་པོ་བསྟེན་ནས་སྤངས་ཤིང་དག་ནས་བྱང་བ་དེ་བྱུང་དུས་ཤེས་བྱ་མཐའ་དག་ཐུགས་སུ་ཆུད་པ་དེ་ཡོང་གི་ཡོད་པ་བྱས། བྱང་ཆུབ་ཟེར་བ་དེ་བྱས། དེ་འདྲའི་གི་ད་བྱང་ཆུབ་ཟེར་བ་དེ། ད་གི་ཡང་ད་ངོ་བོ་ཉིད་སྐུ་ཟེར་དེ། ངོ་བོ་ཉིད་སྐུ་ཟེར་ཡ་དེ་སྐུ་གསུམ་ཤར་སའི་གཞི་ལ་དེ་སྐུ་གསུམ་ཡོང་ཆོག་པ་དེ་ཡོང་ཐུབ་ཡ་དེ་ངོ་བོ་ཉིད་སྐུའི་གནས་ལ་བརྟེན་ནས་ཡོང་གི་འདུག་ག་རང་བཞིན་གྱིས་རྣམ་དག་རང་བཞིན་རྣམ་དག་གི་ཆ་ནས་གློ་བུར་རྣམ་དག་ཡོང་གི་ཡོད་རེད་བ། རང་བཞིན་གྱིས་དག་མེད་ན་གཉེན་པོའི་བྱེད་པ་འཇུག་གི་མ་རེད་བ། རེད་བ། གཉེན་པོའི་བྱེད་པ་མ་འཇུག་ན་གཉེན་པོ་བསྟེན་ནས་གློ་བུར་བའི་དྲི་མ་སྤང་ཡག་ཡོང་གི་མ་རེད་བ། བྱས་ཙང་རང་བཞིན་གྱིས་དག་པའི་དག་པའི་དབྱིངས་འདིའི་སྒང་ལ་ཨེ་ནི་རྩོལ་བ་སྐྱེས་ནས་གཉེན་པོ་སྐྱེས་པའི་སྒོ་ནས་སྤང་བྱ་ལས་གྲོལ་བའི་ཨེ་ནི་གློ་བུར་རྣམ་དག་ཟེར་དེ་གཉིས་པོ་དེ་དག་པ་གཉིས་ལྡན་གྱི་དབྱིངས་དེ་ངོ་བོ་ཉིད་སྐུ་ཞེས་བཤད་སོང་བ་དེ་རེད། བྱས་ཙང་འོ་དེ་འདྲ་ཡིན་དུས་ད་ང་རང་ཚོའི་རྒྱུད་ལ་ཡ་ཨེ་ནི་ཆོས་དཀོན་མཆོག་རྒྱུད་ལ་སྐྱེ་ཐུབ་ཡ། རང་ཉིད་དགེ་འདུན་དཀོན་མཆོག་ཆགས་ཐུབ་ཡ། རང་ཉིད་སངས་རྒྱས་དཀོན་མཆོག་ཆགས་ཐུབ་ཡ་གི་རྒྱུ་ཆ་མཐར་ཐུག་དེ་ག་རེ་ཟེར་ལབ་ན། སེམས་རང་བཞིན་གྱིས་འོད་གསལ་བ་ཟེར་འདི་ཆགས་ཡོད་རེད། ཁམས་ཟེར་དེ་རེད། ཁམས་བདེ་གཤེགས་སྙིང་པོ་ཟེར་དེ། ད་འདི་རྒྱུད་བླ་མའི་ནང་ལ་ཡ་འདི་གསུང་གི་འདུག་ག་འདི་ཁྱེད་རང་ཚོ་འདི་ག་ཚོད་ད་ཁྱེད་རང་ཚོ་ཤེས་བཞིན་པ་ཡིན་ཙང་འདི་ཁྱེད་རང་ཚོ་ག་ཚོད་རེད་པ་བཤད་ན་བློ་ལ་ཆགས་བསྡད་འདུག་ག་རྒྱུད་བླ་མའི་ནང་ལ་རྡོ་རྗེའི་གནས་བདུན། སངས་རྒྱས་ཆོས་དགེ་འདུན། ཁམས་བྱང་ཆུབ་ཡོན་ཏན་ཕྲིན་ལས་ཟེར་ནི་རྡོ་རྗེའི་གནས་བདུན། རྡོ་རྗེའི་གནས་བདུན་ཟེར་ནས་བཤད་བསྡད་ཡ་དེ་གི། སངས་རྒྱས་ཆོས་དགེ་འདུན་རྒྱུ་སྐྱབས་གསུམ་པོ་དེ་བཤད། སངས་རྒྱས་ཆོས་དགེ་འདུན་གྱི་ད་ཕྲིན་ལས་བྱིན་རླབས་ང་རང་ཚོ་རྒྱུད་ལ་ཡ་འཇུག་ཡག་གི་གཞི་རབ་དེ་ང་རང་ཚོ་རྒྱུད་ལ་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་དེ་ཡོད་པ་བྱས། རང་བཞིན་རྣམ་དག་སེམས་བདེན་སྟོང་། སེམས་རང་བཞིན་གྱིས་འོད་གསལ་བ་དང་སེམས་ཀྱི་སྟེང་གི་སྐྱོན་ཆ་ཚང་མ་ལོ་འབྲལ་རུང་ཡིན་བསྡད་པ་ཅིག་གང་ལྟར་སེམས་ཀྱི་སྟེང་གི་སྐྱོན་ཆ་འདི་དེ་རྩ་བ་རུ་དེ་མི་ཤེས་པ་ཆགས་ཡོད། མ་རིག་པ་ཟེར། བྱས་ཙང་ཀ་མ་རིག་པ་ཟེར་ཡ་ཅིག་འདི་མ་རིག་པ་ཅིག་མ་ཡིན་ན་ག་དུས་ཡིན་ནའི་དེའི་འགལ་ཟླ་རིག་པ་ཅིག་ཡོད་པ་ཆགས་ཡོད། མི་ཤེས་པའི་དཔེར་ན་ABCD མ་ཤེས་པའི་བློ་དེ་འགལ་ཟླ་དེ་ABCD ཤེས་པའི་བློ་དེ་ལ་ཅེས་སོང་བ། བྱས་ཙང་ཀ་ABCD མི་ཤེས་པའི་བློ་དེ་ལ་ག་དུས་ཡིན་ནའི་ABCD ཤེས་པའི་བློ་ཞིག་སྐྱེ་རུང་ཡིན་པ་ཡིན་དུས་ཙང་ནས་ག་དུས་ཡིན་ནའི་ABCD མ་ཤེས་པའི་མ་རིག་པ་དེ་ལ་གཉེན་པོ་འདུག་བ། ཤེས་སོང་བ། གོ་འདུག་ཨེ། ཅེས་གོ་འདུག་བ། མི་ཤེས་པ་ཞིག་ཡིན་ན། དེའི་འགལ་ཟླ་ཤེས་པའི་བློ་ཞིག་ཡོད་པ་དེ་ཐག་ཆོད། དེ་འདྲ་ཡིན་དུས་ཙང་ནས་མི་ཤེས་པའི་ཆ། མི་ཤེས་པའི་སྐྱོན་ཆ་ག་འདྲ་ཅིག་ནས་སེལ་ཐུབ་ཡ་ཡིན་པ་ཅིག་100%ཐམ་པ་ཐག་ཆོད། ཅེས་སོ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་རྒྱུད་ལ་ཡོད་བསྡད་པའི་མི་ཤེས་པའི་ཆ་དེ། ག་དུས་ཡིན་ནའི་སེལ་ཐུབ་ཡ་ཅིག་རེད། སེལ་ཐུབ་ཡ་ཡིན་པ་ཡིན་དུས་ཙང་ནས་དེ་གློ་བུར་བ་རེད་བྱས། ནམ་ཡང་འགྱུར་བ་མེད་པ་ཅིག་ལ་གནས་མཁན་ཅིག་མ་རེད། རང་བཞིན་པ་མ་རེད། དེ་གློ་བུར་བ་རེད། གཉུག་མར་གནས་པ་མ་རེད། གློ་བུར་བ་རེད། འདི་ཟེར་བ་རེད། ས་དེ་འདྲ་ཡིན་དུས་ཙང་ནས། སེམས་རང་བཞིན་གྱིས་འོད་གསལ་བ་ཟེར་ཡ་དེ་སེམས་ཕྱོགས་གཅིག་ནས་སེམས་བདེན་སྟོང་། ད་སེམས་རང་བཞིན་གྱིས་སྟོང་བ་དེ་ཤེས་པ་ཆོས་ཅན་ཤེས་པ་གྲུབ་ཙམ་ཉིད་ནས་དང་སེམས་ལ་ཐོག་མ་དང་ཐ་མ་མེད་ཟེར་བསྡད་ཡག་གི་སེམས་འདི་ཡེ་གདོད་མ་ཉིད་ནས་རང་བཞིན་གྱིས་སྟོང་བ་རེད། སངས་རྒྱས་ཀྱི་ས་ལ་ངོ་བོ་ཉིད་སྐུ་ཆགས་འགྲོ་གི་ཡོད་རེད། དེ་འདྲའི་གི་སེམས་རང་བཞིན་གྱིས་སྟོང་བ་དེ་ཇི་སྲིད་དྲི་མ་དང་བུ་གའི་དྲི་མ་དང་བཅས་པ་ཟེར་ནས་མི་འདུག་དྲི་མ་མ་སྤངས་པའི་རིང་དེ་ལ་ཁམས་ཟེར་གྱི་ཡོད་རེད། རང་བཞིན་གནས་རིགས་ཟེར་བ་ཁམས་ཟེར་བ། དེའི་སྟེང་གི་དྲི་མ་སྤངས་པའི་ཁ་ཐུག་ལ་དེ་འདྲའི་གི་སེམས་ཀྱི་ཆོས་ཉིད་དེ་ལ་བྱང་ཆུབ་ཟེར་གྱི་ཡོད་རེད། དེ་སོང་ཨ། བྱས་ཙང་ན་སངས་རྒྱས་ཆོས་དགེ་འདུན་ཁམས། ཁམས་ཀྱི་དྲི་མ་དེ་མཆོག་ཟུང་གི་ཕྲིན་ལས་ཀྱི་ཁམས་ཀྱི་དྲི་མ་བསལ་ནས་ང་རང་ཚོའི་རྒྱུད་ལ་ཆོས་དཀོན་མཆོག་རྒྱུད་ལ་སྐྱེས་ནས་རང་རྒྱུད་ཀྱི་ཁམས་ཀྱི་དྲི་མ་དེ་ཕར་རིམ་པས་ཕར་ཇེ་དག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 ་ལ་ཕྱིན་ནས་མཐར་དྲི་མ་མཐའ་དག་སྤངས་པའི་སངས་རྒྱས་ཆགས་ཡོང་དུས་ཙང་ནས་བྱང་ཆུབ་ཟེར་ཆགས་པ་རེད། བྱས་ཙང་ཀ་ད་དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་བྱང་ཆུབ་དེ་མ་ཐོབ་ཀྱི་བར་ལ་སྐྱབས་སུ་མཆི་གི་ཡིན། དེ་འདྲ་ཡིན་དུས་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་ཡ་དེ་དེ་ལྟ་བུའི་རང་གི་སེམས་བདེན་སྟོང་དེ་ཉིད་མཐར་བྱང་ཆུབ་ཏུ་འགྱུར་ཡ་ཅིག་མ་བྱུང་བར་དུ་སྐྱབས་སུ་མཆི་གི་ཡིན། དེ་བྱུང་ཡག་གི་ཆེད་དུ་སྐྱབས་སུ་མཆི་གི་ཡོད་ཟེར་ཡ་ཅིག་སྐྱབས་སུ་འགྲོ་ཡག་གི་དགོས་པ་དེ་བཤད་སོང་། དམིགས་ཡུལ་དེ་བཤད་སོང་། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་ཡ་དེ་ནད་མ་ཡོང་བ་ཡིན། བྱ་བ་ལམ་འགྲོ་ཡོང་བ་ཚེ་རིང་པོ་ཡོང་ཟེར་ཡ་དེ་མེད་པ་བྱས། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་ཡ་དེ་བྱང་ཆུབ་མ་ཐོབ་ཀྱི་བར་ལ་སྐྱབས་སུ་མཆི་གི་ཡིན། ཞེས་གསུངས་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སྐྱབས་སུ་མཆི་ཟེར་ཡག་གི་དད་པ་བྱེད་ཡ་དེ་ལ། དང་བའི་དད་པ། མངོན་འདོད་ཀྱི་དད་པ། ཡིད་ཆེས་ཀྱི་དད་པ། ཅེས་དད་པ་གསུམ་ཞིག་འདུག་ད་ངས་ལ་སངས་རྒྱས་ཀྱི་ཡོན་ཏན། དགེ་འདུན་དཀོན་མཆོག་གི་ཡོན་ཏན། ཆོས་དཀོན་མཆོག་གི་ཡོན་ཏན་དེ་ཡག་པོ་ཞིག་བློ་ལ་ཤར་བ་ཡིན་ན། ཨོ། དེ་ཡག་པོ་ཞེ་པོ་ཞིག་འདུག་ག་དེ་འདྲ་ཅིག་དངོས་གནས་ཅིག་མངོན་དུ་བྱེད་ཐུབ་རོགས་བྱས་ན་བསམ། ང་རེ་ཡག་པོ་ཞེ་པོ་ཞིག་འདུག་ག་བསམ་པ་ཞིག་དང་བའི་དད་པ་ཞིག་སྐྱེས། དང་བའི་དད་པ་དེ་སྐྱེས་ནས་ཡོང་དུས་དེ་རང་གིས་ཐོབ་ཐུབ་ན། རང་གིས་མངོན་དུ་བྱ་ཐུབ་ན་བསམ་པའི་བློ་སྐྱེ་གི་རེད་བ། དེ་མངོན་འདོད་ཀྱི་དད་པ་ཟེར་ལབ། དང་བའི་དད་པ་དང་མངོན་འདོད་ཀྱི་དད་པས་གཞི་བྱས་ནས་ཨེ་ནི་དེ་ནས་རྩེ་གཅིག་པའི་དད་པ་སླེབས་ཡོང་འདུག་ཞེས་གསུངས་པ། ཡང་ན་དང་བའི་དད་པ་དེ་ཡིད་ཆེས་ཀྱི་དད་པ་དེ་མངོན་འདོད་ཀྱི་དད་པ་ཟེར་ལབ་ནས་ལབ་ཐུབ་ས་རེད། ཟེར་བ་ད་དེ་འདྲ་ཡིན་དུས་སྐྱབས་སུ་མཆི་ཟེར་ཡ་དེ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དེ། སངས་རྒྱས་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་སྐྱབས་སུ་མཆི་གི་ཡིན། དོན་དག་དེ་སོ་སོ་ད་ག་འདྲ་བའི་སངས་རྒྱས་རེད་ཐུབ་ཡག་ཆེད། སོ་སོ་སངས་རྒྱས་ཆགས་ཡག་ཆེད། ད་འདི་བྱེད། འདི་སྐྱབས་འགྲོ་བྱེད། ཐེག་ཆེན་སྐྱབས་འགྲོ་ཆགས་རེད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ལབ་པ་ཡིན་དུས་ཐེག་ཆེན་སྐྱབས་འགྲོ་བྱེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་དེ་སེམས་བསྐྱེད་བཤད་ཡོད་རེད། བྱང་ཆུབ་ཐོབ་ཡག་གི་དོན་དག་ལ་ཡ་ད་རྒྱུ་ཚོགས་གཉིས་ལབ་དགོས་ཀྱི་ཡོད་རེད། རྒྱུ་ཚོགས་གཉིས་ཟེར་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་ནས་ཕ་རོལ་ཏུ་ཕྱིན་པ་དྲུག་བཤད་ཀྱི་ཡོད་རེད། ད་དེའི་ནང་ནས་ཨེ་ནོ་བདག་གིས་སྦྱིན་པ་བཏང་བ་ཚུལ་ཁྲིམས་སྲུང་བ་བཟོད་པ་སྒོམ་པ་ལ་སོགས་པ་དེ་འདྲས་ཀྱི་བསོད་ནམས་ཀྱི་ཚོགས་དེ་དང་གཅིག་གསོག་ཟེར་བ་གསོག་སྒྲས་ཨེ་ནི་བསོད་ནམས་ཀྱི་ཚོགས་དེ་ཙམ་དུ་མ་ཟད་པའི་ཡེ་ཤེས་ཀྱི་ཚོགས་དེ་ཡང་བསྡུས་ནས། ནམ་རྒྱུན་ཁ་ལ་ཡ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་དེ་ནི་ཁ་ཤས་ཡང་ཁ་ནས་ནམ་རྒྱུན་ང་ཚོ་ལབ་ཀྱི་ཡོད་རེད། དེ་ཡང་འགྲིག་འགྲིག་པ་རེད། དེ་ལབ་ན། བདག་གིས་སྦྱིན་སོགས་ཟེར་གྱི་གསོག་སྒྲས་ཚུལ་ཁྲིམས་སྲུང་ཚུལ་ཁྲིམས་དང་བཟོད་པའི་ཉམས་ལེན་འདི་ཐེ་བ་མ་གཏོགས་ཤེས་རབ་ཀྱི་བསླབ་པ་དེ་ཐེ་གི་ཡོད་མ་རེད། ཤེས་རབ་ཀྱི་ཉམས་ལེན་ཐེ་གི་ཡོད་མ་རེད། ད་འདི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ལབ་པ་ཡིན་ན། བསོད་ནམས་ཀྱིས་མ་ལབ་པ་བྱས་ཚོགས་རྣམས་ཀྱིས་ཟེར་ལབ་པ་ཡིན་ན། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ ད་གཉིས་ཀ་འདུས་ཡོང་གི་ཡོད་རེད། སྲོག་སྒྲ་དེ། ད་ཡེ་ཤེས་ཀྱི་ཚོགས་བསྡུ་ཡག་གི་གནད་འགག་ག་རེ་རེད་ཟེར་ལབ་ན། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་བདག་ཟེར་ཡག་གི་ཚིག་ཐོན་ཡོང་གི་འདུག་བ། ད་ག་ནང་བཞིན་གྱི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཟེར་ཡག་གི་བདག་ཅིག་ཐོན་གྱི་འདུག་བ། འོ་དེ་དུས་བདག་ཟེར་ཡག་དེ་བློ་ལ་ཤར་བ་བྱས། ད་གིན་གོང་དུ་ལབ་བཞག་པ་ནང་བཞིན། བདག་ཟེར་ཡག་དེ་བརྟེན་ནས་བཏགས་པ་མ་གཏོགས། ངོ་བོ་ཉིད་ཀྱིས་གྲུབ་པ་མེད། བློ་ལ་སྣང་བ་ནང་བཞིན་གྱི་བདག་རང་རྐྱ་བ། གདགས་གཞིའི་ངོས་ནས་གྲུབ་པ་ཅིག་མེད་བསམ་པ་ཅིག་བློ་ལ་ཤར་བ་བྱས། བདག་ཟེར་ཡག་འདི་མིང་ཙམ་བརྡ་ཙམ་སྒྱུ་མ་ལྟ་བུ་ཅིག་ཡིན་པ་ཅིག་བློ་ལ་ཤར་བའི་ཐོག་ནས་ཨེ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ལབ་ཡག་རེད་བ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་གང་ལྟར་ཁམས་བདེ་གཤེགས་སྙིང་པོ་ཟེར་ཡག་འདི་བློ་ལ་ཅིག་ཤར་བ་བྱས། ཨེ་ནི་བྱང་ཆུབ་ཟེར་ཡག་འདི་བློ་ལ་ཅིག་ཤར་བ་བྱས། དེ་འདྲའི་ཅིག་གི་ཐོག་ནས་བདག་ཟེར་ཡག་གི་ཚིག་འདི་གིས་འདི་དྲན་གསོ་བཏང་ནས་བདག་མེད་པའི་ཚུལ་བསམ་བློ་བཏང་པ་ཡིན་ན། སྲོག་སྒྲའི་ཁོངས་ལ་ཡེ་ཤེས་ཀྱི་ཚོགས་འདི་འདུས་ཐུབ་འདུག་བ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། དེ་ལྟར་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་དག་ལ་བརྟེན་ནས། ཨེ་ནི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དགོས་པ། སྐྱེ་བ་གཅིག་ནས་གཅིག་ཏུ། གཅིག་ནས་གཅིག་ཏུ་བརྒྱུད་དེ་འཁོར་བའི་འཁོར་ཞིང་འགྲོ་བའི་འགྲོ་བ་སེམས་ཅན་རྣམས་ཨེ་ནི་སངས་རྒྱས་ཀྱི་ས་ལ་འགོད་ཡག་གི་ཕན་པ་མཐར་ཐུག་མཐར་ཐུག་པ་སྒྲུབ་ཡག་གི་ཆེད་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་འགྱུར་བར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། ཙི་ཅིག་ཤེས་སོང་ཡ། ཅིག་ཤེས་སོང་ཨ། ད་དེ་ཉིན་ལྟར་རེ་སངས་རྒྱས་ཆོས་ཚོགས་ཁྱེད་རང་ཚོ་མཉམ་དུ་འདོན་གྱི་ཡོད་ནི་རེད། དེ་མེད་ན་ཡང་སོ་སོ་གཅིག་པོ་ལ་ཡ་སངས་རྒྱས་ཆོས་ཚོགས་འདི་ཅིག་ཏོག་ཚར་གཅིག་ལྔ་དྲུག་བདུན་བརྒྱད་ཅིག་20་རྩ་གྲངས་རེ་འདུག་བསགས་ནས་དེ་བསམ་བློ་གཏོང་མ་བརྗེད་པ་བྱེད།